རེད། ད་ངས་རྒྱུད་སྡེ་གོང་འོག་གི་ཁྱད་པར་དེ་ཚོ་ཏོག་ཙམ་ཞུས། དེ་རྗེས་ད་ལྟ་བླ་མེད་ཅེས་རོ། བླ་མེད་དེ། ཡོངས་གྲགས་བཤད་སྟངས་དེ་ད་ལྷ་ཕོ་གཙོ་བོ་བྱེད་པ་དང་མོ་གཙོ་བོ་བྱེད་པ་ཅིག་རེད་བ། ཨ་ནི་ཕ་རྒྱུད་ལ་ཡང་གསང་འདུས་རྒྱལ་བ་རྒྱ་མཚོ་ཞིང་གཤེགས་འཇིགས་བྱེད་མཚན་བརྗོད་ཅིག་མ་རྒྱུད་ལ་ཡང་བདེ་མཆོག་དེ་ད་གིན་ངས་དེ་ཏོག་ཙམ་ནོར་ཡིན་ན་འགྲོ་དྲན་སོང་། ཧེ་རུ་ཀ་དང་ངས་ད་གིན་དེ་རྟག་པ་དང་ཧེ་རུ་ཀ་ནི་ཁྱད་པར་ཤེས། ཧེ་རུ་ཀ་དེ་དང་ཨ་ནི། མཚམས་མཚམས་སོ་སོ་ནོར་ཡོད་མིན་ཡང་ཧ་གོ་མི་འདུག་ག་རེ་ནོར་ཡིན་མིན་དེ་གང་ཡིན། ད་དེ་ལ་ཕ་རྒྱུད་དང་མ་རྒྱུད་གཉིས་ཀྱི་ཁྱད་པར་ཅིག་ཡོད་རེད་བ། དེའི་སྐོར་ལ་བཤད་ཡོང་དུས་ག་ས། གཙོ་བོ་དེ། ད་སྟབས་བདེ་ཤོས་འདྲ་བོ་ཅིག་ཞུ་བ་ཡིན་ན་ད་གིན་འདི་བྱས་རེད་བ། དེ་ནས་ཡང་དེ་ལ་ཏོག་ཙམ་རྙོག་དྲ་ཚ་བ་ཅིག་འགྲོ་བ་ཡིན་ན་རེད་ད། དེ་ལ་ཏོག་ཙམ་རྙོག་དྲ་ཚ་བ་ཅིག་འགྲོ་བ་ཡིན་ན། རྙོག་དྲ་ཚ་བ་ལབ་ན་མི་འདུག་ཨ་ནི། སྤྱིར་བཏང་། ལྷ་ཕོ་དང་མོ་ཟེར་ཡོད་རེད་བ། ཕ་རྒྱུད་དང་མ་རྒྱུད་གཉིས་ཀྱི་ཁྱད་པར་ག་རེ་རེད་ཟེར་དུས་ག་ས་ནི། ལྷ་ཕོ་གཙོ་བོ་བྱས་པ་དེ་ཕ་རྒྱུད་དང་མོ་གཙོ་བོ་བྱས་པ་དེ་མ་རྒྱུད་རེད་ཟེར། སྤྱིར་བཏང་དཔེ་གོ་བདེ་བོ་ཞིག་ཡོད་རེད་དེ། རིགས་ཡང་དེ་འདྲ་འདྲ་བོ་ཞིག་ཡོད་རེད། ཡིན་ན་ཡང་ད་ང་རང་ཚོ་གི་དེ་ལ་དཀའ་ངལ་དེ་ག་རེ་ཡོད་རེད་ཟེར་ན། འོ་ན་ཕ་རྒྱུད་དང་མ་རྒྱུད་གཉིས་དེ་ནི་ག་རེ་ཡག་ག་ཡོད་རེད་ཟེར་ལབ་དུས་ག་ས། ད་དགེ་ལུགས་འདྲ་བོ་ཆ་བཞག་ན། ཕ་རྒྱུད་མ་རྒྱུད་གཉིས་དེ་སྤྱིར་བཏང་ཞེ་དྲག་ཞེ་དྲག་བཟང་ངན་ཟེར་ཡོད་མ་རེད། གཅིག་པ་རེད། ཡིན་ནའི་ཁོང་རྣམ་པ་གིས། གསང་འདུས་ད་ཕེ་བ་རི་ཊི་འདྲ་བོ་ཅིག་བྱེད་ཀྱི་ཡོད་རེད་ད། ཁོང་རྣམ་པ་གིས་སྤྱིར་བཏང་ག་རེ་གསུང་གི་ཡོད་རེད་ཟེར་ན། ཕ་རྒྱུད་ཀྱི་ནང་ནས་གསང་འདུས་དང་། མ་རྒྱུད་ཀྱི་ནང་ནས་བདེ་མཆོག་ད་དེ་གཉིས་གཉིས་དེ་ད་བེ་སི་ཊི་རེད་ཟེར། ད་ཡག་ཤོས་དེ་དེ་རེད་ཟེར། ཨ་ནི་བར་ཆད་སེལ་ཡ་དང་དེ་ཚོ་ཡང་འཇིགས་བྱེད་དང་དེ་ཚོ་དཔེ་ཡག་པོ་བརྩི་གི་ཡོད་རེད་པ། ཁོང་ཚོ་དགེ་ལུགས་ལ་གསུམ་ཡོད་རེད་པ། གསང་བདེ་འཇིགས་གསུམ་ལ། དེ་ནས་ས་སྐྱ་པ་གི་གཙོ་བོ་ཀྱེ་རྡོར་དེ་རེད། ད་ང་ཚོ་བཀའ་བརྒྱུད་ལ། ད་དེ་འདྲ་བྱེད་ཡིན་དུས་ག་ས་སྤྱིར་བཏང་བཀའ་བརྒྱུད་ལ་རེད་ད། སྤྱིར་བཏང་བཀའ་བརྒྱུད་ལ་དངོས་འབྲེལ་ཡོད་ཡོད་མེད་མེད་གཙོ་བོ་དེ། དགྱེས་རྡོར་དང་བདེ་མཆོག་གཉིས་དེ་རེད་འདུག་ཡོད་ཡོད་མེད་མེད་གཉིས་དེ་རེད་ད། དུས་འཁོར་དེ། དུས་འཁོར་དེ་ལ་དམིགས་བསལ་ག་རེ་རེད་ཟེར་ན། དུས་འཁོར་དེ་དངོས་འབྲེལ་རྒྱུད་དེ་དཔེ་ཧ་ལས་པོ་ཅིག་ཡིན་ཟེར། གང་ཡིན་ཟེར་ན་དུས་འཁོར་དེ་ཕྱོགས་གཅིག་ནས་ག་རེ་ཡོད་རེད་ཟེར་ན། གསང་སྔགས་བླ་མེད་ཡིན་པ་གང་ཞེ་ན། དེ་སྒང་ལ་ཕ་རྒྱུད་དང་མ་རྒྱུད་གཉིས་ཀ་གི་ཁྱད་ཆོས་དེ་དེ་ལ་ཡོད་པ། ཡང་ཕ་རྒྱུད་དང་མ་རྒྱུད་ནང་ནས་ཡོང་རྒྱུ་གི་གནད་འགག་ཁ་ཤས་གསལ་པོ་མེད་པ་དེ་ཚོ་ར་ད། ཡང་དུས་འཁོར་ནང་ལ་དཔེ་གསལ་པོ་ཡོད་པ། ཨོ། དེ་འདྲ་འདྲ་བོ་བྱས་རེད་བ། དེ་ནས་དེའི་སྒང་ལ་ད་དུས་འཁོར་གྱི་ནང་ན་སྐར་རྩིས་དང་ཨ་ནི་ལོ་རྒྱུས་དང་འབྲེལ་བ་དང་དེ་ལ་སོགས་པ་མང་པོ་ཡིན་པ་སོང་ཙང་། སྐར་རྩིས་དང་འཛམ་བུ་གླིང་གི་ཆགས་ཚུལ་དང་། དེ་གཅིག་ཡོད་ར། ནང་གི་རྩ་རླུང་ཐིག་གསུམ་དང་དེ་ཚོ་དབང་དེ་ཚོ་དཔེ་རྒྱས་པ་བྱས་བ། གཅིག་དུས་འཁོར་ལ་མཁས་པ་རེད་ལབ་དུས་སྐབས་སུ་མི་ཆེ་ཚོ་བས་ད་ཁོ་ཏོག་ཙམ་མཁས་པ་ཡིན་གྱི་རེད་དོ། ཁོ་ཏོ་དུས་འཁོར་ལ་མཁས་པ་རེད་བ་ཟེར་ཡས་བྱས་བ། དེ་ཆེ་ཚོ་ད་ང་ཚོ་འདྲ་བོ་བདེན་པ་བཤད་ན། དཔེ་ཆ་ལྟ་ཞུ་བྱས་དེ་ཕྱོགས་གཅིག་ནས་ཉམས་བཏང་ཡས་བྱས་པ་རེད་བ་ད། ད་མཁས་ཉམས་གཏོང་ཡ་བྱེད་དོ། ད་དེབ་བྲིས་ཤག་བྱས། དེ་ནས་ཡུ་ཊུབ་ལ་བཙུགས་ཁ་བྱས། ཕེ་སི་བུག་ལ་ལའིཀ་བཏང་ཁ་བྱས། It's all about ག་རེ་ད། ཉམས་མཐོང་ཡ་དེ་རེད་བ་ད། ད་དེ་ཉམས་དེ་མཐོང་དགོས་ན་རེད་ད། རྒྱུད་བཤད་ན་ཉམས་མཐོང་དགོས་ན་ད་དུས་འཁོར་དེ་དྲག་ཤོས་ཡིན་ས་རེད་ད། མང་ཆེ་བ་རེད་ད། ཡིན་ནའི་གནད་འགག་དེ་ག་རེ་ཟེར་ན། ང་ཚོ་དངོས་འབྲེལ་ག་རེ་ཡིན་ན་རེད་ད། དཔེ་དེ་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད་འདུག་ག་རེ་ག་རེ་ཅིག་དཔེ་ཡག་པོ་རེད། ག་རེ་ག་རེ་ཅིག་ཡག་ཤོས་དེ་རེད། དབང་ག་རེ་ཅིག་བྱིན་རླབས་ཆེ་ཤོས་དེ་རེད། རྩ་ཆེ་ཤོས་དེ་རེད་ཟེར་ན། འོ་དེ་གི་འུར་ཅིག་བརྒྱབ་ནས་འགྲོ་ཡ་ཞིག་འདུག་དེ་དངོས་འབྲེལ་གཟབ་གཟབ་བྱེད་དགོས་ཡ་ཅིག་ཡིན་ཟེར། དེ་འདྲ་ཆགས་སོང་ཙང་སོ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 ་རང་གི་བསམ་བློ་ཅིག་དང་སོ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 ་རང་གི་རིག་པ་ཞིག་དང་། རྒྱུ་མཚན་འདུག་མི་འདུག་གནས་ལུགས་བརྟག་འདུག་མི་འདུག་དེ་བརྟག་ནས་འགྲོ་བ་ཡིན་ན་ག་བ་ལ་འགྲོ་ནས་དངོས་འབྲེལ་ཁོ་རང་ནོར་ན་ཡང་འགྱོད་པ་མེད་པ་ཞིག་དེ་མ་གཞན་པ་ཟིང་ནང་ནས་གཅིག་རྒྱུག་བསྡད་ན་ད་དེ་སོ་སའི་ཊི་ག་བ་བཙུགས་ནས་དེ་ག་རང་ནས་མི་ཆ་ཚང་ད་འཛིང་དགོས་རེད་ན་སོ་སོ་ཡང་འཛིང་ག་འགྲོ་ཡ་རེད། མི་ཆ་ཚང་ཡ་ཞི་བདེ་བྱེད་དགོས་ན་སོ་སོ་ཞི་བདེ་བྱེད་ཡ་རེད། མཐའ་མ་སོ་སོ་སོ་ཡོད་མ་རེད་ན། དེ་ནི་ག་ས་ཡང་སོ་སོ་གི་དངོས་འབྲེལ་ཁོ་རང་དུས་འཁོར་འདྲ་བོ་འཇུག་གང་ཡང་རུང་བ་ཅིག་ལ་ཧ་ལས་པ་ཡག་པོ་མཐོང་ན་ཞུགས་ན་འོ་ཟེར་ཡ། དེ་མ་གཏོགས་གཞན་པ་མི་ཆ་ཚང་དུས་འཁོར་མཁས་པ་ལ་ནི་ཞུགས་ཚིག་འདུག་མི་ཆ་ཚང་དུས་འཁོར་དུ་ཞུགས་རེད་ལབ་འདུག་བྱས་ཙང་ང་ཡང་དུས་འཁོར་ངའི་ཕེ་ཝ་རི་ཊི་ཡང་དུས་འཁོར་རེད་ལབ་ན་པོ་ཡིན་ཞེ་དྲག་ཡོད་མ་རེད་དམ། དེ་ནི་སྐབས་སུ་ཕྱིས་སུ་བཀའ་བརྒྱུད་ལ་རེད་པ་དུས་འཁོར་དེ་རྩ་ཆེན་པོ་ཞེ་པོ་བརྩི་གི་རེད་ད། ཡིན་ནའི་སྔོན་མ་དངོས་འབྲེལ་བྱས་པ་ཡིན་ན། མར་པ་དང་མར་པའི་སློབ་མ་རྔོག་པ་ཟེར་དང་འདི་ཚོ་གི་ཡོད་ན་མེད་ན་འདི་དགྱེས་རྡོར་རང་རེད། ཨ་ནི་མི་ལ་རས་པ་དང་ད་དེ་ཚོ་ནི་མར་བརྒྱུད་ཡོང་བ་གཙོ་བོ་བརྗོད་པ་སྤྱིར་བཏང་མི་ལ་རས་པ་དང་བརྒྱུད་པ་དེ་མར་པ་ནི་བརྒྱུད་དུ་བརྒྱུད་རེད་བ། ཨ་ནི་མར་པའི་སློབ་མ་མང་ཆེ་བ་དེ་དེ་རེད། དགྱེས་རྡོར་དང་གསང་འདུས། དེ་ནང་དུ་དགྱེས་རྡོར་གཙོ་བོ་རེད། དེ་གཞན་པ་ད་མི་ལ་རས་པ་དེ་གཙོ་བོ། བདེ་མཆོག་རང་བྱས་ལ་ནི་དྭགས་པོ་ཡང་བདེ་མཆོག་བྱས་ལ་དེ་ཕྱིས་འབྲི་གུང་བཀའ་བརྒྱུད་ཀྱི་ཡི་དམ་གཙོ་བོ་ཡང་བདེ་མཆོག་རེད། ཨ་ནི་ང་རང་ཚོ་ཀརྨ་བཀའ་བརྒྱུད་ཀྱི་ད་དུས་གསུམ་མཁྱེན་པ་ལ་སྤྱིར་བཏང་ཐུགས་དམ་གཙོ་བོ་ལྔ་ཡོད་ལེ། སྒྲོལ་མ་ལྷ་ལྔ། རྟ་མགྲིན་ལྷ་ལྔ། དགྱེས་རྡོར་ལྷ་ལྔ། བདེ་མཆོག་ལྷ་ལྔ། ཕག་མོ་ལྷ་ལྔ། ད་དེ་ནང་ན་ང་རང་ཚོ་ད་ལྟ་མུ་མཐུད་ནས་བརྒྱུད་པ་ཡོད་བསྡད་པ་དེ་དེ་ཚོ་རེད་བ། དེ་བདེ་མཆོག་ལྷ་ལྔ་དང་ཕག་མོ་ལྷ་ལྔ། དགྱེས་རྡོར་ལྷ་ལྔ་དེ་བརླག་ཚར་རེད། སྒྲོལ་མ་ལྷ་ལྔ་དང་རྟ་མགྲིན་ལྷ་ལྔ་དེ་ཆེ་ཆུང་ཀུན་ཏུ་ནང་ན་ཡོད་རེད། དེ་ནང་ན་ད་དུས་གསུམ་མཁྱེན་པ་གི་ཐུགས་དམ་ལྔ་ཚན་ལྔ་ཟེར་ཡོད་རེད་བ། དེའི་ནང་ནས་ཀྱང་ནི་གཙོ་བོ་འགྲོ་བ་དེ་ད་བདེ་མཆོག་ལྷ་ལྔ་དང་ཕག་མོ་ལྷ་ལྔ་བྱེད་དུས་སྐབས་སུ་དེ་གཉིས་ཀ་རེད་དེ་བདེ་མཆོག་གི་རྒྱུད་རང་རེད་བ། དེ་བྱས་ཙང་ནི་བཀའ་བརྒྱུད་ཀྱི་ཡི་དམ་གཙོ་བོ་འགྲོ་བ་དེ། བདེ་མཆོག་དང་ཨ་ནི་དགྱེས་རྡོར་གཉིས་རེད། དེ་ལྷག་པར་དུ་ཁོ་རང་ནི་ང་རང་ཚོ་ཡང་མཁྱེན་དགོས་ཀྱི་ག་རེ་ཟེར་ན། སྦྱང་ཡག་ཞུ་བ་སྦྱང་ཡག་དེ་དགྱེས་རྡོར་དེ་གལ་ཆེ་ཤོས་རེད། དགྱེས་རྡོར་གྱི་རྒྱུད་དེ་དཔེ་ཁ་གསལ་པོ་ཡོད། ད་ལྟ་ངས་ཞུ་ཡ་གཅིག་ལ་ཡང་དུས་འཁོར་དེ་ལ་དམིགས་བསལ་གཅིག་ག་རེ་ཡོད་ཟེར་ན། དུས་འཁོར་ལ་སྤྱིར་བཏང་ལས་ཚན་ལྔ་ཡོད་རེད། ཨ་ནི་ཁམས་ལས་དང་ནང་ལས་དང་དབང་ལས་དང་སྒྲུབ་ལས་དང་ཡིད་ལས་དང་གང་གང་ཟེར་དུས་སྐབས་སུ་དུས་འཁོར་ལ་གཅིག་ཡོད་རེད། བརྗོད་བྱ་སྟོན་སྟངས་དེ་ཚོ་རེད་དོ། དཔེར་ན་དབང་དང་འབྲེལ་བ་དེ་ཚོ་དབང་ལས་ལ་ཁོ་རང་གསལ་པོ་གསལ་རྐྱང་བཤད། སོ་སོ་སྒྲུབ་ཡ་ཅིག་ཡོད་རེད། འོ་དེ་ཚོ་སྒྲུབ་ཐབས་དང་འབྲེལ་བ་དེ་དུས་སྒྲུབ་ལས་ཁོ་རང་ན་ལེའུ་གཅིག་ནང་ན་རང་གཙང་མ་གཙང་རྐྱང་བཤད་ཤིང་། བདེ་མཆོག་དེ་ཚོ་ད་ཡར་མར་ད་ཤི་མ་ཤི་འཁྲུག་གི་ང་ཚོ་ཚེ་ལ་རག་ཡ་ཁོ་རང་མ་རེད། ང་རང་ཚོ་ནམ་རྒྱུན་བདེ་མཆོག་འདོན་ཡ་ཅིག་ཡོད་རེད། དེ་ན་མཆོད་པ་ཡིན་ན་འདྲ་འདུག་བསྟོད་པ་ཡིན་ན་འདྲ་འདུག་དེ་ནི་ཅིག་ཡོད་རེད། བསྐྱེད་རིམ་གྱི་སྟོད་དང་སྨད་དང་དེ་ཚོ་ག་བ་ནས་བདེ་མཆོག་ག་བ་ག་བ་ནས་བསྟེན་དགོས་ལབ་ན། ཨ་ལས་དང་པོ་དཔེར་ན་ང་རང་ཚོ་བདེ་མཆོག་ལྷ་ལྔ་ཡོད་ར། བདེ་མཆོག་ལྷ་ལྔ་དེ་ག་བ་ནས་བསྟེན་རེད། བདེ་མཆོག་གི་རྒྱུད་ག་བ་ནས་བསྟེན་རེད། ཕག་མོ་ལྷ་ལྔ་ཡོད་ར། ཕག་མོ་ལྷ་ལྔ་དེ་ག་བ་ནས་བསྟེན་རེད། བདེ་མཆོག་དེ་ཕག་མོ་མང་པོ་བསྟེན་རེད། 37ཡིན་ན་ག་ཚད་བྱས་པ་ཅིག་ཡོད་ས་ཡོད་དྲན་སྲིད། དེ་འདྲ་མང་པོ་ཡོད་རེད། བདེ་མཆོག་ལྷ་60བྱེད་མཁན་ཡོད་རེད། 37བྱེད་མཁན་ཡོད་རེད། མང་པོ་ཡོད་རེད། ཡིན་ནའི་ཁྱོད་ཚོ་གི་བདེ་མཆོག་ལྷ་ལྔ་གཅིག་པུ་འདུག་ལྷ་ལྔ་དེ་ལ་ཨ་ནི། ཞལ་གཅིག་ཕྱག་གཉིས་པ་བྱེད་མཁན་ཅིག་རེད་འདུག་འོ་དེ་བདེ་མཆོག་ག་བ་ནས་བསྟེན་རེད། བདེ་མཆོག་རྒྱུད་མང་པོ་ཡོད་རེད། བླ་མེད་དེ་ཚོ་མང་ཆེ་བ་དེ་རེད། རྩ་རྒྱུད། བཤད་རྒྱུད། ཨ་ནི་འཆི་མེད་རྒྱུད། འཆི་མེད་རྒྱུད་ཟེར་ནས་དེ་འདྲའི་བཤད་སྟངས་མང་པོ་ཡོད་རེད། ད་ནམ་རྒྱུན་ང་ཚོ་དེ་ག་རེ་བཤད་ཀྱི་རེད་ཟེར་ན། དཔེར་ན་དགྱེས་རྡོར་གྱི་རྩ་རྒྱུད་དེ་ལ་དཔེ་ཤོ་ལོ་ཀ་འབུམ་འབུམ་བྱེད་མཁན་དེ་འདྲ་ཡོད་རེད་ལབ་ཀྱི་ཡོད་རེད། ད་ལྟ་ང་ཚོ་བརྟག་གཉིས་ཟེར་དུས་ག་ས་ནི། ད་གཙོ་བོ་ཚན་པ་གཉིས་འདྲ་བོ་བྱེད་མཁན་ཞིག་ཡོད་རེད་བ། བསྡུས་བསྡུས་ཅིག་མ་གཏོགས་ཡོད་མ་རེད། དེ་འདུག་ག་དེ་ཚོ་ཁ་ཤས་ཀྱི་ནང་བསྡུས་རྒྱུད་རེད་འདུག་ཤོ་ལོ་ཀ་ག་རེ་ཟེར་འབུམ་ཕྲག་འབུམ་ཕྲག་ཡོད་མཁན་ཅིག་རེད། དེ་ནང་ཉུང་ཉུང་ཅིག་ཚུར་བསྡུས་བཞག་རྒྱུ་རེད། ཁ་ཤས་ནང་ཆུང་རྒྱུད་རེད་ཟེར་དུས་ག་དེ་ནང་ནས་ཡང་ཚུར། ཡང་ན་སྒང་ནས་བླངས། ཡང་ན་མར་འོག་ནས་བླངས། དེ་འདྲ་བྱས་ནས་ཚུར་བླངས་བཞག་རྒྱུ་རེད། དེ་གཅིག་པ་གཅིག་ཀྱང་ང་རང་ཚོ་ད་ལྟ་དེ་དགྱེས་རྡོར་འདྲ་བོ་ཅིག་འཚོལ་བ་ཡིན་ན། དགྱེས་རྡོར་ནང་གི་ཡང་གཅིག་མཆོད་པ་ལ་དགོས་ཡ་ཅིག་ཡོད་རེད། དབང་གནང་ཡ་དང་དེ་ཚོ་མང་པོ་ཅིག་ལ་དགོས་ཡ། མཆོད་པ་བསྟོད་པ་དང་ལ་སོགས་པ་མང་པོ་ཅིག་ཡོད་རེད། དེ་ཚོ་ཡང་དགྱེས་རྡོར་གྱི་རྒྱུད་གཞན་པ་བཤད་རྒྱུད་རྡོ་རྗེ་གུར་ཟེར་ཡ་རེད། དེ་ཚོ་ནས་ཚུར་བླངས། ཡར་ནས་བླངས། མར་ནས་བླངས། དཔེར་ན་དགྱེས་རྡོར་ང་ཚོ་ཚོགས་འཚོགས་ཡ་ཅིག་ཡོད་རེད། ཚོགས་འཚོགས་ཡ་དང་དབང་ཞུ་ཡ་དང་ཨ་ནི་སོ་སོ་བསྙེན་པ་བྱེད་ཡ་དེ་འདྲ་སྒྲུབ་ཐབས་ལ་ཡོད། འོ་དེ་དགྱེས་རྡོར་གྱི་རྒྱུད་ཁོ་རང་ནང་བཏང་བ་ནས་ཁ་ཤས་ཡར་བསྟན་ཡོད་རེད། ཁ་ཤས་མར་བསྟན་ཡོད་རེད། ད་ང་ཚོ་ལས་སླ་བོ་རག་ཡ་ཅིག་ཁྱོན་ནས་མ་རེད། འགྲིག་ཐུབ་ཡ་ཁོ་རང་མ་རེད། པད་ཁོ་རང་འཁྲུག་དེ། དེ་རང་བཞིན་གྱིས་འཁྲུག་རེད་པས་ཟེར་ན་ཡང་ང་ཚོ་དེ་བཤད་འདུག་ཟེར་ཡ་རེད། རང་བཞིན་འཁྲུག་པ་མ་རེད། རྐང་བཙུགས་ནས་ཁོ་རང་འཁྲུག་རེད། སངས་རྒྱས་ཀྱིས་གསུངས་ཡོད་དུས་ག་ས། རྒྱུ་མཚན་གང་ཡིན་ཟེར་ན། གསང་སྔགས་ཟེར་དེ་དཔེ་ནུས་པ་ཆེན་པོ་རེད། གསང་སྔགས་བེད་སྤྱོད་ལོག་པ་བཏང་བ་ཡིན་ན། སོ་སོ་ཡང་ཕུང་སྲིད་ཀྱི་རེད། གཞན་ལ་ཡང་ཕུང་སྲིད་ཀྱི་རེད། བྱས་ཙང་ང་ཚོ་དབང་གནང་དུས་ག་ས་རེད། ད་བླ་མ་གིས་སློབ་མ་ལ་བརྟག་དཔྱད་ཞེ་པོ་བྱེད་ཡོད་རེད། དེ་ཡང་གནང་ཡ་ཡོད་མ་རེད་ཟེར། ད་ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན་དངོས་འབྲེལ་ཁོ་རང་གསང་སྔགས་དེ། དངོས་འབྲེལ་དེ་ཞུ་ར་ད་དེ། དངོས་འབྲེལ་ཁོ་རང་གསང་སྔགས་ནས་བཤད་པ་ནང་བཞིན་ཉམས་ལེན་བྱས། ཉམས་ལེན་བྱས་པ་ནང་བཞིན་འབྲས་བུ་ཐོབ་ཡ་ཡིན་ན། ད་གསང་སྔགས་ཀྱི་དངོས་གྲུབ་ཅིག་ཡོད་རེད་བ། ག་རེ་ག་རེ་འདུག་ལྟ་བ་ཡིན་ན་ད་ཁྱོད་ལ་དགོས་ཡ་ཆ་ཚང་ཡོད་རེད་ད། པེ་ཤག་ཟ་ཡ་ཡོད་རེད། ད་དཔེ་དངོས་གྲུབ་འདི་ཚོ་སྒྲུབ་ཡ་ཡོད་རེད། དེ་ནམ་མཁའ་ལ་འཕུར་ཡ་ཡོད་རེད། ས་ལ་འཛུལ་ཡ་ཡོད་རེད། ཐག་རིང་པོ་ནས་ལྟ་ཡ་ཡོད་རེད། མངོན་ཤེས་ཀྱི་ཅིག་ཡོད་རེད་བ། དེ་དང་དེ་ལ་སོགས་པ་མང་པོ་ཅིག་བཤད་ཡོད་རེད། གལ་སྲིད་གསང་སྔགས་དེ་ལ་དེ་ནང་བཞིན་གྱི་ནུས་པ་ཅིག་ཡོད་ན་དེ་གང་བྱུང་མང་བྱུང་ལས་སྤྲད་ཡ་མ་རེད། སྡུག་ན་མི་བསད་ས་ཡོད་རེད། དེ་བུ་མོ་བཀུག་ས་ཡོད་རེད། ཅིག་ཡོད་རེད་བ་ད། ཞིང་ཁམས་ལ་འཆམ་འཆམ་ལ་འགྲོ་ན་འགྲིག་རེད། ད་ག་རེ་ཡིན་ན་ཡོད་རེད་ད། དེ་བྱས་ཙང་ཨ་ནི་གསང་སྔགས་དཔེ་གཟབ་གཟབ་ཞེ་པོ་ཅིག་བྱེད་ཡ་གལ་ཆེན་པོ་རེད། དེ་བྱས་ཙང་གསང་སྔགས་ཀྱི་དཔེ་ཆ་དེ་མི་ལ་རག་པ་ཡིན་ན་ཡང་། གསང་སྔགས་ཀྱི་མན་ངག་དེ་མི་ལ་མ་རག་པ་བྱེད་དགོས་རེད། མི་གང་བྱུང་མི་བྱུང་ལ། དེ་ཙང་སྔོན་མ་ད་ལྟ་དཀྱིལ་ཆོག་དང་སྒྲུབ་ཐབས་དང་དེ་ཚོ་ཅིག་ཡོད་ར། དེ་ཚོ་ལ་མང་པོ་ཅིག་བྲིས་བཞག་ཡོད་ད། བླ་མ་དེ་ཚོ་ག་ཚོད་ག་ཚོད་ག་ཚོད་ཐུབ་ཐུབ་བྲིས་གནང་ཡོད་ད། དཔེར་ན་ང་རང་ཚོ་གི་བསྙེན་པ་བཞག་དུས་སྐབས་སུ་འདོན་ཡ་ཅིག་ཡོད། དེ་ལ་སྒྲུབ་ཐབས་ལབ་ཡོད། དེ་ནང་ན་ད་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། སྐྱབས་འགྲོ་སེམས་བསྐྱེད། སྡིག་པ་བཤགས་པ། ཚོགས་བསགས་པ་ཡི་བསོད་ནམས་ཀྱི་ཚོགས་བསགས་པ། ཡེ་ཤེས་ཀྱི་ཚོགས་བསགས་པ་ནི་སྟོང་པ་ཉིད་ལ་གང་གང་གང་ཆ་ཚང་ཡོད་ད། དེ་ལ་ཁ་ཤས་ཀྱིས་དེ་རང་ལ་འགྲེལ་བཤད་ཆ་ཚང་བརྒྱབ་ཡོད་རེད། ཡིན་ན་ད་དུང་ཡིན་ན་ད། ད་དུང་ཡིན་ན་ང་ཚོ་གི་བླ་མ་ལ་བཀའ་འདྲི་ཞུས་ན་མ་གཏོགས་དཔེ་ཆ་གཅིག་པུ་འདོན་ན་ཡོང་ཡ་ཁོ་ར་ཡོད་མ་རེད། དེ་བྱས་ཙང་ནི་དེ་ཚོ་ཆ་ཚང་གསང་སྔགས་ནང་ལ་བླ་མ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཟེར། བླ་མ་ལ་ཡིན་གཅིག་མིན་གཅིག་བསྟེན་དགོས་རེད་ཟེར་གི་ཅིག་ཡོད་རེད། བླ་མ་གི་བརྒྱུད་པ་དེ་དགོས་རེད་ཟེར་གི་རྒྱུ་མཚན་གཙོ་བོ་རེད་བ་ཅིག་དེ་རེད། དེ་ཡིན་དུས་ད་དགྱེས་རྡོར་དང་དེ་ཚོ་ནང་ནས་དཀྲུགས་ནས་བསྟན་བཤད་རེད་བ། དུས་འཁོར་འདྲ་བོ་ཆ་བཞག་ན་ག་རེ་ཡིན་ན་ཆ་ཚང་གསལ་པོ་གསལ་རྐྱང་། དེ་ལྷག་པར་དུ་དགྱེས་རྡོར་ནང་ན་ད་ལྟ་དེ། ཁོ་ཚོ་སཾསྐྲྀཏ་ཐོག་ནས་ཞིབ་འཇུག་བྱེད་མཁན་དབྱིན་ཇི་ཁ་ཤས་ག་རེ་ལབ་འདུག་ཟེར་ན། དགྱེས་རྡོར་གྱི་རྒྱུད་དེ་སྤྱིར་བཏང་སཾསྐྲྀཏ་ཡིན་ན་ཡང་དེ་ནང་ད་ལྟ་ཟུར་ཆག་གི་སྐད་ཟེར་ཡ་ཅིག་རེད། ཕལ་ཆེར་ཟུར་ཆག་རེད། འོ་དེ་སྐད་དེ་ཡང་ཏོག་ཙམ་བེད་སྤྱོད་བཏང་ཡོད་རེད་ཟེར། དགྱེས་རྡོར་གྱི་རྒྱུད་དང་དེ་ཚོ་ཐད་ཀར་ཕར་བསམ་བློ་བཏང་བ་ཡིན་ན་ཁོ་རང་གི་རྩོམ་སྟངས་ཅིག་ཡོད་རེད། དགྱེས་རྡོར་གྱི་རྒྱུད་རང་ལ་བསམ་བློ་བཏང་ན་དགྱེས་རྡོར་གྱི་རྒྱུད་དེ་མི་གཅིག་གིས་བྲིས་པ་ཡིན་ན། མི་དེ་དངོས་འབྲེལ་ཁོ་རང་མཁས་པ་ག་ཚོད་ཡིན་ཟེར། མི་དེ་ཁོ་ལ་རྩོམ་བྲིས་སྟངས་རྩལ་ག་ཚོད་འདུག་དེ་ལྟ་བ་ཡིན་ན་དགྱེས་རྡོར་གྱི་རྒྱུད་དེ་ཧ་ལས་པ་རང་ཡོད་མ་རེད། ཡིན་ན་དོན་དག་དེ་དང་འདྲ་པོ་ཡོད་རེད། ནས་ཚིག་ཁོ་རང་རང་ཡོད་རེད། དེ་ཡང་ཧ་ལས་པ་ཡོད་མ་རེད། དེ་གམ་ཟེར་གྱི་རེད་ད། དུས་འཁོར་ལྟར་ད་གསང་སྔགས་ཀྱི་རྒྱུད་ཆ་ཚང་ནས་ད། དངོས་འབྲེལ་ཁོ་རང་དུས་འཁོར་དེ་སངས་རྒྱས་ཀྱིས་མ་གསུངས་བྱས་རེད་བ། མི་གཅིག་གིས་བཤད་བཞག་པ་ཡིན་ན། མི་གཅིག་གིས་བྲིས་བཞག་པ་ཡིན་ན། ད་དུས་འཁོར་དེ་དངོས་འབྲེལ་ཁོ་རང་ཧ་ལས་པ་ཡོད་རེད་བྲིས་སྟངས་དེ། ད་དེ་འདྲ་དེ་འདྲ་ཆགས་ན་ད་མི་མང་ཆེ་བ་དུས་འཁོར་ལ་ཤོར་ཡག་གི་ཉེན་ཁ་དེ་ཆེན་པོ་ཡོད་རེད་ད། ཤོར་ན་འགྲིག་གི་ཡོད་རེད། དུས་འཁོར་ཉམས་ལེན་བྱས་ན་ཡང་སངས་རྒྱས་གོ་འཕང་ཐོབ་ཡ་རེད། བདེ་མཆོག་ཉམས་ལེན་བྱས་ན་ཡང་སངས་རྒྱས་གོ་འཕང་ཐོབ་ཡ་རེད། ཡིན་ནའི་ཤོར་ན་སོ་སོ་སོ་ཅིག་ཡོད་རེད། ད་ག་བ་ལ་ཞུགས་པ་ཡིན་ཤོར་ཡ་དེ་གལ་ཆེན་མ་རེད། ད་ག་བ་ལ་ཞུགས་ནའི་སོ་སོ་འགོ་ཚུགས་ནས་ཞུགས་ཡ་གལ་ཆེན་པོ་རེད། ཡིན་ནའི་བར་ཐག་ཅིག་ལ་ཁ་ཤས་ནི་དངོས་འབྲེལ་ཁོ་རང་དུས་འཁོར་གྱི་རྒྱུད་ལ་དམིགས་བསལ་ཞེ་པོ་ཅིག་མཐོང་ན་ཡང་ཉམས་ལེན་བྱེད་ཀྱི་རེད། དེ་ནི་ད་མཁས་པ་དྲག་པོ་དེ་ཚོ་རེད་བ། ཡང་ཁ་ཤས་ཁོ་རང་ཤེས་ཁོ་རང་དུས་འཁོར་དབང་ཆེན་ལ་ནི་ཐོས་བསམ་ཞེ་པོ་འཇུག་གི་འདུག་གསང་འདུས་ལ་ནི་ཞེ་དྲག་གོ་ཡ་མེད། བདེ་མཆོག་ལ་ཞེ་དྲག་གོ་ཡ་མེད། འོ་ན་ཁྱོད་བདེ་མཆོག་དང་གསང་འདུས་གཉིས་མ་རེད། ད་བདེ་མཆོག་དང་དུས་འཁོར་གཉིས་ཁྱོད་དུས་འཁོར་ལ་ཞེ་པོ་བརྩིས་དང་དུས་འཁོར་ནང་ནས་གསང་འདུས་ནང་ནས་མེད་པ་བྱས། ཧིན་དི་སྐད་བྱས་པ་ཡིན་ན་ऐसा क्या चीज़ है जो དུས་འཁོར་में है, གསང་འདུས और བདེ་མཆོག में नहीं ལབ་ན་ཐོམ་ཐོམ་ཆགས་ཡ་ནི། དུས་འཁོར་में सब जा रहा है, मैं भी जा रहा हूँ། དེ་ཆགས་བསྡད་པ་དེ་ཚོ་མགོ་མ་ཚོས་ནས་ཆགས་བསྡད་རོ། དེ་བྱས་ཙང་ཨ་ནི་ཕྱིས་སུ་བཀའ་བརྒྱུད་ལ་དུས་འཁོར་དེ་རྩ་ཆེན་པོ་ཞེ་པོ་བརྩི་གི་རེད་དེ། ནི་སྔོན་མ་མང་ཆེ་བ་དེ་ཨ་ནི་བདེ་མཆོག་དང་དགྱེས་རྡོར་གཉིས་རེད། དེའི་ནང་ལོགས་ནས་ཀྱང་རེད་ད། དཔེ་ཆ་ལྟ་དགོས་ན་དགྱེས་རྡོར་དེ་དཔེ་ཡག་པོ་ཡོད་རེད། སྤྱིར་བཏང་རེད་ད། ངས་ད་གིན་ཞུས་སོང་ཨ། དུས་འཁོར་དེ་དཔེ་ཡག་པོ་ཡོད་རེད། ཡིན་ན་ཡང་དུས་འཁོར་དེ་ག་རེ་ཟེར་ན་ཁོ་རང་བཤད་སྟངས་དམིགས་བསལ་བ་མང་པོ་ཡོད་རེད། གཞན་པ་དེ་ཚོ་ཕ་རྒྱུད་མ་རྒྱུད་དེ་ཚོ་གཞན་པ་དེ་ཚོ་འགྲོ་སྟངས་ཆ་ཚང་ཤེས། དེ་སྒང་ནས་དུས་འཁོར་ཤེས་ན་ཡག་པོ་ཡོད་རེད། དེར་མ་གཏོགས་ཡང་དུས་འཁོར་གཅིག་པུ་སྦྱང་དགྱེས་རྡོར་གཅིག་པུ་སྦྱང་བ་ཡིན་ན་གནམ་ས་ཐུག་ཚར་རེད། དགྱེས་རྡོར་སྦྱང་ན་ཡག་གི་རེད། ག་རེ་ཟེར་ན་དགྱེས་རྡོར་སྦྱང་བ་ཡིན་ན་བླ་མེད་མང་ཆེ་བ་འགྲུབ་གི་རེད། དུས་འཁོར་སྦྱང་བ་ཡིན་ན་ཁོ་རང་བཤད་སྟངས་ཁ་ཁ་ཅིག་ཆགས་ཚར་རེད། གཞན་པ་ལ་ཞེ་དྲག་ཁྱབ་ཐུབ་མ་རེད། གཞན་པ་ཞེ་དྲག་ཤེས་ཐུབ་མ་རེད། ཁ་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 རེད་ཟེར་བརྗོད་རོགས། དེ་བྱས་ཙང་ནི་དེ་དགྱེས་རྡོར་དེ་སྦྱང་ཡག་དེ་དཔེ་གལ་ཆེན་པོ་རེད། སོ་སོ་གི་སྦྱང་ཡག་གི་ཆེད་དུ་ཡིན་ན་རེད་ད། ཡིན་ནའི་ཉམས་ལེན་གྱི་བྱེད་དགོས་ན་བདེ་མཆོག་དེ་ཡག་ཤོས་རེད། རྒྱུ་མཚན་གང་ཡིན་ཟེར་ན་ད་རྒྱ་གར་ལ་ཡིན་ན་ཆ་བཞག་ཤོག་བོད་ལ་ཡིན་ན་ཆ་བཞག་ཤོག་ག་བ་ལ་ཡིན་ན་རེད་ད། གསང་སྔགས་ཀྱི་གྲུབ་ཐོབ་ཡིན་ན་བརྒྱ་ཆ་100་ནང་ནས་70 80་འདྲ་པོ་ཅིག་རེད་ད། ཕལ་ཆེར་ཕལ་ཆེར། 60 70་ག་ཚོད་ཉུང་ན། མང་ཆེ་བ་བདེ་མཆོག་འཆང་གི་གྲུབ་ཐོབ་རེད། དེ་བྱས་ཙང་ཉམས་ལེན་བྱས་པ་ཡིན་ན་བདེ་མཆོག་གི་ཉམས་ལེན་དེ་རྦད་ཁོ་རང་ནུས་པ་ཆེ་གི་རེད། ནམ་རྒྱུན་དེ་འདྲ་བཤད་ལུགས་སྲོལ་ཡོད། དེ་བྱས་པ། ད་དེ་ཕྱིན་ཡོད་དུས་སྐབས་སུ། ཨ་ནི། ད་ཕ་རྒྱུད་མ་རྒྱུད་གཉིས་ཀྱི་ཁྱད་པར་བཤད་ཡོད་དུས་སྐབས་སུ་ད་ཁྱེད་རྣམ་པ་གི་དགོངས་དགོས་ཡ་གཅིག་དེ་རེད་ད། ང་ཚོ་ནམ་རྒྱུན་ཕ་རྒྱུད་མ་རྒྱུད་གཉིས་ཀྱི་ཁྱད་པར་བཤད་ཀྱི་ཡོད་པ། ཕ་རྒྱུད་དང་མ་རྒྱུད་གཉིས་ལ་ཟེར་བ། ག་ལ་བོར་དགོས། ཕ་རྒྱུད་དང་མ་རྒྱུད་གཉིས་ཀྱི་ཁྱད་པར་བཤད་ཡོང་དུས་སྐབས་སུ། ནམ་རྒྱུན་ག་རེ་བྱེད་ཀྱི་རེད་ཟེར་ན་དེ་བྱེད་ཀྱི་རེད། ཕ་རྒྱུད་ཀྱི་སྡེ་ཚན་གཅིག་ཡོད་རེད་བ། མ་རྒྱུད་ཀྱི་སྡེ་ཚན་གཅིག་བྱས་རེད་བ། སྡེ་ཚན་གཉིས་བྱས། ཕ་རྒྱུད་ཀྱི་སྡེ་ཚན་ནང་གི་བོས་འདྲ་བོ་དེ་གསང་བ་འདུས་པ་བཞག་གཙོ་བོ་འདྲ་བོ་དེ། མ་རྒྱུད་ཀྱི་སྡེ་ཚན་ནང་གི་གཙོ་བོ་འདྲ་བོ་དེ་བདེ་མཆོག་ བྱི་དོར་ཁོ་རང་གཉིས་འདྲ་བོ་ཡོད་རེད། འགྲོ་སྟངས་འདྲ་བོ་འགྲོ་ཡོད་རེད། དེ་གཉིས་ནི་བཞག་ཨ་ནི་ཕ་ཇོ་ལ་དེ་ཡོད་རེད། མ་ཇོ་ལ་དེ་ཡོད་རེད་ཟེར་དུས་སྐད་ཆ་དེ་ག་རེ་བཤད་ཀྱི་རེད་ཟེར་ན། གསང་སྟོད་ལ་ག་རེ་འདུག་ལྟ། ཨ་ནི་དེ་བྱས་བྱས་རེད་བ། ཨ་ནི་མ་ཇོ་ལ་དེ་ཡོད་རེད་ཟེར་དུས་སྐབས་སུ་དོན་དག་རྡོག་རྡོག་དེ་རེད། ད་དོན་དག་རྡོག་རྡོག་དེ་ད་བདེ་མཆོག་དང་བྱི་དོར་གཉིས་ཡོད་རེད། ཆ་ཚང་ལ་ཡོད་པའི་ཁྱབ་པ་ཡོད་མ་རེད། ཆ་ཚང་ལ་ཡོད་པའི་ངེས་པ་ཡོད་མ་རེད། ཁྱབ་པ་ཡོད་མ་རེད་དེ་གོ་བ་ཡོད་རེད། ངས་ཁ་སང་ཁྱབ་པ་དེ་ཁ་སང་ངོ་ཞུས་ཡིན་པ། མཚམས་མཚམས་ང་ཚོ་ཁྱབ་པ་མི་འདུག་དེ་ཆོག་མི་འདུག་ཟེར། ང་ཚོ་མཚམས་མཚམས་དག་ཡིག་སུམ་རྟགས་ཁྲིད་དུས་སྐབས་སུ་མི་ཁ་ཤས་ལབ་རེད། འདས་པ་ལ་ག་རེ་ཟེར། དཔེར་ན་བ་འོག་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་ས་སྒྲུབ་ཡང་འཇུག་བྲིས་ལ་ར། ཡང་འདས་པ་ཆ་ཚང་ལ་ཡང་འཇུག་བྲིས་ཡ་ཡོད་མ་རེད། ཕྲུ་གུ་ཁ་ཤས་ག་ལབ་སོང་། བོད་པ་རིག་གནས་དཔེ་ཉོབ་ཏོ་འདུག་ཟེར། ཁྱབ་པ་མི་འདུག་ཟེར་ལབ་ཡོད། ཁྱབ་པ་དེ་བྱ་ཡོད་མ་རེད། གང་ཡིན། ཁྱབ་པ་མེད་ན་གོ་ཡ་ཡོད་རེད། ད་གོ་ཡ་ཡོད་ན་འགྲིག་ཚར་ད། ད་ཁྱབ་པ་དང་གོ་བ་དེ་ག་རེ་ཟེར་ན། དབུ་མཛད་ཆ་ཚང་གིས་རེད་ད། དབུ་མཛད་ཆ་ཚང་གིས་ད་ཆོ་ག་ཡག་པོ་ཤེས་ཀྱི་རེད། དེ་ཁྱབ་པ་ཡོད་ད། ཆོ་ག་ཡག་པོ་མ་ཤེས་ན་དབུ་མཛད་ལ་བསྐོ་ཡ་ཁོ་རང་ཡོད་མ་རེད། ཡིན་ན་ཡང་རང་ལམ་གྲྭ་པ་ཆ་ཚང་གིས་ཆོ་ག་ཕྱག་ལེན་ཡག་པོ་ཤེས་ཀྱི་རེད་པས་ལབ་ན་དེ་ཁྱབ་པ་ཡོད་མ་རེད། ཡིན་ན་རང་ལམ་གྲྭ་པ་དེ་ཚོ་ཆོ་ག་ཕྱག་ལེན་ཡག་པོ་ཡོད་རེད་ལབ་ན་གོ་ཡ་ཡོད་རེད་པ་དེ། རང་ལམ་གྲྭ་པ་མང་ཆེ་བ་ཆོ་ག་ཕྱག་ལེན་ལ་རྩལ་དུ་འདོན་མཁན་རེད། མང་ཆེ་བ་དབུ་མཛད་ལ་བསྐོས་ཚར་རེད། དེ་བྱས་ཙང་དེ་ལ་གོ་ཡ་འདུག་དེ་གོ་ཡ་ཡོད་ན་འགྲིག་ཚར། བྱས་ཙང་ཁྱབ་པ་མི་འདུག་གཡུག་ཡ་ཡོད་མ་རེད། གོ་ཡ་ཡོད་ཚར་ན་ཁྱབ་པ་འདུག་མི་འདུག་ག་ལེ་ངས་སྦྱིན་པ་བཏང་ནས་འགྲིག་གི་རེད། དེ་བྱས་ཙང་ཕ་ཇོ་དང་མ་ཇོ་གཉིས་ཀྱི་ཁྱད་པར་བཤད་དུས་སྐབས་སུ་གོ་ཡ་ཡོད་རེད། ཤེས་སོང་ཨ། ཁྱབ་པ་ཡོད་མ་རེད། འོ་དེ་བྱས་རེད་བ། དེ་བྱས་ནས་ཀ་ས་མ་ཇོ་ནང་གི་གཙོ་བོ་དེ་བདེ་མཆོག་བྱས། བདེ་མཆོག་དེ་རེད་བ། ཕ་ཇོ་ནང་གི་གཙོ་བོ་དེ་གསང་འདུས་བྱས་རེད་བ། ད་ཡང་མཚམས་མཚམས་རྒྱུད་དང་སྔགས་ཀྱི་སྐད་ཆ་བརྗོད་ར། རྒྱུད་ཟེར་དུས་སྐབས་སུ་གསང་འདུས་ལ་ཡང་དེ་ཡི་རྒྱུད་ཁ་ཤས་ཤིག་ཡོད། རྡོ་རྗེ་ཕྲེང་བ། ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པ་དང་གང་གང་ཅིག་ཡོད་ར་བ། མང་པོ་ཅིག་ཡོད། ལྷ་མོ་བཞི་བཞི་ཟེར་དང་དགོངས་པ་ལུང་སྟོན་ཟེར་དང་ཁ་ཤས་ཤིག་ཡོད། སྔགས་དེ་གཙོ་བོ་དེ་ད་གསང་འདུས་ཡོངས་གྲགས་ཀྱི་དེ་རེད། གསང་འདུས་གཙོ་བོ་ལྷ་གཉིས་ཡོད་རེད། གཞན་པ་དེ་གསང་འདུས་འཇམ་དཔལ་རྡོ་རྗེ་ལབ་ཡ་ཅིག་ལྷ་སྐུ་མདོག་སེར་པོ་ལྷ་ཡིན་པ་དེ་འཇམ་དཔལ་དབྱངས་ཡིན་པ་ཅིག་ཡོད་རེད། དེ་ག་རེ་ཟེར་ན་ལྷ་གཙོ་བོ་དེ་ལྷ་སྐུ་མདོག་སྔོན་པོ་བྱས་རེད་བ། སྐུ་མདོག་སྤྱིར་བཏང་ནག་པོ་རེད། འོ་དེ་ཨ་ནི་མི་བསྐྱོད་པ་རེད། དེ་བྱས་ཙང་ཨ་ནི་ལྷ་དེ་འདྲ་ཞིག་འདུག་ནམ་རྒྱུན་ལྷ་གི་ཕ་ཇོ་དང་མ་ཇོ་གཉིས་ཀ་ལྷ་གི་ཁྱད་པར་བཤད་འདུག་གི་མང་ཆེ་བ་དེ་ལ་རང་བསམ་བཏང་གི་ཡོད། ལྷ་སྐུ་མདོག་དེ་ལ་བསམ་བཏང་གི་ཡོད། རྒྱུད་ཟེར་དུས་སྐབས་སུ་ཡང་རྒྱུད་ཆ་ཚང་ལ་བསམ་བཏང་། ཤེས་སོང་། ད་བདེ་མཆོག་དེ་སྤྱིར་བཏང་བདེན་པ་ཞིག་ནི་དེ་བདེ་མཆོག་དེ་ཁྱབ་ཆེན་པོ་རང་དུ་མ་རེད། ཡིན་ན་ང་རང་ཚོ་ད་ང་རང་ཚོ་གི་རྒྱུད་པ་གི་དམིགས་བསལ་གྱི་བདེ་མཆོག་དེ་ཡང་དེ་རེད། དེ་ནི་ག་ལ་བ་རེད། ད་ང་རང་ཚོ་འདྲིས་པོ་ཡོད་རེད་བ། དེ་ལ་དེ་བྱས་ཙང་ཨ་ནི་ངས་དཔེ་མཚོན་དེ་བཞག་ཡང་ཡོད། ཡིན་ནའི་སྤྱིར་བཏང་བདེ་མཆོག་མང་ཆེ་བ་ད་དེ་འདྲ་རེད། ད་བདེ་མཆོག་གཞན་པ་དེ་ཚོ་ལ་ཡང་ཞལ་བཞི་ཕྱག་12་དུ་བྱས་པ་འདྲ་བོ་དང་བདེ་མཆོག་ཁ་ཤས་བཞུགས་དེ་འདྲ་སྐུ་མདོག་དཀར་པོ་དང་བདེ་མཆོག་འདྲ་མི་འདྲ་ཡོད་རེད། འོ་དེ་བྱས་རེད་བ། ད་དེ་གཉིས་ཧ་གོ་ཐུབ་ངས་ད་གིན་ཞུས་སོང་། ཕ་ཇོ་འདྲ་བོ་ཆ་བཞག་པ་ཡིན་ན་རེད་ད། ཕ་ཇོ་འདྲ་བོ་ཆ་བཞག་ན། ཕ་ཇོ་ལ་ཁྱད་ཆོས་དེ་ཡོད་རེད་ཟེར་དུས་སྐབས་སུ་དོན་དག་རྡོག་རྡོག་དེ་གསང་འདུས་ལ་དེ་ཡོད་རེད། དེ་ལ་མ་གཏོགས་ཕ་ཇོ་ཆ་ཚང་ལ་དེ་ཡོད་མ་རེད། ངས་ད་གིན་ཕ་ཇོ་ནང་ལོགས་ནས་གཤིན་རྗེ་གཤེད་དང་འཇིགས་བྱེད་དེ་ཚོ་བཞག་སོང་། མཚམས་མཚམས་ཕ་ཇོ་དང་མ་ཇོ་གཉིས་ཀྱི་ཁྱད་པར་བཤད་ཡོང་དུས་སྐབས་སུ། ཕ་ཇོ་ལ་ཁྱད་ཆོས་དེ་ཡོད་རེད་ད་ཟེར་དུས་སྐབས་སུ་དེ་ཁྱད་ཆོས་དེ། གཤིན་རྗེ་གཤེད་དང་འཇིགས་བྱེད་ལ་ཡོད་མ་རེད། ཡིན་ནའི་ག་རེ་ཟེར་ན། གཤིན་རྗེ་གཤེད་དང་འཇིགས་བྱེད་དེ། ཨ་ནི་རྒྱུད་རྦད་ཁོ་རང་ཆ་ཚང་བ་ཅིག་མ་རེད་ལབ་དགོས་རེད། ཆ་ཚང་བ་ལབ་ནས་ཅིག་ག་ལབ་དགོས་རེད། ཁོ་རང་གཙོ་བོ་དེ་ད་ཞེ་སྡང་ལམ་བྱེད་འདྲ་བོ་དང་ཨ་ནི་མངོན་སྤྱོད་དྲག་པོ་ལས་ཀ་བྱེད་ཡ་དང་དེ་གཙོ་བོ་དེ་གི་ཆེད་དུ་བསྟན་བཞག་རེད་བ། དེ་བྱས་ཙང་ཨ་ནི་རྫོགས་རིམ་གྱི་དེ་ཚོ་ཐད་ལ་ཡང་གལ་སྲིད་ཅིག་མ་ཚང་བ་དང་མ་འདང་བ་ཡོད་པ་ཡིན་ན་ཨ་ནི་གསང་འདུས་ནས་མར་ཁ་སྐོང་བྱེད་དགོས། གཤིན་རྗེ་གཤེད་དང་འཇིགས་བྱེད་ལ་ཁ་ཤས་གསལ་པོ་མི་འདུག་ན་ཟེར་བ། གསལ་པོ་མི་འདུག་ན་ཨ་ནི་གསང་འདུས་དང་གཅིག་པ་བྱེད་ཤོག་གལ་སྲིད་གཤིན་རྗེ་གཤེད་དང་ར་ད་གཤིན་རྗེ་གཤེད་ནང་ན་གཤིན་རྗེ་གཤེད་དམར་པོ་དང་ནག་པོ་གཉིས་ཡོད་དོ། སྔོན་མ་ནག་པོ་དེ་སྐད་གྲགས་ཆེ་ཡོད་རེད། དགྲ་ནག་ལ། ཕྱིས་སུ་དམར་པོ་དེ་སྐད་གྲགས་ཆེ་ཡོད་རེད། དེ་བྱས་ཙང་གཤིན་རྗེ་གཤེད་དམར་པོ་དེ་ལ་ཡང་དམར་པོ་དེ་བདེ་མཆོག་དང་འདྲ་བོ་ཡོད་རེད། ད་དེ་ཏོག་ཙམ་གོ་ནས་མི་འདུག་ཞིག་ད་ནག་པོ་དེ་བྱེད་རོགས། ནག་པོ་དེ་འདྲ་བོ་ཆ་བཞག་ན་རེད་ད། ཨ་ནི་ཁོང་རྣམ་པ་ཁ་ཤས་ག་རེ་གསུངས་ཡོད་རེད་ཟེར་ན། དཔེར་ན་ད་གཤིན་རྗེ་གཤེད་ནག་པོ་འདྲ་བོ་དང་དེ་ཚོ་ཡིན་ན། ཕ་ཇོ་ལ་ལྷ་དེ་དེ་རེད་བ། གཡས་སྐོར་དེ་འདྲ་རེད་བ། གསང་འདུས་ལ་དེ་ཚོ་ལྷ་སྒོམ་དེ་ག་ས་ཤར་ལྷོ་ནུབ་བྱང་གི་རེད། མ་ཇོ་ཡིན་ན་ནི་ཤར་བྱང་ནུབ་དེ་འདྲ་སྐོར་ཡོད་རེད། དེ་བྱས་དེ་ག་ས། གཤིན་རྗེ་གཤེད་ནག་པོ་འདྲ་བོ་ཆ་བཞག་ན། ཨ་ནི་བྱང་ལ་བསྐོར་དགོས་རེད། དེ་འདྲ་གྱི་གཡོན་སྐོར་གྱི། ད་དེ་ཡང་ངས་ད་གིན་དེ་རེད་ད། དེ་ལ་གནད་འགག་ཅིག་ག་རེ་ཡོད་རེད་ཟེར་ན། ངས་དང་པོ་ཞུས་ཡིན་པ། རྒྱུད་སྡེ་འོག་མ་གསུམ་དང་བླ་མེད་དེ་ཁོ་རང་ཁ་ཁ་རེད་ཞིག་ཞུས་ཡིན་པ། བླ་མེད་ནང་ལ་ནི་རེད་དོ། ཕ་ཇོ་དེ་ཡང་མར་འོག་དང་ཏོག་ཙམ་འདྲ་བོ་ཡོད་རེད། རྒྱུད་སྡེ་འོག་མ་དང་འདྲ་བོ་ཡོད་རེད། ལྷག་པར་དུ་ དཔེ་མཚོན་བཞག་པ་ཡིན་ན་རེད་ད། མདོ་སྡེ་ཕལ་པོ་ཆེ་དང་རྣམ་སྣང་མངོན་བྱང་གཉིས་སངས་རྒྱས་ཡང་གཅིག་པ་གཅིག་རྐྱང་རེད། གསུང་སྟངས་བྱེད་སྟངས་དེ་ཚོ་འདྲ་བོ་ཡོད་རེད། འགྲོ་སྟངས། དེ་གཅིག་པ་གཅིག་རྐྱང་མདོ་སྡེ་ཕལ་པོ་ཆེ་དང་། རྣལ་འབྱོར་རྒྱུད་ཅིག་ཡོད་རེད་བ། ད་དང་པོ་རྒྱུད་གསུང་སྟངས་དང་གླེང་གཞི་དང་འཁོར་ག་རེ་ག་རེ་སླེབས་པ་དང་གཅིག་ཡོད་རེད། འདྲ་བོ་ཞིག་ཡོད་རེད། དེ་གཅིག་པ་གཅིག་རྐྱང་གསང་འདུས་དཔེ་འདྲ་བོ་ཡོད་རེད། གསང་འདུས་དཔེ་འདྲ་བོ་ཡོད་རེད། འོ་དེ་ཡིན་དུས་ག་ས། ད་ལྟ་དེ་བཤད་དགོས་རྒྱུ་མཚན་ག་རེ་ཟེར་ན། མར་རྒྱུད་སྡེ་འོག་མ་དེ་ཚོ་ཆ་ཚང་ཡང་གཡས་སྐོར་རེད། གསང་འདུས་ཡང་གཡས་སྐོར་རེད། མ་རྒྱུད་སོགས་འོ་དེ་གཡོན་སྐོར་རེད། རྒྱུ་མཚན་གང་ཡིན་ཟེར་ན། མ་རྒྱུད་དེ། ད་རྒྱ་དེ་ནེ་པ་ལི་སྐད་ཐོག་ནས་བཤད་པ་ཡིན་ན་ཨུལ་ཊ་རེད། ཨུལ་ཊ་བྱས་རེད། ཡོངས་གྲགས་ལ་ཆ་ཚང་གི་གཡས་ཡག་པོ་རེད་ལབ་ར། མ་རྒྱུད་དུ་གཡོན་ཡག་པོ་རེད་ཟེར་ཡ་ཅིག་ཡོད་རེད་བ། ཡོངས་གྲགས་ལ་ཕོ་ཡག་པོ་རེད་ལབ་ར། མ་རྒྱུད་དུ་མོ་ཡག་པོ་རེད་ཟེར། ད་ངས་ད་གིན་ཞུ་ཡ་གཅིག་དེ་རེད་ད། ཕ་རྒྱུད་དང་མ་རྒྱུད་ཟེར་བ། དེའི་ནང་ལོགས་ནས་ངས་ད་གིན་ལྷ་ཕོ་གཙོ་བོ་བྱས་པ་དེ་ཕ་རྒྱུད་རེད། ལྷ་མོ་གཙོ་བོ་བྱས་པ་དེ་མ་རྒྱུད་རེད། དེ་འདྲ་ལབ་པ་ཡིན་ན་ནམ་རྒྱུན་ང་ཚོ་གིས་ཕ་རྒྱུད་དང་མ་རྒྱུད་གཉིས་དེ་མ་རྒྱུད་ཡག་ག་རེད་ལབ་ཡོད་རེད་བ། དེང་སང་དུས་ཚོད་ལ་སྐད་ཆ་དྲིས་ན་མ་རྒྱུད་ག་རེ་བྱས་ནས་ཡག་གི་རེད་ཟེར་དུས་སྐབས་སུ་གང་ཡིན་ཟེར་ན། ད་དེང་སང་དུས་ཚོད་ཨོ་ཟེར་ད་མོ་ཡག་ག་རེད་ལབ་ན་མི་དགའ་གི་རེད་བ། ཡིན་ནའི་རྒྱུ་མཚན་ཞེ་དྲག་ཆགས་ཡོད་མ་རེད་བ། ཡིན་ན་དེ་ཙམ་ལ་གོ་ཡ་མི་འདུག་ཕ་རྒྱུད་དང་མ་རྒྱུད་གཉིས་མ་རྒྱུད་ཡག་གི་རེད། གང་ཡིན་ཟེར་ན་མ་རྒྱུད་ནང་ན་དཀྱིལ་འཁོར་ནང་ན་ལྷ་མོ་མང་པོ་ཡོད་ལ་གང་གོ་ཡ་ཞེ་དྲག་མི་འདུག་དེ་བྱས་ཙང་ནི་དེ་ནི་ཏོག་གཏིང་ཟབ་པ་འགྲོ་གི་ཡོད་རེད། དེ་གཏིང་ཟབ་པ་འགྲོ་སྟངས་དེ་དེ་རེད། དེ་བྱས་ཙང་། ཕ་རྒྱུད་དང་ཨ་ནི་རྒྱུད་སྡེ་འོག་མ་དེ་ཚོ་ཆ་ཚང་ལ་གཡས་སྐོར་བྱེད་ཀྱི་རེད། གང་ཡིན་ཟེར་ན། འཇིག་རྟེན་ཡོངས་གྲགས་ལ་གཡས་སྐོར་དེ་ཡག་པོ་རེད། སྐོར་ར་བསྐོར་ནས་བསྐོར་ནས་གཡས་སྐོར་ལ་བསྐོར་དགོས་རེད། གཡོན་སྐོར་དུ་ཏོག་ཙམ་སྡུག་ཅག་ཚིག་རེད། ལག་པ་གཡས་གཡོན་ཡིན་ན། རྒྱུད་སྡེ་འོག་མ་དང་ཕ་རྒྱུད་ལ་ཕལ་ཆེར་གཡས་ཀྱི་རེད། མཆོད་པ་ཕུལ་ཡ་ཅིག་ཡོད་རེད་བ། མ་རྒྱུད་ལ་གཡོན་གྱི་རེད། དེ་ཚོ་ཆ་ཚང་ག་རེ་ཟེར་ན། ཨ་ནི། མ་རྒྱུད་ཀྱི་དེ་ཚོ་ལ་རེད་ད། ནམ་རྒྱུན་ང་ཚོ་གི་བསམ་བློ་མང་པོ་ཅིག་ནམ་རྒྱུན་ང་རང་ཚོ་གི་བསམ་བློ་བཏང་སྟངས་ཅིག་ཡོད་རེད། དེ་ཚོ་མང་པོ་ཅིག་ལ་དབྱིན་ཇིའི་སྐད་ཐོག་ནས་བཤད་པ་ཡིན་ན་ཅེ་ལེན་ཇི་བྱེད་ཀྱི་ཡོད་ད། སོ་སོ་སོ་རེད་ད། མི་ཆ་ཚང་གཡས་རེད། གཡས་ཡག་པོ་རེད་ལབ་ར། གཡས་ཡག་པོ་ཡིན་པའི་རྒྱུ་མཚན་ཞུ་ཡོད་རེད། གཡས་སྐོར། སྐོར་ར་གཡས་སྐོར་རྒྱག་རོགས་ད་བས། གཡོན་སྐོར་རྒྱག་ན་དཔེ་སྡིག་པ་ཡོད་རེད་ད་ནི། ག་རེ་བྱས་ནས་སྡིག་པ་ཡོད་ལབ་ན། རྒྱུ་མཚན་ཞེ་དྲག་ཡོད་མ་རེད། ཡིན་ན་ད་ནམ་རྒྱུན་རྒྱ་གར་ལ་གཡས་སྐོར་རྒྱག་པ་ཡིན་ན་ཞེ་ས་དང་ཨ་ནི་གུས་ཞབས་མཚོན་གྱི་རེད། དེ་བྱས་ཙང་ནི་གཡས་སྐོར་ཡག་པོ་རེད་ལབ་ཤེས་རེད། འོ་དེ་གཅིག་པ་གཅིག་རྐྱང་། མ་རྒྱུད་ཀྱི་སྐབས་སུ་ཨ་ནི་དངོས་འབྲེལ་ཁོ་རང་དངོས་པོ་གནས་ལུགས་ལ་ག་འདྲ་ཡིན་པ་ཅིག་ཡོད་རེད། དེ་བསམ་བློ་བཏང་ཡ། མི་ཆ་ཚང་གི་རྫོར་པོ་རེད་ལབ་ར། དངོས་འབྲེལ་རྫོར་པོ་རེད་བ་ཡ། མི་ཁ་ཤས་ཀྱིས་གཙང་མ་རེད་ལབ་ར། དངོས་འབྲེལ་གཙང་མ་རེད་བ་ཡ། འོ་དེ་བྱས་ཙང་མ་རྒྱུད་ལ་དེ་གི་གཅིག་ཡོད་རེད་བ། འཇམ་མགོན་བྱེད་དགོས་ཡ་གི་རྒྱུ་མཚན་དེ་དེ་རེད། གང་ཡིན་ཟེར་ན་སོ་སོ་ག་རེ་ཡིན་ན་གཅིག་ཡག་པོ་རེད། གཅིག་ག་རེ་ཡིན་ན་གཅིག་སྡུག་ཅག་རེད་ཟེར་རྒྱུ་རེད། དེ་བསམ་བློ་དེ་ལ་སོ་སོ་སོ་གི་ཅེ་ལེན་ཇི་བྱེད། སོ་སོ་སོ་གི་ཁ་གཏད་བཅག་ནས་དེ་གི་ཡིན་གཅིག་དེ་ནི་ཕར་བརྒལ་ནས་འགྲོ་ཡ་ཅིག་ཡོད་རེད། མི་ཆ་ཚང་གི་དེ་རེད། འོ་བྱས་ཙང་དེ་ག་རང་རེད་ཟེར་ཡ་ཅིག་ཡོད་རེད། དེ་འདྲ་མ་བྱེད་པ་བྱས་དེ་ནི་ཕར་དངོས་པོ་གནས་ལུགས་རང་ལ་བསམ་བློ་བཏང་ཡ་ཅིག་ཡོད་རེད། འོ་དེ་རེད། དེ་བྱས་ཙང་ད་མཆོད་པ་བཤམས་ཡ་ཡིན་ན་འདྲ་འདུག་ལྷ་སྒོམ་ཡ་ཡིན་ན་འདྲ་འདུག་དེ་ཚོ་ག་རེ་གསུངས་ཡོད་རེད་ཟེར་ན། གཤིན་རྗེ་གཤེད་ནག་ཅིག་ཡོད་རེད་བ། དེའི་ནང་ལོགས་ལ་འོ་དེ་ཕ་རྒྱུད་དང་བསྟུན། གསང་བ་འདུས་པ་དང་བསྟུན་ཤོག་ལབ་རེད། གསང་བ་འདུས་པ་དང་བསྟུན་བཞག་ན་འགྲིག་གི་རེད། དེ་དོན་དག་རྡོག་རྡོག་དེ་ངས་ག་རེ་ཞུ་གི་རེད་ཟེར་ན། ཕ་རྒྱུད་ལ་ཁྱད་ཆོས་དེ་ཡོད་རེད་ལབ་པ་ཡིན་ན་ཕ་རྒྱུད་ཆ་ཚང་ལ་ཡོད་མ་རེད། གལ་སྲིད་མེད་པ་ཡིན་ན་ཕ་རྒྱུད་ནང་གི་གཙོ་བོ་དེ་གསང་བ་འདུས་པ་རེད། འོ་དེ་གི་མ་དེ་གཅིག་པ་གཅིག་རྐྱང་བྱེད་ཡ་རེད། མ་རྒྱུད་ནང་གི་གཙོ་བོ་དེ་བདེ་མཆོག་རེད་བ། ཡང་མ་རྒྱུད་ལ་ཁྱད་ཆོས་དེ་ཡོད་རེད་ཟེར་དུས་སྐབས་སུ་མ་རྒྱུད་ཆ་ཚང་ལ་ཡང་ཡོད་པ་ངེས་པ་ཕལ་ཆེར་ཡོད་མ་རེད། ཡིན་ནའང་ད་མ་རྒྱུད་ཀྱི་གཙོ་བོ་དེ་བདེ་མཆོག་ཡིན་པ་སོང་ཙང་བདེ་མཆོག་དེ་དེ་ཁྱད་ཆོས་དེ་ཡོད་པ་ཡིན་པ་སོང་ཙང་ང་ཚོ་ག་རེ་ལབ་དགོས་རེད་ཟེར་ན་མ་རྒྱུད་ཀྱི་ཁྱད་ཆོས་རེད། ད་སྤྱིར་བཏང་བཤད་ཡག་གི་ལུགས་སྲོལ་དེ་དེ་རེད་ད། ད་དེ་མཁྱེན་པའི་ཐོག་ལ་ད་མར་རྔོག་གི་མར་པ་དང་མར་པའི་སློབ་མ་རྔོག་པ་ཡོད་རེད། ཁོང་རྣམ་པ་གི་གསུང་རྒྱུན་ལ་ཨ་ནི་ཕ་རྒྱུད་དང་མ་རྒྱུད་གཉིས་ཀྱི་ཁྱད་པར་དེ་ག་རེ་བཤད་ཀྱི་རེད་ཟེར་ན། བརྗོད་བྱ་དབྱེ་བ་དགོས་པ་གསུམ་ཟེར་ནས་གསུང་གི་རེད། བརྗོད་བྱ་གི་དབྱེ་བ་བསམ་བློ་བཏང་བ་ཡིན་ན་བརྗོད་བྱའི་སྒང་ནས་བཞག་སྟངས་དེ་ག་རེ་ཟེར་ན། ཨ་ནི་མ་རྒྱུད་ཀྱི་བརྗོད་བྱ་དེ་གཙོ་བོ་ཕྱག་རྒྱ་ཆེན་མོ། ཕྱག་རྒྱ་ཆེན་མོ་དེ་གཙོ་བོ་དེ་རེད་བ། ཤེས་རབ། སྟོང་ཉིད་རྟོགས་པ་དང་ཨ་ནི་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས། ད་དེ་ཏོག་ད་ལྟ་འགྲེལ་བཤད་རྒྱག་དགོས་ན་དུས་ཚོད་ཅང་འདང་ས་མ་རེད། གང་ལྟར་ཡང་གཙོ་བོ་ཤེས་རབ་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་བྱས་རེད་བ། དེ་ཡོད་པ་དེ་ཨ་ནི་མ་རྒྱུད་བྱས་རེད་བ། ཨ་ནི་དེ་གི་ལྡོག་ཕྱོགས་ད་ཐབས་ཀྱི་ཆ་སུ་ཆུད་པ་ཅིག་ལབ་ཡ་བྱོས། དེ་ཕ་རྒྱུད་བྱས་རེད་བ། ཨ་ནི་གཉིས་པ་དེ་ད་དེ་སྐོར་ནས་རྗེས་མ་ཡང་འགྲེལ་བཤད་ཏོག་ཙམ་བྱས་པ་ཡིན། ཨ་ནི་མར་ངོ་གི་གཅིག་ག་རེ་གསུང་གི་རེད་ཟེར་ན། ཕ་ཇོ་མ་ཇོ་གཉིས་དབྱེ་བ་ཕྱེ་སྟངས་གཅིག་དེ་དབྱེ་བའི་སྒོ་ནས་གསུང་གི་རེད། དབྱེ་བའི་སྒོ་ནས་ཟེར་ན་ག་རེ་བྱས་ནས་གསུང་གི་རེད་ཟེར་དུས་སྐབས་སུ་ཨ་ནི་ཁོང་རྣམ་པ་གི་དོན་དག་རྡོག་རྡོག་དེ། དེ་ལ་ངས་ཡང་གནད་འགག་ཏོག་ཙམ་ཡག་པོ་མཐོང་གི་ཡོད། ག་རེ་བྱས་ནས་ཟེར་དུས་སྐབས་སུ། མར་ངོ་གི་ག་རེ་གསུང་གི་རེད་ཟེར་ན། རྒྱུད་སྡེ་ཕ་ཇོ་དང་མ་ཇོ་ལ་དབྱེ་བ་ཆགས་སྟངས་གཅིག་དེ་སངས་རྒྱས་རང་གིས་ག་རེ་གསུངས་ཡོད་པ་དེ་ལ་ཡང་ཁུངས་བཅོལ་དགོས་རེད། སོ་སོ་གིས་ཨོ་ད་དེ་མཐོང་སོང་བྱས་ཙང་ཕ་ཇོ་རེད། ཨོ་དེ་མཐོང་སོང་མ་ཇོ་རེད། དེ་འདྲའི་སྐད་ཆ་མ་ཡིན་པ་བྱས་རེད་བ། སངས་རྒྱས་རང་གིས་གསུངས་བཞག་རྒྱུ་ཅིག་ཡོད་རེད། ཨོ་དེ་ལ་ཡང་བསམ་བློ་བཏང་དགོས་རེད། ད་སངས་རྒྱས་ཀྱི་ཕ་ཇོ་གི་དབྱེ་བ་དེ། རྡོ་རྗེ་སྙིང་པོ་རྒྱུད། རྡོ་རྗེ་སྙིང་པོ་རྒྱུད་ཟེར་རྒྱུ་དེ་ནང་གསུངས་ཡོད་རེད། ཕ་ཇོ་ལ་དེ་དང་དེ་དེ་དང་དེ་ཡོད། མ་ཇོ་ལ་སངས་རྒྱས་ཀྱི་རྡོ་རྗེ་གུར་ཟེར་རྒྱུ་དེ་ནང་གསུངས་ཡོད་རེད། བྱས་ཙང་ཨ་ནི་མར་པ་དང་རྔོག་པ་རྣམ་པ་ག་རེ་གསུང་གི་རེད་ཟེར་ན། ཨ་ནི་དེ་ལ་དེ་གཞི་བཞག་བྱས་ནས་ཡང་ཁུངས་བཅོལ་དགོས་རེད། ད་མདོར་ན་སངས་རྒྱས་ཀྱི་གཞི་སྲུང་བའི་ཆེད་ལ་ཡ་བྱེད་རོགས་དེ་རེད་བ། སངས་རྒྱས་ཀྱི་གཞི་སྲུང་བའི་ཆེད་ཟེར་ཏེ་ང་ཚོ་གི་ཁུངས་དེ་མ་བཅོལ་བས་ན། ཨ་ནི་བདེ་མཆོག་གི་རྒྱུད་མང་པོ་ཡོད་རེད། གསང་འདུས་ཀྱི་རྒྱུད་མང་པོ་ཡོད་རེད། དེ་ཚོ་ཆ་ཚང་ནི་གསང་འདུས་ཀྱི་རྒྱུད་ཡིན་པ། དེ་ཚོ་ཆ་ཚང་བདེ་མཆོག་གི་རྒྱུད་ཡིན་པ་ག་འདྲས་ཧ་གོ་ཧ་གོ་མ་རེད་དེ། སངས་རྒྱས་ཀྱིས་གསུངས་པ་ཡིན་པ་སོང་ཙང་ནི་ང་ཚོ་ཧ་གོ་ཧ་གོ་གི་ཡོད་རེད། དེ་བྱས་ཙང་ད་མདོར་ན་སངས་རྒྱས་ཀྱིས་གསུངས་པའི་ཆེད་ཟེར་དེ་ལ་བསམ་བློ་བཏང་རེད། རྒྱུད་རང་ལ་ཡང་ཁུངས་བཅོལ་གི་རེད། དེ་དངོས་འབྲེལ་གལ་ཆེན་པོ་གཅིག་མཐོང་གི་འདུག་ར། གཞན་པ་དེ་མར་ངོ་རྣམ་པ་གིས་ག་རེ་གསུང་གི་རེད་ཟེར་ན་དགོས་པ་གི་སྒོ་ནས་རེད། དགོས་པ་གི་སྒོ་ནས་རེད་ཟེར་དེ་ག་རེ་ཟེར་ན། ཁོང་རྣམ་པ་ག་རེ་གསུང་གི་རེད་ཟེར་ན། སློབ་མ་ཉམས་ལེན་བྱེད་མཁན་གཙོ་བོ་ཕོ་གི་སེམས་ཁམས་དང་འཕྲོད་པ་དེ་ཕ་ཇོ་བྱེད་རོགས། གཙོ་བོ་མོ་གི་སེམས་ཁམས་དང་འཕྲོད་པ་དེ་མ་ཇོ་ཡིན། ཡིན་ན་ད་དེ་ལ་ག་རེ་འདུག་ཟེར་ན་ངས་དེ་དྲན་གི་འདུག་སྤྱིར་བཏང་ནམ་རྒྱུན་ང་ཚོ་ག་རེ་ལབ་ཡོད་ཟེར་ན། མ་ཇོ་དེ་ཕ་ཇོ་དང་འདྲ་གི་མེད་དེ། ཡིན་ནའི་མ་ཇོ་དེ་ལ་དམིགས་བསལ་ཡག་མ་ཇོ་དེ་ཕ་ཇོ་ལས་ལྷག་པ་ཕ་ཇོ་ལས་ཡག་པ་གི་རྒྱུ་མཚན་ག་རེ་ཡོད་ཟེར་ན། ཕ་ཇོ་ལ་ཡོད་པའི་ཁྱད་ཆོས་དེ་ཚོ་མ་ཇོ་ལ་ཡོད། མ་ཇོ་ལ་ཡོད་པའི་ཁྱད་ཆོས་དེ་ཚོ་ཕ་ཇོ་ལ་མེད། ཆ་ཚང་མེད། དེ་བྱས་ཙང་ནི་མ་ཇོ་དེ་ཡག་པོ་ཡིན་ཟེར་དགོས། ད་དེ་བྱས་ཙང་བདེ་མཆོག་དང་དགྱེས་རྡོར་དང་ཅི་ཡོད་ར། བདེ་མཆོག་དང་དགྱེས་རྡོར་དང་དེ་ཚོ་ཆ་ཚང་ཨ་ནི་ག་རེ་བུ་མོ་གི་ཆེད་དུ་གསུངས་བཞག་རེད་པས། ཨ་ནི་ང་ཚོ་བུ་རེད་བ། དེ་ནི་གསང་འདུས་ཉམས་ལེན་བྱེད་ཡོད་མ་རེད་བ། ཨ་ནི་ང་ཚོ་ཕ་ཇོ་ཉམས་ལེན་བྱེད་ཡོད་མ་རེད་བ། ན་དེ་སྐད་ཆ་དེ་མ་རེད་ད། སྐད་ཆ་དེ་ག་རེ་ཟེར་ན། ཡང་ཁ་ཤས་ཅིག་སློབ་མ་ག་རེ་ཟེར་ཉམས་ལེན་བྱེད་ཀྱི་བུ་མོ་འདྲ་བོ་ཡོད་པ་ཡིན་ན། སྤྱིར་བཏང་ང་ཚོ་དཔེ་ཁྱད་མཚར་རེད་འདུག་བུ་འདྲ་བོ་ཆགས་མཁན་ན་ཡང་ཅིག་ལྷ་ཕོ་ལ་ཡིན་གཅིག་མིན་གཅིག་དམིགས་བསལ་དགའ་ཡ་དེ་འདྲ་ཡང་ཏོག་ཙམ་དཀོན་པོ་ཡིན་ཟེར། ཡང་བུ་མོ་འདྲ་བོ་ཆགས་མཁན་ན་ཡང་སྤྱིར་བཏང་ངོ་ལ་ཡང་བུ་དང་བུ་དེ་བུ་མོ་ལ་དགའ། བུ་མོ་དེ་བུ་ལ་དགའ་གི་རེད་བ། ཡིན་ན་ཉམས་ལེན་བྱེད་དུས་སྐབས་སུ་བུ་མོ་དེ་ཚོ་རང་བཞིན་ཁོ་རང་ལྷ་མོ་ལ་རང་དགའ་ཆེ་ཡ་རེད་བ། ཅིག་སོ་སོ་སེམས་ཁམས་ལ་འཕྲོད་ཡ་ཅིག་ལ་མང་ཆེ་རྗེ་བཙུན་སྒྲོལ་མ་དང་ཕག་མོ་དང་ཅིག་བུ་ཡིན་དུས་སྐབས་སུ་ང་བདེ་མཆོག་རེད། ང་བདེ་མཆོག་གཅིག་པུ་ཉམས་ལེན་བྱེད་ཚོར་བ་དེ་ཞེ་དྲག་སླེབས་ཀྱི་མི་འདུག་བུ་མོ་དེ་ཁོ་བུ་མོ་རང་རིགས་ལ་དགའ་གི་འདུག་དེ་བྱས་ཙང་ད་ཁོ་ཚོ་ལ་ཁོ་རང་འདྲ་བོ་ཅིག་དགོས་ཀྱི་འདུག་འོ་དེ་ད་ཕ་ཇོ་ལ་ཡོད་མ་རེད། མ་ཇོ་ལ་ཡོད་རེད། དེ་བྱས་ཙང་མ་ཇོ་དེ་སྤྱིར་བཏང་མོ་གཅིག་པུ་ཆེད་དུ་གསུངས་བཞག་མ་རེད་ད། ཡིན་ན་ཡང་མ་ཇོ་ལ་མོ་གི་ཆེད་དུ་གསུངས་བཞག་པ་ཡང་ཡོད་རེད། བྱས་ཙང་དེ་ལ་ཁང་པ་ཅིག་ཡོད་ད། དེ་ཁང་པ་དེ་ང་ཚོ་དེ་ལ་དེ་མཚམས་མཚམས་གསང་སྤྱོད་ལ་ཕོ་དང་མོ་སྦྱར་གི་ད། མོ་དེ་བུ་མོ་ཆེད་དུ་རང་བཟོ་བཞག་གི་ད་མ་རེད། ང་ཚོ་དཔལ་ཆེན་ཆོས་གླིང་ཆབ་གསང་དེ་བུ་མོ་ཆེད་དུ་བཟོ་བཞག་མ་རེད། ཡིན་ན་ཡང་ད་མཚམས་མཚམས་མཛད་སྒོ་དང་དེ་ཚོ་ཐུག་དུས་སྐབས་སུ་བུ་མོ་གཅིག་དང་གཅིག་དགོས་ཀྱི་ཡོད་རེད། དེ་བུ་མོ་དེ་ཚོ་ག་ཚོད་འགྲོ་ན་དེ་ལ་འགྲོ་ཟེར་ཡ་ཅིག་བཟོ་གི་ཡོད་རེད། འོ་དེ་ནང་བཞིན་གལ་སྲིད་མོ་ལ་དགོས་ཡ་གི་ཉམས་ལེན། མོ་དེ་ཚོ་ལ་དགོས་ཡ་གི་ཉམས་ལེན་ཅིག་ཡོད་ན་རེད་ད། མོ་དེ་ཚོ་ལ་ཉམས་ལེན་ཅིག་དགོས་ཀྱི་ཡོད་ན། བླ་མེད་ཀྱི་ཉམས་ལེན་ཅིག་དགོས་ཡོད་ན། འོ་དེ་མ་ཇོ་ལ་ཡོད་རེད། ཕ་ཇོ་ལ་ཡོད་མ་རེད། དེ་བྱས་ཙང་ཨ་ནི་མ་ཇོ་དེ་མོ་གི་ཆེད་དུ་གསུངས་པ་ཡིན། ཕོ་གི་ཆེད་དུ་གསུངས་པ་ཡིན། གཉིས་ཀ་གི་ཆེད་དུ་གསུངས་པ་ཡིན། ཕ་ཇོ་དེ་གཙོ་བོ་ཕོ་གི་སེམས་ཁམས་དང་མཐུན་པ། ཤེས་སོང་ཨ། ད་མར་ངོ་གི་གསུང་སྟངས་དེ་དེ་རེད། དེ་དངོས་འབྲེལ་ཁྱབ་ཆེན་པོ་ཡོད་རེད། དེ་ནས་མ་དེ་གཞན་པ། ང་ཚོ་དཔེར་ན་ད་རྗེ་ཙོང་ཁ་པ་གི་དེ་རྗེས་ལ་ངས་རྗེ་ཙོང་ཁ་པ་གི་ཕལ་ཆེར་འགྲེལ་བཤད་རྒྱག་ཡིན་རེད་བ། རྗེ་ཙོང་ཁ་པ་གི་འགྲེལ་བཤད་གསུང་སྟངས་དེ་ཚོ་གོ་ཡ་དངོས་འབྲེལ་དཔེ་ཟབ་མོ་ཡོད་རེད། ཡིན་ནའི་ཆེ་བ་ཡོད་རེད་ཟེར་ན་ཆེ་བ་ཡོད་མ་རེད། ཡིན་ནའི་གོ་ཡ་ཡོད་རེད། དེ་བྱས་ཙང་ངས་ཞུ་ཆེ་བ་ཡོད་མ་རེད། ཡིན་ནའི་ད་གིན་མར་ངོ་གི་གསུང་ཡ་དེ་བརྗོད་བྱ་གི་དབང་གིས་ཨོ་ཟེར། དབྱེ་བ་གསུང་ཡ་དེ་ད་དེ་ག་རང་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཕ་ཇོ་གི་དབྱེ་བ་ཅིག་གསུངས། དེ་ནང་དེ་ཕ་ཇོ་ཡིན་ན། ཕ་ཇོ་གི་ཁྱད་ཆོས་མ་ཚང་ན་དེ་གི་རེད་ལབ་པ་རེད་མ་གཏོགས། ད་སངས་རྒྱས་བཅོམ་ལྡན་འདས་ལ་དགག་པ་བརྒྱབ་དེ་ནི་ཆོ་མེད་ཆགས་ཟེར། མ་རེད་པས། དེ་བྱས་ཙང་དེ་གོ་ཡ་ཆེན་པོ་འདུག་དྲན་གྱི། ད་དེ་རྗེས་ལ་རི་བོ་དགེ་ལྡན་པ་གི་གསུང་སྟངས་འདི་རེད། ད་དེ་ཡིན་ཏོག་མགོ་རྙོག་པོ་ཞིག་ཡོད་རེད། ཡིན་ན་ཡང་ང་ཐབས་ཤེས་ཅིག་བྱེད་དྲན་སོང་། གང་ཡིན་ཟེར་ན་ཡང་མཚམས་མཚམས་ང་རང་ཚོ་གི་སྤྱིར་བཏང་གསང་སྔགས་ཟེར་གི་ཆོས་ཉམས་ལེན་བྱེད་མཁན་དཀོན་པོ། ཉམས་ལེན་བྱེད་མཁན་ཡོད་པའི་ནང་ནས་ཡང་མགོ་ཚོས་མཁན་དཀོན་པོ། ལྷག་པར་དུ་ཁྲིད་མཁན་དཀོན་པོ། ཁྲིད་མཁན་དཀོན་པོ་ཡིན་ན། ཤེས་མཁན་དཀོན་པོ། ཤེས་མཁན་དཀོན་ན་ཉམས་ལེན་བྱེད་མཁན་དེ་བས་ཀྱང་དཀོན་པོ། ཉམས་ལེན་བྱེད་མཁན་ཡོད་ན་ཡང་འབྲས་བུ་ཐོན་མཁན་དཔེ་མ་སྲིད་དཀོན་པོ་རེད་བ། ད་དཔེ་མ་སྲིད་དཀོན་པོ་རེད། དེ་བྱས་ཙང་ནི་དེ་ཚོ་ཏོག་ཙམ་གལ་ཆེན་པོ་འདུག་ད་དེ་ནི་རྗེ་ཙོང་ཁ་པ་དང་ཁོང་རྣམ་པ་གིས་ཨ་ནི་ག་རེ་གསུང་གི་རེད་ཟེར་ན། ཕ་ ཕ་ཇོ་དང་མ་ཇོ་གཉིས་ཀྱི་ཁྱད་པར་བརྗོད་རེད་བ། ཕ་ཇོ་དང་མ་ཇོ་གཉིས་ཀྱི་ཁྱད་པར་དེ་ག་རེ་ཟེར་ན། ད་དེ་ངས་དྲང་པོ་བཤད་ན། ཡག་པོ་ཅིག་ང་རང་གིས་ཞུ་ཐུབ་ཀྱི་མེད་ཧ་མོ་ས་དཔེ་མ་སྲིད་གཏིང་ཟབ་པོ་ཞིག་རེད། ཡིན་ན་ཡང་། བཤད་ཐབས་ཅིག་བྱས་པ་ཡིན་ན། ང་རང་ཚོ་ལ། སྤྱིར་བཏང་ང་རང་ཚོ་དེ་ལ་ལུས་ངག་ཡིད་གསུམ་ཡོད་རེད་བ། ལུས། ཕྱི་ཡི་གཟུགས་པོ་དེ། ངག་སྐད་གྲགས་དེ་དེ། སེམས། ཡིད། དེ་གསུམ་ཡོད་རེད་བ། དེ་ནང་ནས་ཡོད་ཡོད་མེད་མེད་འདྲ་བོ་དེ། ལུས་དང་སེམས་ཡོད་རེད་བ། ལུས་དེ་ཡག་པོ་ཅིག་ཡོད། སེམས་དེ་ཡག་པོ་ཅིག་ཡོད་པ་ཡིན་ན། ངག་དེ་ད་ཡོད་ཡོད་ཁ་བ། གང་ཡིན་ཟེར་ན། ངག་ག་འདྲ་ཡོད་མེད་དེ་ལུས་ལ་རག་ལས་ཡོད། ད་ལྟ་སེམས་ཅན་དེ་ཚོ་གིས། སེམས་ཅན་དེ་ཚོ་གིས་སྐད་ཆ་བཤད་མ་ཐུབ་ཡོད་དུས་ཁོང་ཚོ་དེ་བྲེལ་བ་ནང་ནས་གཅིག་འདུག་ཤག་གི་བཟོ་ལྟ་ཡོད་སོ། དེ་གི་བྱས་ནས་ཆགས་ཡོད་དོ། སྔ་མ་སྔ་མ་མི་དེ་ཚོ་ལ་སྐད་ཆ་ཞེ་དྲག་བཤད་ཡ་མ་རེད་ཟེར། གང་ཡིན་ཟེར་ན་དེ་བྲེལ་བ་ནང་རྡོག་རྡོག་བྱས་རེད་ཟེར། དེ་ཡག་ཡིན་ན་གཅིག་ཡོད་རེད་ཟེར། ཕྱིས་སུ་མར་མར་འགྲོ་ར་ཨ་ནི་སྐད་ཆ་མང་རུ་མང་རུ་འགྲོ། ད་དེང་སང་ད་ལ་ཡང་མ་འདྲ་མ་འདྲ་ཆགས་ཡོད། མི་ཆ་ཚང་དཔེ་བཤད་ཡ་མཁས་པོ་ཆགས་ཡོད། དེ་བྱས་ཙང་ངག་ཟེར་དེ་གཙོ་བོ་དེ་རེད་དོ། མི་པགས་ཀྱི་ལུས་ཀྱི་སྐད་ཆ་རོ། དེ་བྱས་ཙང་ང་རང་ཚོ་ལ་ཡང་སེམས་ཅན་སུ་ཡིན་ན་ཡང་ལུས་དང་སེམས་གཉིས་ཡོད་རེད་ད། ངས་ཁ་སང་དེ་ཞུས་ཡིན་པ། འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་ལུས་ཡོད་མ་རེད། ཡིན་ན་ཡང་གཟུགས་མེད་ཁམས་ལ་ཡང་ཁོ་རང་ཚོ་ང་རང་ཚོ་ནང་བཞིན་ཤ་དང་ཁྲག་གི་གྲུབ་དང་གི་རྡོག་རྡོག་ཅིག་མེད་རེད་མ་གཏོགས་ཅི་ད། ལུས་ཀྱི་རྣམ་པ་འདྲ་བོ་ཅིག་ཡོད་རེད་ལབ་ཡོད་ཁོ། མཐོང་ཡ་མེད་རེད་མ་གཏོགས་ཅིག་ཡོད་ཡོད་རེད་ལབ་ཡོད། ད་གང་ལྟར་ལུས་དང་སེམས་གཉིས་ཡོད་རེད་ད། སུ་ཡིན། དེ་བྱས་ཙང་དེ་གཅིག་པ་གཅིག་རྐྱང་ང་རང་ཚོ་ལ་ཡང་ལུས་དང་སེམས་ཡོད་རེད་ལ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཡང་ལུས་དང་སེམས་ཡོད་རེད་བ། ལུས་སེམས་གཉིས་ཀ་ཡོད་རེད་ད། སངས་རྒྱས་བྱང་སེམས་ཀྱི་ལུས་དང་སེམས་དེ་ལ་ཞེ་ས་བརྒྱབ་ནས་སྐུ། ལུས་ལ་སྐུ། ཨ་ནི་སེམས་དེ་ལ་ཐུགས། ལབ་ཀྱི་ཡོད་རེད་བ། ད་སངས་རྒྱས་བྱང་སེམས་ཀྱི་ལུས་དེ། ག་རེ་ཟེར་ན་ད་བཅོས་མིན་རྣམ་དག་དཔེ་ད་ག་རེ་ཟེར་ད་དཔེ་སྙིང་རྗེ་བོ། ག་རེ་ཡིན་ན་ཆ་ཚང་ཕུན་སུམ་ཚོགས་པ་ཡོང་མཁན་ཞིག་བ། དཔེར་ན་རིན་པོ་ཆེ་གིས་སྔོན་མ་གསུང་གི་འདུག་དེ་ང་རང་ཚོ་ད་ལས་མ་དག་པ་བྱས་ཡོད་ནི་སེམས་ཅན་དེ་ཚོ་ག་རེ་ཟེར་ལས་ངན་པ་དེ་འདྲ་མང་པོ་ཅིག་བསགས། དེ་ནི་དམྱལ་བ་དང་དུད་འགྲོ་ལ་སྐྱེས་འདུག་ག་ཚོ་ཁོང་ཚོ་དེ་ནི་མདོག་དེ་ཚོ་སྡུག་རུ་འགྲོ། བཟོ་ལྟ་དེ་ཚོ་བཙོག་རུ་འགྲོ། དེ་འདྲ་དེ་འདྲ་ཆགས། ཨ་ནི་བསོད་ནམས་ཀྱི་ཚོགས་མང་པོ་བསགས། སོ་སོ་ཅིག་སྐྱེ་བ་དེ་ཚོ་ཡག་རུ་འགྲོ་ཡིན་འདུག་ག་ཚོ་ཨ་ནི། ད་དུད་འགྲོ་གང་ཅི་མང་ཅི་ཕག་པ་དང་དེ་ཚོ་ལ་དེ་མི་ཏོག་ཙམ་སྙིང་རྗེ་ཡོད་པ་འདྲ་བོ་ཞིག་བ། མི་ལས་ཡང་ལྷ་དེ་ཚོ་དཔེ་སྙིང་རྗེ་ཡོད་པ་འདྲ་བོ་ཞིག་བ། ལྷ་ལས་ཀྱང་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་དཔེ་ཁོ་ན་ད་བཅོས་མིན་རྣམ་དག་སྙིང་རྗེ་བོ། ལྷག་པར་དུ་ལོངས་སྐུ་འདྲ་བོ་ཆགས་ཤིང་ད་དཔེ་སྙིང་རྗེ་བོ། ད་ལྷག་པར་དུ་གནད་འགག་འདྲ་བོ་དེ་ག་རེ་ཟེར་ན་སངས་རྒྱས་ཀྱི་ལུས་འདྲ་བོ་ཆགས་བཞག་ན་ཨ་ནི། སངས་རྒྱས་ལ་དབུ་ག་ཚོད་ཡོད་རེད་ལབ་ན། སྤྱིར་བཏང་སངས་རྒྱས་ཤཱཀྱ་ཐུབ་པ་ལ་དབུ་གཅིག་གང་རེད། ཞལ་གཅིག་གང་རེད། ཨ་ནི་11་ཞལ་ཟེར་དུས་སྤྱན་རས་གཟིགས་ལ་ཡང་ཞལ་11་ཐམ་པ་ཡོད་རེད། དེ་ནང་བཞིན་ནི་བདེ་མཆོག་དགྱེས་རྡོར་དེ་ཚོ་ཁ་ཤས་ལ་ཞལ་བརྒྱད་དང་མང་པོ་ཡོད་རེད་བ། ད་ཞལ་གསུམ་དང་ཞལ་བཞི་དང་། ཞལ་དགུ་བྱས་པ་དང་དེ་འདྲ་ཡི་དམ་ལྷ་མང་པོ་ཡོད་རེད། དེ་བྱས་ཙང་སངས་རྒྱས་ཀྱི་ལུས་ཟེར་ཡ་དེ་སངས་རྒྱས་ཀྱི་ལུས་མ་འོངས་པ་ལ་ཁྱོད་སངས་རྒྱས་ན་མགོ་གཅིག་ཡོད་རེད། ལག་པ་གཉིས་ཡོད་རེད། ལག་པ་བཞི་ཡོད་རེད། ལག་པ་དྲུག་ཡོད་རེད། དེ་སྐད་ཆ་མ་ཡིན་པ་བྱས། སྤྱན་རས་གཟིགས་ལ་ཕྱག་ག་ཚོད་ཡོད་རེད། ཕྱག་གཉིས་ཡོད་རེད། བཞི་ཡོད་རེད། དྲུག་ཡོད་རེད། སྤྱན་རས་གཟིགས་ལ་ག་རེ་ཡང་ཡོད་ཆོག་གི་རེད། དེ་བྱས་ཙང་སངས་རྒྱས་ཀྱི་སྐུ་ཟེར་དེ་ག་འདྲ་རེད་ཟེར་ན། སྤྱིར་བཏང་ངོ་བོ་འདྲ་བོ་དེ་ག་རེ་ཟེར་ན་སངས་རྒྱས་ཁོ་རང་གི་ཐུགས་རྒྱུད་ཅིག་ཡོད་རེད་བ། ད་ལྟ་དཔེར་ན་དེ་ལ་ཡོད་རེད། བྱི་དོར་ལ་ཨ་ནི་ག་རེ་གོ། དཔེར་ན་བདེ་མཆོག་ལ་ཨ་ནི་ཞལ་བཞི་ཡོད་པ་དེ་བསྡུ་བའི་དངོས་པོ་བཞི་སྦྱར་ཡ་འདྲ་བོ་དང་། ཨ་ནི་བྱི་དོར་ལ་ཞལ་བརྒྱད་ཡོད་པ་དེ་འཕགས་ལམ་ཡན་ལག་བརྒྱད་ལ་སྦྱར་ཡ། གང་ལྟར་ཡང་ག་རེ་ཟེར་ན། ང་རང་ཚོ་གི་ད་ལས་ཡག་པོ་ཞིག་མ་བསགས་ན་ཨ་ནི་ལུས་དེ་རྩ་མ་ཚང་རྒྱུ་ཅིག་ཆགས་ཡོད་རེད། ཁ་ཤས་ལ་ལག་པ་མ་ཚང་བསྡད་ཀྱི་འགྲོ། ཁ་ཤས་ལ་མིག་མ་ཚང་བསྡད་ཀྱི་འགྲོ། ཡིན་ན་ཡང་ལས་དེ་ཡག་པོ་ཞིག་བསགས་པ་ཡིན་ན་ཆ་ཚང་ཚང་གི་རེད་བ། དེ་གང་ཡིན་ཟེར་ན་ལས་ཏོག་བཟང་པོ་བསགས་པ་ལས་བརྟེན་ནས་དེ་གི་འབྲས་བུ་དེ་རེད་བ། སངས་རྒྱས་བྱང་ཆུབ་སེམས་དཔའ་དེ་ཚོ་གི་སྐུ་དེ་ག་རེ་ཆགས་ཡོད་རེད་ཟེར་ན། ཁོང་རྣམ་པ་གི་ཐུགས་རྒྱུད་ལ་ཡོད་པའི་ཡོན་ཏན་ཅིག་ཡོད་རེད། འོ་ཡོན་ཏན་དེ་ཕྱི་ཡི་རྣམ་པ་ལ་ཚུར་ཤར་བསྡད་ཡོད་རེད། མཁྱེན་སོང་ཨ། དེར་མ་གཏོགས་ཡང་ཡིན་གཅིག་མིན་གཅིག་སངས་རྒྱས་ལ་ག་རེ་ཟེར་དུས་ཕག་མོ་ལ་དབུ་གཅིག་མ་གཏོགས་ཡོད་མ་རེད་ཟེར་ཡ་འདྲ་བོ་དང་གཅིག་ཡོད་ར། འོ་དེ་སྐད་ཆ་དེ་ཡོད་མ་རེད། དབུ་ག་ཚད་ནས་ཡོད་ཆོག་ཡིན་ནའི་ག་འདྲ་རེད་ཟེར་ན། ཐུགས་རྒྱུད་ལ་ཡོན་ཏན་དེ་ཡོད་པ་ཡིན་པ་སོང་ཙང་སེམས་ཅན་ལ་ཕན་ཐོགས་ཡ་བྱུང་ན་དབུ་ག་ཚད་ཤར་ན་ཤར་ཆོག་རེད། ཕྱག་ག་ཚད་ཤར་ན་ཤར་ཆོག་རེད། སྐུ་མདོག་སེར་པོ་ཤར་ན་ཤར་ཆོག་རེད། དཀར་པོ་ཤར་ན་ཤར་ཆོག་རེད། ག་རེ་ཡིན་ན་ཤར་ཆོག་རེད། བྱས་ཙང་ཨོ་ཐང་ག་ཅིག་མཐོང་བ་ཡིན་ན་ཇི་ལྟར་ང་རང་ཚོ་དེང་གི་རང་ཐང་ག་ཅིག་མཐོང་བ་ཡིན་ན་དེ་དཀར་པོ་རེད་འདུག་སྤྱན་རས་གཟིགས་རེད་ཟེར་ཡ་ཅིག་རེད། དེ་དམར་པོ་རེད་ལ་སྤྱན་རས་གཟིགས་དམར་པོ་ག་བ་ཡོད་རེད་ཟེར་ཡ་ཅིག་ཡོད་རེད། དེ་འདྲ་སྐད་ཆ་ཡོད་མ་རེད། ག་རེ་ཡིན་ན་ཡིན་ཆོག་པ་ཅིག་རེད། སངས་རྒྱས་ཀྱི་སྐུ་དེ་སེམས་ཅན་གྱི་དོན་དག་ལ་ག་རེ་ཡིན་ན་ཤར་ཡ་ཡོད་པ་ཅིག་ང་ཚོ་མཚམས་མཚམས་བཻ་ཌཱུརྱ་ལ་ཨ་ནི་གཟུགས་བརྙན་ཤར་ཡ་དང་དེ་འདྲ་སྐད་ཆ་བཤད། ད་ག་རེ་ཡིན་ན་མིན་ན་སངས་རྒྱས་ཀྱི་སྐུ་དེ་དེ་འདྲ་རེད། སངས་རྒྱས་ཀྱི་ཐུགས་དེ་ག་འདྲ་རེད་ཟེར་ན། ཨ་ནི་ཕྱོགས་གཅིག་ནས་ད་ཡེ་ཤེས། ཡེ་ཤེས་ཟེར་དུས་སྐབས་སུ་ང་རང་ཚོ་གཅིག་ཡོད་རེད། ང་རང་ཚོ་སེམས་དེ་སྔོན་མ་ནས་འཁྲུལ་བསྡད་ཡོད་རེད་བ། ད་ལྟ་བར་དུ་གཞན་པ་ཕར་ཡིན་ཤོག་ད། ང་ཚོ་སྤྱིར་བཏང་མཁས་པ་ཡིན་ག་རེ་ག་རེ། ང་འདྲ་ཆ་བཞག་ན་ངས་དཔེ་ཆ་ཞེ་པོ་ཤེས་ཀྱི་ཡོད་དྲན་ཡ་དང་ཁྱེད་རྣམ་པ་གིས་ཆོས་པ་ཆགས་ནས་ཞེ་པོ་ཤེས་ཀྱི་ཡོད་ག་རེ་མ་གི་ག་རེ་དྲན་ན་ཡིན་འདི་ད། ང་ཚོ་གནད་འགག་དེ་ང་རང་ཚོ་སོ་སོ་ག་འདྲ་ཡིན་པ་ངོ་ཤེས་ཀྱི་ཡོད་མ་རེད། ང་ཚོ་གི་སེམས་ཅིག་ཡོད་ར་དེ་ག་འདྲ་ཡིན་པ། སེམས་ཟེར་ཡ་དེ་ཨ་ལི་དང་པོ་ག་རེ་རེད་ཁོ་རང་ཧ་གོ་ཡོད་མ་རེད། ཚན་རིག་པ་ཚོ་ཁ་ཤས་ནང་སེམས་ཡོད་རེད་ལབ་གི་རེད། ཡོད་མ་རེད་ལབ་གི་རེད། ཆོས་ལུགས་དེ་ཚོ་བཤད་ན་ཡོད་རེད་ལབ་གི་རེད། ཡིན་ནའི་ང་ཚོ་སེམས་ཁོ་རང་ག་རེ་ཡིན་ཁོ་རང་ཧ་གོ་ཡོད་མ་རེད། དེ་བྱས་ཙང་ང་རང་ཚོ་གི་སེམས་དེ་སྔོན་མ་ནས་འཁྲུལ་བསྡད་པ་ཡིན་པ་སོང་ཙང་རྣམ་ཤེས་ལབ། དེ་ཁོ་རང་ག་འདྲ་ཡིན་པ་ཁོ་རང་ཧ་གོ་གི་ཡོད་མ་རེད། དེ་བྱས་ཙང་རྣམ་ཤེས་ལབ། སངས་རྒྱས་ཀྱིས་སོ་སོའི་སེམས་དེ་རང་བཞིན་ཁོ་རང་ག་འདྲ་ཡིན་པ་དེ་གསལ་པོ་གསལ་རྐྱང་དགོངས་ཀྱི་ཡིན་པ་སོང་ཙང་དེ་ལ་ཡེ་ཤེས་ལབ་གི་རེད། དེ་གི་ཐོག་ལ་ཨ་ནི་སངས་རྒྱས་ཀྱི་ཡེ་ཤེས་དེ་གིས་སོ་སོའི་སེམས་གཅིག་པུ་མ་ཡིན་པ་ཅིག་ག་རེ་ཡིན་ན་འཇིག་རྟེན་འདི་ཡི་དང་ཡོད་ཡོད་མེད་མེད་ཆ་ཚང་གི་རང་བཞིན་དངོས་འབྲེལ་ག་འདྲ་ཡིན་པ་ཧ་གོ་ཡིན་པ་སོང་ཙང་ཨ་ནི་ཡེ་ཤེས་ལབ་གི་རེད། དེ་ཡེ་ཤེས་དེ་ལ་མདོ་ནས་དེ་འགྲེལ་བཤད་དེ་གཅིག་པུ་རེད། གསང་སྔགས་དང་ལྷག་པར་དུ་བླ་མའི་ནང་ནས་དེ་ཡེ་ཤེས་དེ་ཡང་སྟོང་པ་སྟོང་རྐྱང་ཅིག་དེ་འདྲ་མ་ཡིན་པ་བྱས་རོགས། ཡེ་ཤེས་དེ་ཁོ་རང་བཞིན་གསལ་བ། རྣམ་པར་དག་པ་སྐྱོན་མེད་པ། དེ་ལ་མཚམས་མཚམས་བདེ་བར་གཤེགས་པའི་སྙིང་པོ་ཡང་ལབ་ཀྱི་རེད། དེ་བྱས་རོགས། དེ་ཡང་ཨ་ནི་བདེ་བ་ཆེན་པོ་གི་རང་བཞིན། ཡིན་ནའི་དེ་བདེ་བ་ཆེན་པོ་དེ་ང་རང་ཚོ་བདེན་པ་བཞི་ནས་འགྲེལ་བཤད་རྒྱབ་ཐུབ་མ་རེད། གལ་སྲིད་དེ་བདེ་བ་ཆེན་པོ་དེ་ང་ཚོ་མྱོང་མྱོང་ཡོད་མ་རེད། དཔེ་ཆ་ཞིག་བཏང་ན་ང་ཚོ་བྱི་རིལ་ད་ལྟ་བར་དུ་ཟ་བ་བྱི་རིལ་གྱི་བྲོ་བ་དྲི་དེ་ཤེས། བྱི་རིལ་གྱི་བྲོ་བ་དེ་གཅིག་དྲིས་ནས་མི་གཞན་པ་ག་ལ་བྱི་རིལ་བྲོ་བ་ག་བ་མྱོང་ཐུབ་མྱོང་ཐུབ་མ་རེད། འགྲེལ་བཤད་རྒྱབ་ཐུབ་མ་རེད། དེ་གཅིག་པ་གཅིག་རྐྱང་རེད། བདེ་བ་ཆེན་པོ་དེ་ང་ཚོ་ད་སོ་སོའི་ཞིག་ད་ནམ་རྒྱུན་ང་ཚོ་ག་རེ་བྱེད་ཀྱི་རེད་ཟེར་ན་ད་ཆགས་པ་གི་བདེ་བ་དང་ཕྱི་རྒྱལ་བ་དེ་ཚོ་བསམ་བཏང་གི་རེད། ཡིན་ནའི་དངོས་འབྲེལ་བདེ་བ་ཆེན་པོ་དེ་ང་རང་ཚོ་ཧ་གོ་ཐུབ་ཡ་ཅིག་མ་རེད། དེ་བྱས་ཙང་སངས་རྒྱས་ཀྱི་ཐུགས་ཀྱི་ཡེ་ཤེས་བརྗོད་པ་དེ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ལས་བདེ་བ་གཅིག་པུ་མ་ཡིན་པ་སྟོང་པ་གཅིག་པུ་མ་ཡིན་པ་བདེ་བ་ཡིན་པ། ཨ་ནི་སྟོང་པ་ཡང་རྟོགས་པ། འོ་དེ་འདྲ་དེ་ལ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ལས། དེ་ཡིན་དུས་སྐབས་སུ་ད་ང་རང་ཚོ་དེ་ཨ་ནི། སངས་རྒྱས་ཀྱི་སྐུ་འདི་དེ་བྱས་རེད་བ། ཨ་ནི་སངས་རྒྱས་ཀྱི་ཐུགས་འདི་དེ་བྱས་རེད་བ། ད་མདོ་ཡི་ནང་ལོགས་ནས་ཨ་ནི་སངས་རྒྱས་ཀྱི་སྐུ་དང་། སངས་རྒྱས་གོ་འཕང་ཐོབ་ཟེར་དུས་ཀྱི་སངས་རྒྱས་ཀྱི་སྐུ་དེ་ཡང་ཐོབ་དགོས་རེད། སངས་རྒྱས་ཀྱི་ཐུགས་དེ་ཡང་ཐོབ་དགོས་རེད། དེ་ཐོབ་ལུགས་ཐོབ་སྟངས་དེ་ལ་མདོ་ལ་ད། ག་རེ་ཡིན་ན་ཅིག་ད་སྦྱིན་པ་བཏང་ཚུལ་ཁྲིམས་སྲུང་བཟོད་པ་སྒོམ་ག་རེ་ཡིན་ན་བསོད་ནམས་ཀྱི་ཚོགས་བསགས་ག་ལེ་ག་ལེ་རང་བཞིན་གྱིས་ཐོབ་ཡག་གི་སྐད་ཆ་ཅིག་བཤད་ཀྱི་རེད། ཡག་རུ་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 འགྲོ་ཡ་ཅིག་རེད་བ། ག་ལེ་ག་ལེ། མི་ལ་སྐྱེ་བ་ལེན་ལྷ་ལ་སྐྱེ་བ་ལེན་ཡག་རུ་ཡག་རུ་འགྲོ། བྱང་ཆུབ་སེམས་དཔའ་ཆགས་ཡག་རུ་ཡག་རུ་འགྲོ། རྫིག་རུ་རྫིག་རུ་རྫིག་རུ་འགྲོ། མཐའ་མ་ལ་སངས་རྒྱས་གོ་འཕང་ཆགས་དུས་སྐབས་སུ་པར་དུ་ཁོ་ར་དཔེ་རྫིག་ཐག་ཆོད་ཆགས་ཡ་དེ་འདྲ་ཡོད་རེད་བ། མདོ་ནས་ག་ལེ་ག་ལེ་རང་བཞིན་གྱི་འགྲོ་སྟངས་དེ་བཤད་ཀྱི་རེད། གསང་སྔགས་ནི་ཐབས་ཀྱི་ཨུ་ཚུགས་ཁོ་རང་གི་བཙན་པོ་དབང་གིས་ཁོ་རང་མ་འདས་སངས་རྒྱས་བཟོ་བཞག་ལ་མགྱོགས་པོ་མགྱོགས་པོ། ད་བཟོ་སྟངས་དེ་ག་འདྲ་རེད་ཟེར་ན་རེད་ད། བཟོ་སྟངས་དེ་ག་འདྲ་རེད་ཟེར་ན། ཨ་ནི། སངས་རྒྱས་ཀྱི་སྐུ་བཟོ་ཡ་སྦྱོར་བ། དེ་ལ་སྒྱུ་ལུས་ལབ། ཐུགས་ཐོབ་བྱེད་སྦྱོར་སྐུ་ཐོབ་བྱེད་དེ་ལ་སྒྱུ་ལུས་ལབ། ཐུགས་ཐོབ་བྱེད་དེ་ལ་བདེ་སྟོང་། བདེ་སྟོང་གཉིས་མེད་ཀྱི་ཡེ་ཤེས། བདེ་སྟོང་གཉིས་མེད་ཀྱི་ཡེ་ཤེས་ད་ག་རེ་བཞག་ན་འགྲིག་གི་འདུག་རེད་བ། ད་དེ་ག་འདྲ་རེད་ཟེར་ན་ནམ་རྒྱུན་ང་རང་ཚོ་རེད་ད་དེ། ང་ཚོ་ཤི་དུས་སྐབས་སུ་རེད་ད། ང་ཚོ་ཤི་འགྲོ་དུས་སྐབས་སུ། ནམ་རྒྱུན་ག་རེ་ཆགས་ཀྱི་རེད་ཟེར་ན། ང་རང་ཚོ་གི་རྣམ་ཤེས་བརྗོད་པ་དང་པོ་ད་ང་ཚོ་འདྲ་མི་འདྲ་སྐད་ཆ་བཤད་ཡ་ཡོད་རེད། དྲན་ཡ་ཡོད་རེད། འདྲ་མི་འདྲ་འདུག་བ། ཡིན་ན་ཤི་དུས་སྐབས་སུ་དེ་འགུལ་སྐྱོད་ཞེ་དྲག་བྱེད་ཡ་མེད། ཁ་ནས་བསམ་བློ་ཞེ་དྲག་བཏང་ཡ་མེད། དབུགས་ཡང་བཏང་ཐུབ་ལ་མ་ཐུབ་ལ་ཀྱང་དེ་མཐའ་མ་ནུས་པ་ཅུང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 ་ཤི་འགྲོ་གི་འདུག་མ་ཤི་གི་གོང་དེ་ལ་རེད་ད་ང་རང་ཚོ་གི་བསམ་བློ་ཅིག་ཡོད་རེད། བསམ་བློ་ཆ་ཚང་འགག་འགྲོ་གི་རེད། ནག་ཐོམ་ཐོམ་ཆགས་ཀྱི་རེད་ཟེར་བ། དེ་ཆགས་དུས་སྐབས་སུ་དེ་སྔོན་ལ་ད་འགྲོ་སྟངས་འགྲོ་བ་དེ་ག་རེ་ཟེར་ན་ང་ཚོ་ནམ་རྒྱུན་དེ་ལ་ཡོད། སྣང་བ་དཀར་ལམ་པ། མཆིལ་པ་དམར་ལམ་པ། ཉེར་ཐོབ་ནག་ལམ་པ་ལབ་གི་རེད། དེ་ག་འདྲ་ཟེར་ན་མཚམས་མཚམས་ང་ཚོ་དེ་དེ་ཆགས་ཀྱི་རེད། མགོ་ལ་ཧོབ་ཏ་སྒང་ལ་རྡོ་ཆེན་པོ་ཅིག་གཞུས་ན། ཡང་ན་འགྲམ་ལྕག་ཚ་ཐག་ཅིག་བཞག་ན་སྐར་མ་ཤར་ཟེར་ལབ་ཡོད་རེད། ད་སྣང་བ་ཤར་འགྲོ་འགྲོ་ཅི་རེད་དེ། དཀར་ལམ་དེ་དུས་སྐབས་སུ་གང་དྲན་ཡ་བྱོས་མ་རེད། ཤི་དུས་སྐབས་སུ་དེ་གཅིག་པ་གཅིག་གཅིག་ཆགས་ཡོད་ས། དང་པོ་དཀར་པོ་འགྲོ་ཅིག་ཞེ་དྲག་དྲན་ཡ་མེད་པ་ཅིག་དཀར་པོ་འགྲོ། དེ་དམར་པོ་འགྲོ་ཅིག་དེ་ནི་ནག་པོ་འགྲོ་ཅིག་ཆགས། དེ་གི་རྗེས་དེ་ལ་ད་དུས་ཚོད་ཐུང་ཐུང་ཞེ་པོ་ཅིག་ལ། སེམས་དེ་དཔེ་ཁོ་རང་སེམས་ག་འདྲ་ཡིན་པ་དེ་གཙང་མ་གཙང་རྐྱང་བསྡད་ཀྱི་རེད་བ། འདྲ་མི་འདྲ་དྲན་ཡ་དང་ཅིག་ཡོད་རེད་བ། འདོད་ཆགས་དང་ཞེ་སྡང་དང་དེ་ཁོ་གང་ཡིན་ན་སེམས་ཁོ་རང་ག་འདྲ་ཡིན་པ། ད་ནམ་རྒྱུན་ང་ཚོ་སེམས་དེ་འདྲ་མི་འདྲ་འདོད་ཆགས་ཤར། ཞེ་སྡང་ཤར། གཏི་མུག་ཤར། ཡར་དྲན་མར་དྲན་འདྲ་མི་འདྲ་དྲན་གྱི་རེད། ཡིན་ན་དེ་གི་དུས་ཚོད་ཐུང་ཐུང་ཅིག་ལ་སེམས་དེ་ཁོ་རང་ག་འདྲ་ཡིན་པ་གཙང་མ་གཙང་རྐྱང་དུས་ཚོད་ཐུང་ཐུང་ཅིག་བསྡད་ཡོད་ད། དེ་དུས་སྐབས་སུ་སེམས་དེ་ཁོ་རང་གཙང་མ་གཙང་རྐྱང་རེད་ད། ཁོ་ལ་བཟོ་བཅོས་རྒྱག་མཁན་དང་ག་ཁོ་ཞིག་ཡོད་མ་རེད། སེམས་ཁོ་རང་ག་འདྲ་ཡིན་པ་གཙང་མ་གཙང་རྐྱང་བསྡད་ཡོད། དེ་ལ་ང་ཚོ་གི་འོད་གསལ་ལབ་ཀྱི་རེད། འོད་གསལ་ཟེར་བ། ཡིན་ན་ནམ་རྒྱུན་ང་ཚོ་ག་རེ་ཟེར་ན་ནམ་རྒྱུན་ང་ཚོ་རླུང་དང་སེམས་གཉིས་ག་དུས་ཡིན་ན་ཆ་ནས་ཤེས་ཀྱི་ཡོད་རེད་ལ། དེ་བྱས་ཙང་ང་རང་ཚོ་གི་རླུང་དེ་ང་ཚོ་སོ་སོ་གི་ཀོན་ཊོལ་བྱེད་ཐུབ་ཀྱི་མ་རེད། བྱས་ཙང་དེ་གི་དུས་ཚོད་དེ་ལ་ཡང་ཡང་བསྐྱར་རླུང་དེ་སླེབས་རོགས། ཨ་ནི་དེ་རྗེས་ལ་ཡང་དཀྲུག་དཀྲུག་བཏང་ཡོང་། དཀྲུག་དཀྲུག་བཏང་འགྲོ་དུས་ག་ས་ག་རེ་ཆགས་ཡོད་ཟེར་ན་ཤི་ཚར་བའི་རྗེས་ལ་ཨ་ནི་བར་དོ་གི་དེ་སླེབས་ཡོང་གི་རེད། ང་ཚོ་བར་དོ་ལ་འགྲོ་དུས་ག་ས་ང་ཚོ་ལ་གཟུགས་པོ་དཔེ་ཕྲ་བ་ཅིག་ཡོད་རེད་ལབ་ཡོད། བར་དོ་སེམས་ཅན་དེ་ཚོ་ཕར་ཚུར་མཐོང་གི་རེད་བས། ཏོ་ད་ན་ཡ་རེད་ཟེར་ནས་ཀ་བ་ར་ཨ་པོ་ལ་ཡ་ཤེས་རེད། བར་དོ་སེམས་ཅན་དེ་ཚོ་མཐོང་གི་རེད། བླ་མ་དེ་ཚོ་གཟིགས་ཀྱི་རེད་ལབ་ཀྱི་ཡོད་རེད་བ། ང་ཚོ་གིས་མཐོང་གི་མ་རེད། གང་ཡིན་ཟེར་ན་ཁོ་གཟུགས་པོ་དེ་འདྲ་ཡོད་མ་རེད། བྱས་ཙང་ང་ཚོ་མཚམས་མཚམས་དཔེ་ཆ་དེ་ཚོ་ནང་དེ་བཤད་ཀྱི་རེད། བར་དོ་སེམས་ཅན་གྱི་ཅ་ལག་དེ་ཚོ་མར་ནས་ཡར་དབོར་ཡ་ཐབས་ཤེས་བྱེད་ཀྱི་རེད། ཡིན་ན་ཡར་བསྐུར་ཚར་བ་ཡིན་ན་ཡང་ཅ་ལག་མར་ཤོར་ཚར་ཟེར། ཁོ་དཔེ་སེམས་པ་སྐྱོ་པོ་རེད་ཟེར། ག་རེ་རེད་ཟེར། ང་ག་རེ་བྱ་རེད་ཟེར་ནས་གཟུགས་པོ་རེད། འོ་བྱས་ཙང་དེ་ཁོ་རང་ཁོ་རང་གི་གཟུགས་པོ་ཅིག་ཡོད་རེད་ད། ཁོ་རང་ཁོ་རང་གི་གཟུགས་པོ་ཅིག་ཡོད་རེད། དེ་གང་ཡིན་ཟེར་ན་ཤ་དང་ཁྲག་གི་མ་རེད། ཁོ་ཡིད་ཀྱི་རང་བཞིན་ཟེར་དུས་ག་ས། ཡིད་དེ་ལ་ཁོ་རང་ཁོ་རང་ལ་ཡང་རྣམ་པ་ཅིག་ཡོད་རེད་ད། གདུང་བ་དང་ག་རེ་ཡིན་ན་ག་རེ་ཡིན་ན་ཤར་ཡ་ཡོད་རེད། དེ་གང་ལྟར་ང་ཚོ་གི་ཐུག་ཡ་མེད་པ་ད་མཚམས་མཚམས་ང་ཚོ་ག་ལ་ཟེར་ན་བར་དོའི་སེམས་ཅན་དེ་ཕར་ཚུར་འགྲོ་དུས་ཀྱི་རྡོ་རྗེ་གདན་ལ་ཡང་ཐུག་གི་རེད་ལབ་ཡོད། རྡོ་རྗེ་གདན་མཆོད་རྟེན་ནི་བསྐོར་ནས་འགྲོ་དགོས་ཟེར། ཡིན་ན་དེ་རྡོ་རྗེ་གདན་མཆོད་རྟེན་ནི་མ་རེད། མར་འོག་ལ་རྡོ་རྗེ་རྒྱ་གྲམ་ཅིག་ཡོད་རེད་ལབ་ཡོད། དེ་གི་སྐད་ཆ་རེད། གང་ལྟར་དེ་འདྲ་ལུས་ཀྱི་ཡོད་རེད། ནམ་རྒྱུན་ང་ཚོ་ཤི་ན་ཧ་གོ་ན་འདྲ་མ་གོ་ན་འདྲ། དགའ་ན་འདྲ་མ་དགའ་ན་འདྲ། གང་ལྟར་དེ་ག་རང་འགྲོ་ཡ་རེད་ད། ཤེས་སོང་ང་། ནང་པ་གཞི་བཞག་བྱས་པ་ཡིན་ན་དེ་ག་རང་འགྲོ་ཡ། གསང་སྔགས་ལ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། བར་དོ་སེམས་ཅན་ཤར་ཡ་བྱུང་ན་ནམ་རྒྱུན་ང་ཚོ་ག་རེ་ཟེར་ན། ང་སྐྱེ་བ་རྗེས་མ་ལ། དུད་འགྲོ་ལ་སྐྱེ་ཡ་ཡིན་ན་བར་དོ་དེ་དུད་འགྲོ་རྣམ་པ་ལ་ཤར་འགྲོ་འདུག་བ། གང་འཚམ་ཅིག་ནི། གླང་པོ་ལ་སྐྱེ་ཡ་ཡིན་ན་གླང་པོ་ནང་བཞིན་ཤར་འགྲོ་འདུག་བ། ཡིན་ན་ཡང་གསང་སྔགས་ལ་ག་རེ་བྱེད་ཀྱི་རེད་ཟེར་ན། ནམ་རྒྱུན་ནས་ང་ཚོ་ལྷ་སྒོམ་སྒོམ་སྒོམ་ཤི། སོ་སོ་སོ་ཧ་གོ། ཨོ་སྐྱིད་པ་སྣང་བ་དམར་ལམ་པ་གཅིག་ག་རེ་ཟེར་སྣང་བ་དཀར་ལམ་པ་དེ་ཚོ་ཤར། འོད་གསལ་ཤར་སོང་། དེ་དུས་སྐབས་སུ་འོད་གསལ་དེ་ངོས་ཟིན་ཐུབ་ན། ད་སྟོང་ཉིད་རྟོགས་ཡག་གི་དུས་ཚོད་ཡག་ཤོས་དེ་དེར་ལ་ཡོད། ང་རང་ཚོ་སེམས་ངོ་རྟོགས་སེམས་ངོ་རྟོགས་ལ་ཡོད། ནམ་རྒྱུན་སེམས་ངོ་ག་འདྲ་ཡོད་པ་ཧ་གོ་རང་གོ་གི་མ་རེད་ད། ཡིན་ནའི་ཤི་དུས་སྐབས་སུ་སེམས་ངོ་དེ་རྟོགས་ཡ་ཐབས་ཤེས་བྱས་པ་ཡིན་ན་ད་གོ་སྐབས་ཡག་ཤོས་རེད། གང་ཡིན་ཟེར་ན་དེ་དུས་སྐབས་སེམས་ངོ་ཁོ་རང་གི་དཔེ་གསལ་པོ་མཐོང་དུས། ད་ལྟ་ང་ཚོ་འདོད་ཆགས་ཞེ་སྡང་ཁེངས་པ་དང་བུ་དང་བུ་མོ་དང་འདྲ་མི་འདྲ་དྲན་ཏེ་སེམས་ངོ་མཐོང་གི་ཁོ་རང་མེད། སེམས་ངོ་ཁོ་རང་རྦད་ཁོ་རང་སྒྲིབ་བསྡད་རེད་ད། ཟླ་བ་སྤྲིན་གྱིས་བསྒྲིབས་པ་ནང་བཞིན་སྐབས་དེ་དུས་གསལ་པོ་གསལ་རྐྱང་མཐོང་གི་རེད། དེ་བྱས་ཙང་གལ་སྲིད་དེ་དུས་སྐབས་སུ་རེད་ད། གལ་སྲིད་དེ་དུས་སྐབས་སུ་སེམས་དེ་རྟོགས་ཐུབ་པ་ཡིན་ན། ད་ཕལ་ཆེར་ཚད་མཐོན་པོ་སླེབས་ཚར་ད། དེ་ཚད་མཐོན་པོ་སླེབས་ན་སེམས་དེ་སེམས་ངོ་རྟོགས་ཡོང་དུས་སྐབས་སུ་ནི་འཁྲུལ་མ་སོང་། ཧ་གོ་སོང་། ཧ་གོ་དུས་སྐབས་སུ་ད་ཡེ་ཤེས་ཆགས་ཚར་ད། བརྒྱ་ཆ་50་འགྲོ་གི། འོ་དེ་དུས་སྐབས་སུ་ད་སངས་རྒྱས་ཀྱི་ཡེ་ཤེས་དང་འདྲ་བོ་ཆགས་ཀྱི་རེད། མཁྱེན་སོང་། སངས་རྒྱས་ཀྱི་ཡེ་ཤེས་དང་འདྲ་བོ་ཆགས་ཀྱི་རེད། དེ་རྗེས་བཞིན་སངས་རྒྱས་ཀྱི་ཡེ་ཤེས་དང་འདྲ་བོ་ཆགས་རོགས། དེའི་རྗེས་ལ་ད། དེ་ག་རང་གི་སངས་རྒྱས་ཐུབ་མ་རེད། དེའི་རྗེས་ལ་ད། མི་དཀྱུས་མ་ཡིན་ན་ཤི་ཚར་རྗེས་ད་བར་དོ་གི་ལུས་ལེན་གི་ར། ཡིན་ན་ཡང་ང་ཚོ་ཉམས་ལེན་བྱེད་མཁན་ལྷག་པར་དུ་ནཱ་རོ་ཆོས་དྲུག་ཉམས་ལེན་བྱེད་མཁན་དེ་ནང་ནས་ཀྱང་སྒྱུ་ལུས་ཉམས་ལེན་བྱེད་མཁན་ཡིན་ན་དེའི་རྗེས་ལ་ད་བར་དོའི་ལུས་ད་གླང་གོག་དང་ཤ་བ་དང་ད་མི་དང་དེ་ཆགས་དང་ལམ་སང་ཁོ་རང་ཀྱེ་རྡོར་ལ་ཡར་ལངས། ང་བདེ་མཆོག་ཆགས་ཟེར་ནས་མི་རེད། ད་ནམ་རྒྱུན་སོ་སོ་ལ་ཉམས་ལེན་ཡག་པོ་ཡིན་ན་སྐབས་དེ་དུས་སྐབས་སུ་ནི་དགྱེས་རྡོར་གྱི་རྣམ་པ་ལ་ལངས་ཐུབ་ཀྱི་རེད། བདེ་མཆོག་གི་རྣམ་པ་ལ་ལངས་ཐུབ་ཀྱི་རེད། ཕག་མོ་གི་རྣམ་པ་ལ་ལངས་ཐུབ་ཀྱི་རེད། སོ་སོ་གི་ལུས་དེ་ཕག་མོ་གི་རྣམ་པ་ལ་ཆགས་ཚར་ན། ཕག་མོ་གི་རྣམ་པ་ལ་ཆགས་ཚར། བདེ་མཆོག་གི་རྣམ་པ་ལ་ཆགས་ཚར་ན་ཡང་ཡེ་ཤེས་ཅིག་ཡོད་ར། ཡང་དེ་ལས་སླ་བོ་ཆགས་ཚར། གང་ཡིན་ཟེར་ན་ལུས་ཁོ་རང་ཡག་པོ་ཆགས་ཚར། ལུས་ཡག་པོ་ཡིན་ན་སེམས་ཡག་པོ་ཡོད་རེད། དེ་འདྲ་ཅིག་ཡིན་དུས་སྐབས་སུ་སངས་རྒྱས་གོ་འཕང་ཐོབ་ཡ་དེ་སྟབས་བདེ་བོ་ཞིག་ཡོད་ལ། ད་ཡོད་ནི་མེད་ན་སངས་རྒྱས་ནི་སྐུ་ཡི་ཡོན་ཏན་ཐུགས་ཀྱི་ཡོན་ཏན་དེ་ལམ་སང་ཤོར་ཀ་བཏང་ཡ་མེད་ད། ད་མདོ་ལ་དེ་ཡོད་མ་རེད། མདོ་ལ་ཤི་ན་ཤི་རེད། སོང་མ་ལ་ལྟ་ཡ་རེད་ད། འོད་དཔག་མེད་ཀྱི་ཞིང་ཁམས་ལ་སྐྱེ་བར་ཤོག་མི་འཁྲུགས་ལ་སྐྱེ་བར་ཤོག་བར་དོ་ལ་འཇིགས་སྐྲག་མེད་པར་ཤོག་ཡིན་ན་ཡང་ང་ཚོ་གསང་སྔགས་ལྷག་པར་དུ་ནཱ་རོ་ཆོས་དྲུག་དེ་དུས་ཉམས་ལེན་བྱེད་མཁན་ནི་ད་གོ་སྐབས་དྲག་ཤོས་དེ་ཁོ་རང་དེ་ལབ་གི་ཡོད། དེ་བྱས་ཙང་། སངས་རྒྱས་ཀྱི་སྐུ་སྒྲུབ་ཀྱི་དེ་ལ་སྒྱུ་ལུས་དེ། སངས་རྒྱས་ཀྱི་སྐུ་སྒྲུབ་ཀྱི་ད་བར་དོ་གི་རྣམ་པ་འདྲ་བོ་ཅིག་ཡོད་རེད། ཡིད་ཀྱི་རང་བཞིན་ཅིག་ཡོད་རེད། དེ་ལ་སྒྱུ་ལུས་ལབ། དེ་གི་སངས་རྒྱས་ཀྱི་སྐུ་སྒྲུབ། བདེ་སྟོང་གཉིས་མེད་ཀྱི་ཡེ་ཤེས་ཅིག་ཡོད་རེད་བ། འོ་གི་དེ་གི་སངས་རྒྱས་ཀྱི་ཐུགས་སྒྲུབ། དེ་བྱས་ཡིན་དུས་སྐབས་སུ་ཕ་ཇོ་ནི་སྒྱུ་ལུས་དེ་བསྟན་གྱི་རེད། ཕ་ཇོ་ནི་སྒྱུ་ལུས་བསྟན་གྱི་རེད་ལབ་དུས་སྐབས་སུ་གཙོ་བོ་གསང་འདུས་མ་གཏོགས་གཞན་པ་གཤིན་རྗེ་གཤེད་དང་འཇིགས་བྱེད་ལ་ཡོད་མ་རེད། ཤེས་སོང་ཨ། ཕ་ཇོ་ནི་གཙོ་བོ་སྒྱུ་ལུས་དེ་བསྟན་གྱི་རེད། མ་གྱུར་ནི་གཙོ་བོ་དེ་བདེ་སྟོང་གཉིས་མེད་ཀྱི་ཡེ་ཤེས་བསྟན་གྱི་རེད། མ་གྱུར་ནི་སྒྱུ་ལུས་མ་བསྟན་མ་རེད། བྱས་ཙང་མ་གྱུར་ནི་སྒྱུ་ལུས་དེ་དཔེ་ཉུང་ཉུང་ཤོས་བསྟན་ཡིན་ཟེར། མཁའ་འགྲོ་རྒྱ་མཚོ་ལ་ཡོད་རྒྱུ་རེད། དེ་ནི་ཏོག་གསུངས་ཡིན་ཟེར། གཞན་པ་ཁག་པོ་ཡིན་ཟེར། ནི་བདེ་སྟོང་གཉིས་མེད་ཀྱི་ཡེ་ཤེས་དེ་ཕ་རྒྱུད་ནས་མང་པོ་བསྟན་ཡོད་རེད། ཨོ་བསྟན་ཡོད། ཡིན་ན་གཙོ་བོ་བདེ་མཆོག་ནང་བཞིན་བསྟན་ཡིན་པ། བདེ་མཆོག་དང་དགྱེས་རྡོར་ནང་བཞིན་བསྟན་ཡིན་པ། དེ་བྱས་ཙང་ཨ་ནི་ག་རེ་གསུང་གི་རེད་ཟེར་ན། རྗེ་ཙོང་ཁ་པ་གི་གསུང་སྟངས་ལ་རེད་ད། སྒྱུ་ལུས་དེ་སངས་རྒྱས་ཀྱི་གཟུགས་སྒྲུབ་བྱེད་ཡིན། ཧ་གོ་སོང་། སངས་རྒྱས་ཀྱི་སྐུ། ཨ་ནི་བདེ་སྟོང་གཉིས་མེད་ཀྱི་ཡེ་ཤེས་དེ་སངས་རྒྱས་ཀྱི་ཐུགས་ཐོབ་ཡ་དེ་ཡིན། སངས་རྒྱས་ཀྱི་སེམས། དེ་ནི་ག་སུ་སྐུ་སྒྲུབ་བྱེད་དེ་ལ་ཕ་རྒྱུད་ལབ་ཀྱི་ཡོད། སྐུ་སྒྲུབ་བྱེད་ཅིག་ཡོད་རེད་བ། དེ་ལ་ཕ་རྒྱུད་ལབ། ཐུགས་སྒྲུབ་བྱེད་ཅིག་ཡོད་རེད་བ། དེ་ལ་མ་རྒྱུད་ལབ་ཀྱི་ཡོད། གང་ཡིན་ཟེར་ན། ལུས་དེ་ཕོ་བྱས་རེད་བ། ལུས་དེ་གཙོ་བོ་ད་ཕོ་དང་མོ་གཉིས་ནས་ཕོ་ཤུགས་ཆེ་བ་བྱས། ཨ་ནི་སེམས་དེ་གཙོ་བོ་ཕོ་དང་མོ་གཉིས་ལ་ནི་མོ་ཤུགས་ཆེ་བ་འདྲ་བོ་ཅིག་རེད། རྒྱུ་མཚན་གང་ཡིན་ཟེར་ན་དཔེར་ན་ང་རང་ཚོ་ད་ལྟ་དེ་རེད་བ། མི་གཅིག་རེད་ད། མི་གཅིག་དཔེར་ན་བཀྲ་ཤིས་ཕོ་རེད་མོ་རེད་ལབ་ན། ལུས་ཀྱི་སྒོ་ནས་བཞག་པ་རེད་མ་གཏོགས་སེམས་ཀྱི་སྒོ་ནས་བཞག་ཡ་ཡོད་མ་རེད། བཀྲ་ཤིས་དཔེ་ཕྲག་དོག་ཆེན་པོ་འདུག་བུ་མོ་ཡིན་ཟེར་ན་འགྲིག་གི་མ་རེད། ཨ་ནི་ཚེ་རིང་དཔེ་ག་རེ་ཟེར་དགོས། འདྲ་མ་འདྲ་དྲན་ཡ་མང་པོ་འདུག་བུ་མོ་རེད་ལབ་ན་འགྲིག་གི་མ་རེད། བུ་རེད་ལབ་ན་འགྲིག་གི་མ་རེད། འོ་དེ་བྱས་ཙང་ང་རང་ཚོ་གི་ཕོ་དང་མོ་བཞག་ཡ་གི་རྒྱུ། ཕོ་དང་མོ་བཞག་བྱེད་ཅིག་ཡོད་རེད། གཙོ་བོ་དེ་ག་རེ། ལུས་དེ་རེད། སེམས་དེ་མ་རེད། དེ་བྱས་ཙང་ཕ་རྒྱུད་གཅིག་བྱས་པ། གཞན་པ་དེ་ག་རེ་ཟེར་ན་ཁོང་རྣམ་པ་གིས་དེ་གསུངས་ཀྱི་རེད། ད་ལྟ་དེ་ད་ངས་ད་དྲང་པོ་བཤད་ན་ད་ལྟ་དེ་གསལ་པོ་རང་ཆགས་ཡོད་མ་ཧ་མ་སོང་ད། གཅིག་དེ་ག་རེ་ཟེར་ན་ནམ་རྒྱུན་ང་ཚོ་སྔོན་མ་འདྲ་བོ་ཆ་བཞག་པ་ཡིན་ན། ཨ་མ་གཅིག་ལ་རེད་ད། ཁྱོ་ག་གཉིས་ཡོད་པ་བྱས་རེད་བ། སྤོ་གཅིག་ཡོད་ན་ཁྱོ་ག་དེ་ཡང་། རྒྱ་གར་གཅིག་དང་རྒྱ་མི་གཅིག་ཡོད་པ་བྱས་རེད་བ། སྐྱེ་དམན་དེ། ཨ་མ་དེ་བོད་པ་ཡིན་ག་བྱས་ན། སྤོ་དེ། བུ་ག་རེ་ཟེར། སྤོ་དེ་རྒྱ་རེད་རྒྱ་མི་རེད་ལབ་ཡ་བརྗོད་རེད། དེ་སྔོན་མ་དེ་རེད་དོ། དེ་མར་ད་དེ་སྐད་ཆ་དེ་ཡང་དཔེ་དེ་ཏོག་ཙམ་དེ་ཆགས་སོང་། དཔེར་ན་རྒྱ་གཅིག་དང་དབྱིན་ཇི་གཅིག་ཡོད་པ་ཅིག་ཤོད་རེད་བ། གནའ་སྔ་མ་རྒྱ་གཅིག་དང་དབྱིན་ཇི་གཅིག་ཆང་ས་བརྒྱབ་ནས་སྤུ་གུ་གཅིག་སྐྱེས་པ་ཡིན་ན། སྤུ་གུ་དེ་མི་རིགས་ག་རེ་རེད་ཟེར་ཡ་དེ། ཨ་ཕ་མི་རིགས་ག་རེ་ཡིན་མིན་དེ་སྐད་ཆ་རེད་དོ། ཨ་མ་ཇུས་གཏོགས་ཁོ་རང་མི་འདུག་ཕ་རྒྱུད་རང་། ཕ་རྒྱུད་མ་རྒྱུད་ལབ་ཡོད་ར། པེ་ཊར་ནལ་མེ་ཊར་ནལ་གང་ཅི་ལབ་ཡོད་ར། དབྱིན་ཇི་ཐོག་ནས་དེ་རང་འགྲོ་འདུག་བ། དེ་ཡིན་དུས་ཀ་ནམ་རྒྱུན་ང་ཚོ་ག་རེ་ལབ་ཀྱི་རེད་ཟེར་ན། ད་ལྟ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བརྗོད་རོགས། སྟོང་ཉིད་རྟོགས་པའི་ཡེ་ཤེས་བརྗོད་རོགས། དེ་ང་ཚོ་གི་མ་རེད། གང་ཡིན་ཟེར་ན། དེ་ང་རང་ཚོ་ད་ཉན་ཐོས་ཡིན་ན་འདྲ་འདུག་ཐེག་པ་ཆེན་པོ་ཡིན་ན་འདྲ་འདུག་གསང་སྔགས་ཡིན་ན་འདྲ་འདུག་དེ་ཚོ་ཆ་ཚང་ལ་དགོས་ཡ་ཅིག་རེད། དེ་གི་ཁྱད་པར་འབྱེད་ཐུབ་ཡ་མ་རེད། དེ་ཚོ་ཆ་ཚང་ཁྱད་པར་འབྱེད་ཡ་དེ་དཔེར་ན། སྤུ་གུ་གཅིག་ཕ་ག་རེ་ཟེར། སྤུ་གུ་གཅིག་མི་རིགས་ག་རེ་ཡིན་མིན་ཁྱད་པར་འབྱེད་མཁན་དེ། དེ་གི་ཨ་ཕ་ལ་བལྟ་དགོས་པ་ནང་བཞིན། ཨ་ནི། གང་ཟག་གཅིག་རེད་ད། ཉན་ཐོས་དང་ཨ་ནི་ག་རེ་ཟེར། ཉན་ཐོས་དང་དེ་ནི་ཐེག་པ་ཆེན་པོ་དང་དེ་ག་རེ་འདུག་ལྟ་ཡ་ཆོག་རོ། དེ་ཡང་གཙོ་བོ་དེ་ཤེས་རབ་དེ་མ་རེད། ཐབས་དེ་རེད། ད་ཡིན་ན་དེ་ཚོ་ཏོག་ཙམ་མགོ་རྙོག་པོ་འདུག་ར། དགོངས་དག་ར་བ། གང་ལྟར་དེ་འདྲ་བཤད་ཡོང་དུས་ག་ས། ཨ་ནི་ང་ཚོ་ག་ལ་རེད་ཟེར་ན། ལུས་དང་སེམས་དེ་གཉིས། གཙོ་བོ་ལུས་དེ་ཐབས་བྱེད། ཐབས་དེ་གཙོ་བོ་ཕ་བྱེད། སེམས་དེ་གཙོ་བོ་ཤེས་རབ་བྱེད། ཤེས་རབ་དེ་གཙོ་བོ་མ་བྱེད། ཕ་རྒྱུད་ནང་ན་ནི་སངས་རྒྱས་ཀྱི་ལུས་དེ་སྒྲུབ་བྱེད་དུ་བསྟན་པ་ཡིན་སོང་ཙང་ཨ་ནི་ཕ། ཕ་ལབ། དེ་གི་རྒྱུད་དེ་ལ་ཕ་རྒྱུད་ལབ། མ་རྒྱུད་ནི་སངས་རྒྱས་ཀྱི་གཙོ་བོ་ཡེ་ཤེས་དེ་སྒྲུབ་བྱེད་དུ་བསྟན། ཡེ་ཤེས་དེ་ལ་མ་ལབ། དེ་བྱས་ཙང་ནི་མ་རྒྱུད་ལབ་ཀྱི་རེད། ད་དེ་ཏོག་ཁྱེད་རྣམས་མཁྱེན་ཟིན། ཁག་པོ་རང་ཡིན་གྱི་རེད། ཡིན་ནའི་ད་ང་རང་གིས་ཧ་ཅང་གསལ་པོ་རང་ཞུ་ཐུབ་ཡིན་མིན་ཨང་མོ་སོ། ཡིན་ནའི་ད་ཁྱེད་རྣམ་པ་གིས་གནས་སྐབས་དེ་ཡང་ཅིག་དགོངས་ན་ཡང་རྗེས་མ་ག་ལེ་ག་ལེ་ཐུགས་བསམ་བཞེས་རྒྱུ་ཡོད་ཀྱི་རེད་དྲན་རོགས། དེ་གཞན་པ་དེ་ག་རེ་ཟེར་ན། ད་དེ་ས་སྐྱ་དང་དེ་ནི་བུ་སྟོན་དང་ཁོང་རྣམ་པ་གིས་གཅིག་གསུང་གི་རེད། དེ་ཡང་ཡང་མཚམས་མཚམས་ཕན་ཐོགས་པོ་རེད་ཞུ་ཡོད་རེད། ད་དེ་ཚོ་ཡང་དེ་རེད། ད་གོ་ཡ་ཡོད་རེད། ཁྱབ་པ་ཡོད་མ་རེད། ཡིན་ན་ཡང་ཏོག་ཙམ་ཕན་ཐོགས་པོ་རེད་ཡོད་རེད། དེ་ལ་ག་རེ་གསུང་གི་རེད་ཟེར་ན། ཕ་རྒྱུད་ལ་ད་ལྟ་ལྷ་སྒོམ་མི་འདི་ག་ཟེར་དེ། ད་ལྟ་ ས་ཆུ་མེ་རླུང་ཡོད་པ་དེ་ཚོ་སྒོམ། དེ་སྒང་ལ་ནི་རབ་ཡོད་མ་རེད། རབ་དང་ས་ཡི་དཀྱིལ་འཁོར་ཆུ་ཡི་དཀྱིལ་འཁོར་གཅིག་ཡོད་རེད། མེའི་དཀྱིལ་འཁོར་གྲུ་གསུམ་དང་གང་གང་ཡོད། དེ་བྱས་ཨ་ནི་དེ་སྒང་ལ་ད་ལྟ་དེ་བདེ་མཆོག་ལ་རི་རབ་ཀྱི་སྒང་ལ་ཨ་ནི་རྡོ་རྗེ་རྒྱ་གྲམ་ཨ་ནི། ད་གཞི་ནས་གཞལ་ཡས་ཁང་སྒོམ་གྱི་འདུག་བདེ་མཆོག་ལ་ཡོད་རེད། རི་རབ་ཏུ་ཡོད་རེད། ཕ་ཆོས་ལ་གསང་འདུས་ལ་དེ་ཡོད་མ་རེད། ཡིན་ནའི་ད་ངས་ཁྱབ་པ་ཡོད་མ་རེད་ལབ་ཡའི་རྒྱུ་མཚན་གཅིག་ཡང་དེ་རེད་ད། ཕལ་ཆེར་དེ་འདྲ་བལྟ་རོགས། འཇིགས་བྱེད་ལ་རེད་ད། འཇིགས་བྱེད་ལྷ་དགུ་བྱེད་མཁན་ད་ལྟ་བཀའ་བརྒྱུད་ནང་ཚོ་ན་ཡོད་པ་དེ་ལ་ཕལ་ཆེར་རི་རབ་འདུག་འགྲོ་དྲན་སྲིད། གང་ལྟར་ཡང་ལྷ་དང་པོ་བསྒོམས་ནས་ནི་ས་ཆུ་རླུང་མེ་དེའི་སྒང་ལ་ནི་དཀྱིལ་འཁོར་སྒོམ་ཡ་བྱོས་རོགས། གཞལ་ཡས་ཁང་སྒོམ་ཡ་བྱོས་རོགས། གཞལ་ཡས་ཁང་སྒོམ་ཡ་དེ་རི་རབ་ཀྱི་རྩེ་ལ་སྒོམ་ཡ་དེ་ཨ་ནི་མ་རྒྱུད་བྱས། རི་རབ་མེད་པ་དེ་ཕ་རྒྱུད། ད་དེ་ཡང་ཁྱབ་པ་ཡོད་མ་རེད། དེ་རྗེས་ལ་ལྷ་གཙོ་བོ་བཞུགས་པ་དང་ལྷ་གཙོ་བོ་བཞེངས་པ་ལ་ཡ་བྱོས། ཁྱབ་པ་ཡོད་མ་རེད་ད། ཡིན་ན་གོ་ཡ་ཡོད་རེད། བཞེངས་པ་དེ་མ་རྒྱུད། བཞུགས་པ་དེ་ཕ་རྒྱུད། གསང་བ་འདུས་པ་བཞུགས་འདུག་མང་ཆེ་བ་བཞུགས་ཡོད་རེད། གཤིན་རྗེ་གཤེད་དང་འཇིགས་བྱེད་དེ་ཚོ་བཞེངས་བསྡད་ཡོད་ད། ཡིན་ན་ཡང་གསང་འདུས་དེ་རྡོ་རྗེ་གསང་འདུས་ལུགས་གཞན་པ་འཇམ་པོ་རྡོ་རྗེ་ལ་ཡོད་རེད། དེ་ཡང་བཞུགས་བསྡད། དེ་བྱས་ཙང་ཨ་ནི་ལྷ་གཙོ་བོ་བཞེངས་བསྡད་མཁན་དེ་མ་རྒྱུད་རེད། བཞུགས་བསྡད་མཁན་དེ་ཕ་རྒྱུད་རེད། ཡིན་ན་ཡང་ཁྱེད་རྣམ་པ་དེ་དྲན་ཡ། དེ་བཞེངས་བསྡད་མཁན་ཆ་ཚང་མ་རྒྱུད་མ་རེད་ད། བྱ་རྒྱུད་ལ་བཞེངས་ཆོག་རེད། རྣལ་འབྱོར་བླ་མེད་ཡིན་པ་གང་ཞེ་ན་ཨ་ནི་བཞེངས་བསྡད་ན་ད་ཕ་རྒྱུད་ཡིན་པ་གི་བརྒྱ་ཆ་མང་ཡོད། ད་དཔེར་ན་ང་རང་ཚོ་ཧ་གོ་བ་ན་ནི་བདེ་མཆོག་དེ་བཞེངས་བསྡད་རེད། ཡིན་ནའི་བདེ་མཆོག་ཁ་ཤས་ཅིག་ཡོད་པ། བདེ་མཆོག་འཁོར་ལོས་སྒྱུར་བ་ཟེར་ཡ་དང་། བདེ་མཆོག་རྡོར་དབྱིངས་ཟེར་ཡ་དང་། དེ་ཚོ་ཁ་ཤས་ཅིག་དེ་ཚོ་བཞུགས་བསྡད་ཡོད། ཡིན་ན་ཡང་གཞན་པ། དཔེར་ན་བདེ་མཆོག་བཞེངས་བསྡད་རེད། བདེ་མཆོག་དེ་བཞེངས་བསྡད་རེད། དེ་ལུགས་ཀྱི་བདེ་མཆོག་དེ་བཞེངས་བསྡད་རེད། ཨ་ནི། འཇིགས་གཏོར་བཞེངས་བསྡད་རེད། སངས་རྒྱས་སྟོང་པ་བཞེངས་བསྡད་རེད། མ་ཧཱ་མ་ཡ་བཞེངས་བསྡད་རེད། ཡིན་ན་ཡང་ཁྱབ་པ་ཡོད་མ་རེད་ལབ་ཡིན་ད། དཔེར་ན་གདན་བཞི་བཞུགས་བསྡད་ཡོད། ཁྱབ་པ་མི་འདུག་ཡིན་ནའི་གོ་ཡ་ཡོད་རེད་ད། བྱས་ཙང་། ད་དེ་ད་གིན་ཞུ་བ་ནང་བཞིན་རེད། ཡིན་ན་ཁོང་རྣམ་པ་དེ་གསུང་གི་རེད། ཁོང་རྣམ་པ་སྤྱིར་བཏང་མང་པོ་ཅིག་གསུང་གི་རེད། ད་དེ་ནང་བཞིན་ཕ་རྒྱུད་མ་རྒྱུད་གཉིས་ཀྱི་ཁྱད་པར་དཔེ་མང་པོ་གསུངས་ཡོད། དེ་ལ་རྗེ་ཙོང་ཁ་པ་དང་ང་ཚོ་ཀརྨ་བཀའ་བརྒྱུད་ཀྱི་མཁས་པ་དཔལ་ཁང་ལོ་ཙཱ་བ་དང་དེ་ཚོ་གིས་དགག་པ་ཡག་ཐག་ཆོད་བརྒྱབ་ཡོད། ཡིན་ན་ཡང་ངས་སྤྱིར་བཏང་ནམ་རྒྱུན་དེ་ཚོ་ཏོག་ཕན་ཐོགས་པ་འགྲོ་མཐོང་གི་ཡོད། ཁྱབ་པ་མེད་ན་གོ་བ་འདུག་དྲན་གི་ཡོད། ཁོང་རྣམ་པ་དགག་པ་དེ་ག་རེ་བརྒྱབ་རེད་ཟེར་ན་ག་རེ་བྱས་ནས་བརྒྱབ་རེད་ཟེར་ན་ཁྱབ་པ་ཡོད་མ་རེད། ཡིན་ན་ཡང་ཏོག་ཙམ་གོ་ཡ་ཕན་ཐོགས་པ་འགྲོ་གི་ཡོད་རེད། ད་དེ་ནས་འཁོར་ཕོ་མང་བ་དེ་ཕ་རྒྱུད་ཟེར། གསང་འདུས་ཀྱི་འཁོར་དེ་ཚོ་མང་ཆེ་བ་ཕོ་རེད། མོ་མང་བ་དེ་མ་རྒྱུད་ཟེར། དཔེར་ན་ད་བདེ་མཆོག་མང་ཆེ་བ་མོ་རྐྱང་རེད། ལྷ་ལྔ་ཡིན་ན་མོ་རྐྱང་འཁོར་དེ། མ་ཧཱ་མ་ཡ་མོ་རྐྱང་འཁོར་དེ། སངས་རྒྱས་སྟོང་པ་མོ་རྐྱང་འཁོར་དེ་རེད། འཇིགས་གཏོར་མོ་རྐྱང་འཁོར་དེ་རེད། འཇིགས་གཏོར་ཆ་ཚང་མ་རེད། ད་འཇིགས་གཏོར་ལྷ་དགུ་དེ་མོ་རྐྱང་གི་འཁོར་དེ། དེ་ག་ནང་བཞིན་ད་གདན་བཞི་མང་ཆེ་བ་ལྷ་མོ་རྐྱང་རེད། འོ་དེ་བྱས་ཙང་ལྷ་མོ་མང་བ་དེ་མ་རྒྱུད་ཟེར་བ། དེ་ཡང་གཞན་པ་ཅིག་དེ་བཤད་ཡོད། དུར་ཁྲོད་མེད་པ་དང་དུར་ཁྲོད་ཡོད་པ་གི་ཁྱད་པར་གཅིག་བཤད་ཡོད། དུར་ཁྲོད་ཡོད་པ་དེ་མ་རྒྱུད་ཟེར་བ། དུར་ཁྲོད་ཡོད་པ་དེ་མ་རྒྱུད། གཞལ་ཡས་ཁང་སྒོམ་དེ་སྐབས་སུ་དཀྱིལ་འཁོར་གྱི་མཐའ་སྐོར་ལ་དུར་ཁྲོད་ཡོད་པ་ཞིག་ཡོད་རེད་བ། འོ་དེ་མ་རྒྱུད་ཟེར་བ། དུར་ཁྲོད་ཡོད་པ་དེ་མ་རྒྱུད། དུར་ཁྲོད་མེད་པ་དེ་ཕ་རྒྱུད་ཟེར། ད་ཡིན་དེ་གཞལ་ཡས་ཁང་དེ། དེ་ཡང་ཡང་ཐོག་མཐོང་སྣང་གནང་ན་ཡག་པོ་འདུག་དྲན། བྱ་རྒྱུད་ལ་གཞལ་ཡས་ཁང་སྒོམ་ཡས་ཀྱི་ལུགས་སྲོལ་ཡོད་ས་མ་རེད། བྱ་རྒྱུད་ལ་ཞིང་ཁམས་རང་སྒོམ་ཡ། ཞིང་ཁམས་དེ་ཡུལ་ནང་བཞིན་རེད་བ། ས་ཆ་དཔེ་མེ་ཏོག་དང་གཅིག་ཡོད་རེད། བྱ་རྒྱུད་ཀྱི་ལྷ་དེ་ཚོ་མང་ཆེ་བ་སྒོམ་དུས་སྐབས་སུ་དེ་རེད། མེ་ཏོག་པད་མ་དང་གཅིག་ཡོད་རེད། དེ་ཚོ་ཞུ་ཤར་མེ་ཏོག་པད་མ་བཅས་དེ་ནས་མཚོ་དང་དེ་ནས་རི་རབ་དང་དེ་ཚོ་དཔེ་སྙིང་རྗེ་རི་རྗེ་ཚེ་སྒོམ་གི་རེད། ཡིན་ནའི་ཁང་པ་གཅིག་གི་ནང་ལ་གཡས་གཡོན་དབུས་འོ་དེ་ཡོད་མ་རེད། མཁྱེན་སོང་། བྱ་རྒྱུད་ལ་ཞིང་ཁམས་དེ་རེད། སྤྱོད་རྒྱུད་ནི་ཡང་གཞལ་ཡས་ཁང་དེ་རེད། གཞལ་ཡས་ཁང་དེ་དཔེར་ན་ར་ལུང་འདྲ་བོ་ཆ་བཞག་ན་ཞིང་ཁམས་དེ་བྱས་རེད་བ། དཔལ་ཆེན་ཆོས་གླིང་འདྲ་བོ་ཆ་བཞག་ན་གཞལ་ཡས་ཁང་དེ་རེད། དཀྱིལ་འཁོར་དེ་རེད། དེ་བྱས་ཙང་སྤྱོད་རྒྱུད་ནི་རྣལ་འབྱོར་རྒྱུད། རྣལ་འབྱོར་བླ་མེད། རྣལ་འབྱོར་བླ་མེད་དང་ད་དེ་ཚོ་མང་ཆེ་བ་ཞིང་ཁམས་སྒོམ་ཡས་རེད་བ། ད་བླ་མེད་ལ་དཀྱིལ་འཁོར་དེ་མ་གཏོགས་ཡང་ཞིང་ཁམས་སྒོམ་ཡས་ལུགས་སྲོལ་ཞེ་དྲག་ཡོད་ས་མ་རེད། དཀྱིལ་འཁོར་ཁོ་རང་ནང་ཆ་ཚང་འདུས་ཚར་རེད། གཞན་པ་ཆ་ཚང་སྟོང་པ་ཉིད་ཆ། དཀྱིལ་འཁོར་ནང་ན་རང་ཆ་ཚང་གཅིག་ཡིན་གི་འདུག་བ། དེ་ནི་ག་ས་བདེ་མཆོག་དང་གཅིག་ཡོད་རེད་བ། དེ་ཚོ་ལ་ཨ་ནི་དུར་ཁྲོད་འདུག་བ། ཡང་དུར་ཁྲོད་མེད་མཁན་གཞན་པ་ཡང་མ་རྒྱུད་ནང་ན་ཁ་ཤས་འདུག་དྲན། གསལ་པོ་དྲན་གི་མི་འདུག་ར། གང་ལྟར་ཡང་ ཨ་ནི་དོན་གྲུབ་ཡོད་པ་དེ་མ་བརྗོད་བྱས་མེད་པ་དེ་ཕར་བརྗོད་བྱས་རེད་བ། དེ་རྗེས་ལ་ཡང་ངས་ད་གིན་དེ་ཞུ་གི་ཡིན་ཅིག་ཞུ་ཡིན་དྲན་སོང་། ད་དོན་དག་རྡོག་རྡོག་ཅིག་ཞུ་བཞག་ན་རེད་བ། དེ་ལྷག་པར་དུ་ཇི་ལྟར་རྒྱལ་བ་རིགས་ལྔ་དེ་གཙོ་བོ་ད་རྣལ་འབྱོར་རྒྱུད་ནས་གསུང་གི་ཡོད་རེད། བླ་མེད་ནས་ཐུག་སོང་ན་རེད། ད་ཆ་ཚང་རྒྱལ་བ་རིགས་ལྔ་ལ་རྒྱབ་སྐྱོར་རྐྱང་རེད། ཆ་ཚང་རྒྱལ་བ་རིགས་ལྔ་ལ་རྐྱང་རྒྱབ་སྐྱོར་རེད། ཉོན་མོངས་པ་ལྔ་རྒྱལ་བ་རིགས་ལྔ། ཕུང་པོ་ལྔ་རྒྱལ་བ་རིགས་ལྔ། ཨ་ནི་ཁམས་ལྔ་ད་ས་ཁམས་ཆུ་ཁམས་ནམ་མཁའ་ཁམས་མེ་ཁམས་རླུང་ཁམས་ཡོད་རེད། དེ་ཚོ་ཆ་ཚང་དེ་སྦྱར། དེ་ནི་དེ་ཚོ་ཆ་ཚང་ཡང་སྦྱར་སྟངས་དེ་ག་རེ་ཟེར་ན། དཔེར་ན་ད་ལྷ་དེ་ཚོ་བཀུག་ཡོང་དུས་སྐབས་སུ་མང་ཆེ་བ་དེ་མི་བསྐྱོད་པ་རེད། གསང་འདུས་འདྲ་བོ་ཆ་མཁན་མི་བསྐྱོད་པ་ཁོ་རང་རང་དཀྱིལ་མ་ལ་ཡོད་རེད་བ། མི་བསྐྱོད་པ་རང་། གཞན་པ་ཡང་བདེ་མཆོག་འདྲ་བོ་དང་དེ་ཚོ་ཆ་མཁན་ལ་ཡང་ལྷ་ཁོ་རང་ཡང་མི་བསྐྱོད་པ་དང་རིགས་གཅིག་པ་འདྲ་བོ་ཅིག་ཆགས་བསྡད་རེད་བ། དེ་ཡིན་དུས་སྐབས་སུ་སྤྱོད་རྒྱུད་དང་། ག་རེ་དགོས། སྤྱོད་རྒྱུད་དང་རྣལ་འབྱོར་རྒྱུད་ལ་རྣམ་པར་སྣང་མཛད་དེ་དཀྱིལ་མ་ལ་བྱས། ཤར་ཕྱོགས་ལ་མི་འཁྲུགས་པ་བྱས། ལྷོ་ཕྱོགས་ལ་རིན་ཆེན་འབྱུང་གནས་བྱས། ཨ་ནི་ནུབ་ཕྱོགས་ལ་འོད་དཔག་མེད། བྱང་ཕྱོགས་ལ་དོན་ཡོད་གྲུབ་པ་རེད་འགྲོ། རྣལ་འབྱོར་བླ་མེད་ལ་ཐུག་དུས་སྐབས་སུ་མི་བསྐྱོད་པ་དཀྱིལ་མ་ལ་ཤོར་ཚར། རྣམ་པར་སྣང་མཛད་ཀྱི་ས་ཆ་དེ། བྱས་ཙང་རྣམ་པར་སྣང་མཛད་དེ་ཤར་ལ་བཞུགས་དགོས་ད། རྣམ་པར་སྣང་མཛད་དེ་ཤར་ལ་བྱས་རོ། མི་བསྐྱོད་པ་དེ་དཀྱིལ་མ་ལ་བཞུགས། དེ་ཡང་དེ་ཏོག་ཙམ་གལ་ཆེན་པོ་འདུག་ཀྱང་སངས་རྒྱས་ལྔ་དེ། ད་བླ་མེད་ལ་དུས་ཆ་ཚང་ད་འདི་དབང་རེ་རེ་བསྐུར་ནས་མི་བསྐྱོད་པ་དེ་འོད་དཔག་མེད། རིན་ཆེན་འབྱུང་གནས། དོན་ཡོད་གྲུབ་པ་ད་གཅིག་ཡོད་རོ། དེ་རེ་རེ་ཁོ་རང་ཡོད་ཡོད་མེད་མེད་ཆ་ཚང་ཁོ་རང་རྒྱལ་བ་རིགས་ལྔ་ལ་སྦྱར་གི་རེད་ད། དེ་སྦྱར་ཡ་རྒྱུ་མཚན་དེ་ག་རེ་ཟེར་ན། ཡོད་ཡོད་མེད་མེད་ཆ་ཚང་ཨ་ནི་སངས་རྒྱས་རེད། དེ་གི་ཆེད་དུ་སྦྱར་གི་ཡོད་ད། ད་མི་བསྐྱོད་པ་ནམ་རྒྱུན་ཤར་རེད། ཨ་ནི་འོད་དཔག་མེད་དེ་ནམ་རྒྱུན་ནུབ་རེད། དེ་རྒྱུ་མཚན་གང་ཡིན་ཟེར་ན་ད་ལྟ་འོད་དཔག་མེད་ཀྱི་མདོ་ཡི་ནང་ལོགས་ལ་འོད་དཔག་མེད་ཀྱི་ཞིང་ཁམས་དེ་ནུབ་ཕྱོགས་ལ་ཡོད་རེད་གསུངས་རེད་བ། ཨ་ནི་མི་བསྐྱོད་པ་དེ་མི་འཁྲུགས་པ་དང་ལྷ་གཅིག་པ་གཅིག་རྐྱང་རེད། མི་འཁྲུགས་པ་གི་མདོ་ཡི་ནང་ལོགས་ལ་ནི་མི་འཁྲུགས་པ་གི་ཞིང་ཁམས་དེ་ཤར་ལ་ཡོད་རེད་གསུངས་རེད་བ། དེ་ཡིན་དུས་སྐབས་སུ་དེ་གཉིས་དཔེ་ཁྱད་པར་ཆེན་པོ་བྱས་རོགས། རྣམ་པར་སྣང་མཛད་དེ་དངོས་གནས་བྱས་ན་དཀྱིལ་མ་ལ་ཡོད་འཇོག་འདྲ་བོ་ཅིག་ཡིན་ནའི་ཕྱིས་སུ་མི་བསྐྱོད་པ་དེ་དཀྱིལ་མ་ལ་ཤོར་ར་དེ་རྣམ་པར་སྣང་མཛད་དེ་ཤར་ལ་བཞུགས་དགོས་ཀྱི། འོད་དཔག་མེད། ག་རེ་ཟེར་ད་ལྟ་དེ་རིན་ཆེན་འབྱུང་ལྡན་དང་དོན་ཡོད་གྲུབ་པ་གཉིས་དེ་རེད་ད། དོན་ཡོད་གྲུབ་པ་གཉིས་དེ་སྐད་གྲགས་ཞེ་དྲག་ཡོད་མ་རེད། ཡིན་ནའི་དེ་ནང་པ་ལ་ན་དེ་གཉིས་དང་པོ་དང་མདོ་ཡི་ནང་ལོགས་ལ་གཅིག་དེ་ག་རེ་ཟེར་དེ། རིན་ཆེན་འབྱུང་ལྡན་དང་དོན་ཡོད་གྲུབ་པ་གཉིས་དེ་སླེབས་ཡ་དེ་གཙོ་བོ། བསེ་རུ་རྔ་སྒྲ་ཡིན་ཟེར། བསེ་རུ་རྔ་སྒྲ་ལ་ཡི་དེ་ནང་ན་ཡོད་རེད་ལབ་འདུག་དེ་ནང་ན་ཡིན་ན་མཚན་གྱི་ཏོག་ཙམ་མ་འདྲ་བ་ཡོད་ཟེར། དེ་ནང་ན་དོན་ཡོད་གྲུབ་པ་གི་མཚན་དེ་ལ་རྔ་སྒྲ་ཟེར། རིན་ཆེན་འབྱུང་ལྡན་གྱི་མཚན་དེ་ལ་རིན་ཆེན་ཏོག་ཡིན་ན་ག་རེ་ཅིག་ཡོད་རེད་ཟེར། དེ་ནས་བཞིན་ད་ག་ལེ་གོ་ལེ་རྒྱལ་བ་རིགས་ལྔ་ད་གང་ལྟར་རྒྱལ་བ་རིགས་ལྔ་ལ་ཆ་ཚང་སྦྱར་དགོས་ད། དཔེར་ན་དེ་ལ་བཤད་སྟངས་ཅིག་ག་རེ་ཡོད་ཟེར་ན། ང་རང་ཚོ་ནམ་རྒྱུན་ལྷ་ག་རེ་བསྒོམ་པ་ཡིན་ན་ལྷ་ལྔ་ཡོད་པ་དེ་གལ་ཆེན་པོ་རེད། ཕག་མོ་ལྷ་ལྔ། དགྱེས་རྡོར་ལྷ་ལྔ། དུས་གསུམ་མཁྱེན་པ་གི་ཐུགས་དམ་ལྔ་ཚན་ལྔ་དེ་ཚོ་ནི་ཆ་ཚང་ལྷ་ལྔ་ལྔ་འདུག་དེ་ཡོད་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། ང་རང་ཚོ་ལ་ཡང་ཨ་ནི་ཕུང་པོ་ལྔ། ཉོན་མོངས་ལྔ། དེ་ཚོ་ག་རེ་ཡིན་ཡོད་རུང་འོ་དེ་ཚོ་ཆ་ཚང་ལྷ་ལྔ་གི་རྣམ་པ་ལ་ཡང་ཤར་ཡ་ཅིག་དེ་གི་ཆེད་དུ་ནི་ལྔ་ལྔ་ཡོད་པ་དེ་དཔེ་གལ་ཆེན་པོ་རེད་ལབ་ཀྱི་རེད། ད་དེ་རགས་པ་འདྲ་པོ་ཅིག་བྱས་རོགས། དེ་ནི། ད་ཕ་རྒྱུད་མ་རྒྱུད་གཉིས་ཀྱི་ཁྱད་པར་དེ་གང་ལ་གང་འཚམ་ཏོག་ཙམ་འགྲོ་བ་འདྲ་པོ་བྱས་ར། དེ་ཐ་མ་དེ་ལ་ད་ངས་ཅིག་ག་རེ་ཞུ་དྲན་ཟེར་ན། དེ་ནི་ཧིན་དུ་དང་ནང་པའི་གསང་སྔགས་གཉིས་ཀྱི་ཁྱད་པར་གྱིས། དཔེར་ན་ཁྱེད་རྣམ་པ་ད་ལྟ་དགོངས་ཀྱི་ཡོད་རེད། ད་མི་མང་པོ་ཅིག་གིས་ཧིན་དུ་དང་ནང་པ་གཉིས་འདྲ་བོ་རེད་ལབ་ཀྱི་ཡོད་རེད། དེ་ལྷག་པར་དུ་ཧིན་དུ་དང་ནང་པའི་གསང་སྔགས་གཉིས་དཔེ་འདྲ་བོ་འདུག་དེ་འདྲ་ལབ་ཀྱི་ཡོད་རེད་བ། ཡིན་ནའི་ང་གིས་དེར་ཏོག་ཙམ་ང་རང་ཚོ་གི་དོ་སྣང་སྤྲད་དགོས་ཏོག་ཙམ་འདུག་དྲན་སོང་། ཡིན་ནའི་ང་རང་ཚོ་ང་རང་གིས་ཞུ་དང་ཧ་གོ་གི་མེད་རེད་བ། ཡིན་ནའི་བཤད་ཐབས་འདྲ་བོ་ཅིག་བྱས་པ་ཡིན་ན། ཞིབ་འཇུག་པ་བྱེད་མཁན་དེ་ཚོ་མང་པོ་ཅིག་གིས་ཧིན་དུ་དང་ནང་པའི་གསང་སྔགས་གཉིས་འདྲ་བོ་ཞེ་པོ་འདུག་ལབ། ཁ་ཤས་ཁ་ཤས་ཀྱིས་ཁྱད་པར་མི་འདུག་ལབ་མཁན་དེ་འདྲ་ཡོད་རེད། ཇོ་བོ་རྗེ་གི་རྣམ་ཐར་ནས་ཁོང་སྔོན་མ་རྒྱ་གར་ལ་བཞུགས་དུས་སྐབས་སུ། ཧིན་དུ་དང་ད་ནང་པ་དེ་ནང་ཡོད་ཀྱི་ད་ནང་པའི་གསང་སྔགས་དེ་རེད་བ། དེ་དང་ཧིན་དུ་གཉིས་ཁྱད་པར་ཤེས་མཁན་ཁོང་དང་ཁོང་གི་བླ་མ་ཤཱནྟི་པ་ཡིན། དེ་གཉིས་མ་གཏོགས་གཞན་པ་མི་འདུག་གསུངས། འདྲ་བོ་ཞེ་པོ་ཡོད་རེད། འདྲ་བོ་ཞེ་པོ་ཡོད་རེད་དེ་ཡིན་ན་ཡང་གནད་འགག་འདྲ་བོ་གཙོ་བོ་དེ་ག་རེ་ཟེར་ན། ཨ་ནི། ཀུན་སློང་དང་ཐབས་ལམ་དང་དམིགས་ཡུལ་གསུམ་གྱི་རྗེས་ནས་ཏོག་ཙམ་གལ་ཆེན་པོ་འདྲ་བོ་འདུག་དྲན་གྱི་འདུག་གཙོ་བོ་དེ། ནང་པའི་གསང་སྔགས་དེ་རྩ་ཆེན་པོ་ཡིན་པའི་རྒྱུ་མཚན་དེ་ག་རེ་ཟེར་ན། ནང་པའི་གསང་སྔགས་དེ་ང་རང་ཚོ་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན་ཐབས་ལམ་ཅིག་རེད་ལབ་ཀྱི་ཡོད་རེད། ཐབས་ལམ་དེ། ང་རང་ཚོའི་དམིགས་ཡུལ་དེ་རེད་ད། དམིགས་ཡུལ་དེ་གཟུགས་པོ་བདེ་བོ་ཆགས་ཡ་དེ་ཡིན་ན། ཉལ་ན་བདེ་བོ་ཆགས་ན་འགྲིག་ཡོད་རེད། ལངས་ན་བདེ་བོ་ཆགས་ན་འགྲིག་ཡོད་རེད། ཡོ་ག་རྩེ་ན་མི་རེད། རྐང་ལག་བཅག་ན་འགྲིག་ཡོད་རེད། ཁ་ཤས་དཀའ་ལས་བརྒྱབ་ན་ཇིམ་ན་པད་ཁོ་རང་དངོས་གནས་དྲང་དྲང་བྱེད་ཀྱི་འདུག་དེ་ག་རེ་གཟུགས་པོ་བདེ་བོ་ཆགས་ཡ་ཆེད་དུ་རེད། ཐབས་ལམ་དེ་good and bad གལ་ཆེ་མ་རེད་བ། ཐབས་ལམ་དེ་ཡག་དང་མ་ཡག་ཟེར་དེ་ང་རང་ཚོ་ལ་དགོས་ཡག་གི་གྲུབ་འབྲས་དེ་གཏོང་ཐུབ་དང་མ་ཐུབ་རེད། གྲུབ་འབྲས་ཡག་པོ་ཞིག་དེ་གཏོང་ཐུབ་ན་ཐབས་ལམ་དེ་ཡག་པོ་རེད། གྲུབ་འབྲས་ཡག་པོ་མེད་ན་ཐབས་ལམ་དེ་ཡག་པོ་མ་རེད། ཡང་ན་གྲུབ་འབྲས་ཡག་པོ་ཅིག་ཡོད་ཡིན་ན་ཐབས་ལམ་དེ་གི་དེ་གྲུབ་འབྲས་དེ་གཏོང་མ་ཐུབ་ན་ཐབས་ལམ་དེ་ཡག་པོ་མ་རེད། དེ་བྱས་ཙང་ང་རང་ཚོ་གི་གསང་སྔགས་དེ་ག་རེ་ཟེར་ན་རིག་ཡག་གཙོ་བོ་འགྲོ་གི་དེ་ཐབས་ལམ་ཅིག་རེད། དེ་བྱས་ཙང་གསང་སྔགས་དེ་གིས་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་ཡོད། གསང་སྔགས་དེ་གིས་ང་རང་ཚོ་གི་ཉོན་མོངས་པ་དེ་ཚོ་མར་བཅོམ་ཐུབ་ཀྱི་ཡོད། གསང་སྔགས་དེ་གིས་ང་རང་ཚོ་སོ་སོ་ལ་ཕན་བཏགས་ཐུབ་ཀྱི་ཡོད། མི་གཞན་པ་ལ་ཕན་བཏགས་ཐུབ་ཀྱི་ཡོད་ན། ད་ཡག་པོ་རེད། ད་འགྲིག་ཚར་རེད། དེ་བྱས་ཙང་ང་རང་ཚོ་གི་ནང་པ་སངས་རྒྱས་པ་གི་གསང་སྔགས་དེ་རིག་ཡག་དེ་དམིགས་ཡུལ་དང་ཐབས། དམིགས་ཡུལ་དང་དགོས་ཆེད་དང་ཀུན་སློང་དང་དེ་ཚོ་ཆ་ཚང་ནང་པ་སངས་རྒྱས་པ་གི་ཐེག་པ་ཆེན་པོ་གི་མདོ་དང་གཅིག་པ་གཅིག་རྐྱང་རེད། ཐབས་ལམ་དེ་འདྲ་ཡིན། ནང་པ་སངས་རྒྱས་པའི་མདོ་ལ་ཡང་སེམས་ཅན་ཐམས་ཅད་ལ་ཕན་བཏགས་ཡ་ཆེད་དུ་རེད། ཐབས་ལམ་དེ་རང་རྒྱུད་ཀྱི་སྡུག་བསྔལ་ཡང་སེལ་བ། གཞན་ལ་ཕན་ཡང་བཏགས་ཡ་དེ་དགོས་ཀྱི་ཡོད་རེད། གཙོ་བོ་དེ་ཉོན་མོངས་པ་དེ་སྤང་དགོས་ཡོད་རེད། དམིགས་ཡུལ་དེ་ང་རང་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་རེད། སེམས་ཅན་གཞན་དག་སངས་རྒྱས་གོ་འཕང་ཐོབ་ཡ་རེད། འོ་ད་གསང་སྔགས་ཀྱི་ཕ་རྒྱུད་མ་རྒྱུད་བྱ་རྒྱུད་སྤྱོད་རྒྱུད་ག་རེ་བཤད་པ་ཡིན་ན་རེད་ད། འབབ་ས་དེ་དེ་རང་རེད། དེ་བྱས་ཙང་དེ་ཚོ་གི་ཆ་ནས་ནང་པ་གི་མདོ་དང་ཏག་ཏག་མཐུན་གྱི་ཡོད་ན། ནང་པའི་གསང་སྔགས་རེད། དེ་དང་མཐུན་གྱི་མེད། རྒྱབ་ཕྱོགས་ཆགས་སོང་ན། དཔེར་ན་ང་རང་ཚོ་གི་གསང་སྔགས་ཀྱི་ཉམས་ལེན་བྱེད་རོགས། གསང་སྔགས་ཉམས་ལེན་བྱེད་ཀྱི་དགོས་པ་རྒྱུ་མཚན་དེ་མཐུ་བརྒྱབ་ན་སུ་གཅིག་ཏག་ཏག་བཟོ་ཡ་ན་དེ་ནང་པའི་གསང་སྔགས་ཆགས་ཀྱི་ཡོད་མ་རེད་ད། ལྷ་དེ་ནང་པ་ཡིན་ན་ཡང་ནང་པའི་གསང་སྔགས་ཆགས་ཡོད་མ་རེད། གང་ཡིན་ཟེར་ན་ནང་པའི་ཆོས་ཀྱི་ཐབས་ལམ་ཆགས་ཀྱི་ཡོད་མ་རེད། ཀུན་སློང་ཁོ་རང་འཁྲུག་ཚར་རོ། ཡིན་ན་ཡང་གཙོ་བོ་དེ་རེད། ཧིན་དུ་གི་གསང་སྔགས་ལ་ཀུན་སློང་སྡུག་ཅག་དེ་ཧིན་དུ་གི་གསང་སྔགས་རེད། ཡག་པོ་དེ་ནང་པའི་གསང་སྔགས་རེད། དེ་ལབ་གི་མི་འདུག་ཡིན་ན་ངས་དེ་འདྲ་བལྟ་ཡོང་དུས་ག་ཟེར་ད། ཧིན་དུ་གི་གསང་སྔགས་དང་དེ་ཚོ་ལ་ཅིག་ཡིན་གཅིག་མིན་གཅིག་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་ཡ་ཡོད་ས་མ་རེད། ཡིན་གཅིག་མིན་གཅིག་སེམས་ཅན་ཆ་ཚང་ཕན་བཏགས་དགོས་ཟེར་ཡ་ཅིག་ར་ཆོ་བ་ན་དེ་ཡོད་ས་མ་རེད། ཇི་ལྟར་བསམ་བློ་བཟང་པོ་དེ་གལ་ཆེན་པོ་ར་ཡིན་ནས། ཡིན་ན་ནང་པའི་གསང་སྔགས་ལ་ཡིན་གཅིག་མིན་གཅིག་དགོས་ཀྱི་རེད་ད། ཀུན་སློང་གི་ཁྱད་པར་བ། ཐབས་ལམ་གྱི་ཁྱད་པར་དེ་དཔེར་ན་ད་ཧིན་དུ་འདྲ་བོ་ཆ་བཞག་ན་ཡང་། ཁ་ཤས་གནའ་སྔ་མོ་རྒྱ་གར་གྱི་དྲང་སྲོང་དེ་འདྲ་འདུག་ལོ་མང་པོ་དཀའ་ལས་བརྒྱབ། ལོ་མང་པོ་སྔགས་དང་མངོན་ཤེས་རྫུ་འཕྲུལ་གྲུབ་རྟགས་ཡོད་ནས་རླུང་ཏོག་ཙམ་ལངས་ནས་ཁོ་རང་ནང་མི་ཁོ་རང་རྩ་མེད་བཏང་ཤོག་འདུག་མཐུ་བརྒྱབ་ནས། ཡིན་ན་ང་ཚོ་ནང་པ་ལ་དེ་བྱས་ན་འགྲིག་གི་རེད། འགྲིག་མ་རེད། བླ་མ་གཅིག་གིས་དེ་འདྲ་བྱས་པ་ཡིན་ན་ད་རྦད་ཁོ་རང་ཞབས་འདྲེན་བྱས་རེད། རྦད་ཁོ་རང་ཞབས་འདྲེན་རང་རེད། ཆག་མ་ཆག་གི་ཅན་ཡིན། དེ་བྱས་ཙང་ཐབས་ལམ་དེ་ཨ་ནི་ང་རང་ཚོ་གི་ང་རང་ཚོ་ནང་པའི་གསང་སྔགས་དེ་འདོད་ཆགས་བེད་སྤྱོད་བཏང་ནས་འདོད་ཆགས་སྤང་ཐུབ་ན་ནང་པའི་གསང་སྔགས་ཆགས་ཡོད། སྤང་མ་ཐུབ་ན་ནང་པའི་གསང་སྔགས་ཆགས་ཡོད་མ་རེད། ཞེ་སྡང་བེད་སྤྱོད་བཏང་ནས་ཞེ་སྡང་སྤང་ཐུབ་ན་ནང་པའི་གསང་སྔགས་རེད། སྤང་མ་ཐུབ་ན་ནང་པའི་གསང་སྔགས་ལ་ཏག་ཏག་ཆགས་ཡོད་མ་རེད། ད་གང་ལྟར་ཐབས་ལམ་དེ་ཡོད་ར། ཐབས་ལམ་དེ་ཏག་ཏག་འགྲུབ་ཀྱི་ཡོད་མ་རེད། མཁྱེན་སོང་། དེ་དམིགས་ཡུལ་དེ་ག་རེ་ཟེར་ན་ད་སངས་རྒྱས་གོ་འཕང་ཐོབ་ཡས་དེ། གལ་སྲིད་ང་རང་ཚོ་གི་ནང་པའི་གསང་སྔགས་དེ་ཉམས་ལེན་བྱེད་ཅིག་དེ་ག་ཚོད་གྲོང་ཆོག་ལ་འགྲོ་ཡ་འགྲོ་དང་སྐད་གྲགས་ཆགས་ཡ་འགྲོ་དང་དེ་འདྲ་འགྲོ་བ་ཡིན་ན། དེ་ནི་ད་ནང་པ་རང་གི་གསང་སྔགས་དེ་གཙང་མ་གཙང་རྐྱང་ཆགས་ཡོད་མ་རེད། མི་བསྐྱོད་རྡོ་རྗེ་ག་རེ་བྱེད། མགོན་པོ་གི་སྒྲུབ་ཐབས་ཡིན་ན་གང་ཞིག་བྲིས་གནང་དང་དེ་ནང་ལ་ཁོང་ག་རེ་གསུངས་འདུག་ཟེར་ན། དེ་ནི་དཔེ་ཆོས་ཉམས་ལེན་པ་དང་དེ་ཚོ་གི་བར་ཆད་སེལ་ཡ་རང་གི་ཆེད་དུ་ཡིན། གལ་སྲིད་ཁ་ཤས་ཡང་འདི་ཉམས་ལེན་བྱས་ན་ཡང་དཔེ་ཞབས་བརྟན་ལ་འཇུག་ནས་ནི། བ་སི་ཏི་བ་ལ་ཞབས་བརྟན་ལ་འཇུག་ནས་ཡང་སྐད་གྲགས་བཟོ་དགོས་དྲན་ན། ཨང་ཏག་ཏག་བཟོ་ཤོག་རེད་ཅིག་ལ་གསུངས་པ། དེ་ནང་བཞིན་ནི་དེ་ཚོ་དམིགས་ཡུལ་དང་གཅིག་རེད། དེ་ཚོའི་ཆ་ནས་ནི། གང་ལྟར་ནང་པའི་གསང་སྔགས་དེ་དངོས་འབྲེལ་ཁོ་རང་ངས་གཙོ་བོ་ཅིག་ག་རེ་དྲན་གྱི་འདུག་ཟེར་ན། ང་རང་ཚོ་གི་ནང་པའི་གསང་སྔགས་དེ་ཅིག་ཐབས་ལ་འགྲོ་བ། དཔེར་ན་གསང་སྔགས་ལ་གསང་སྔགས་དེ་བེད་སྤྱོད་ལོག་པ་ཆགས་མ་སོང་བ། གསང་སྔགས་ལ་ཅིག་ལྷ་ཡན་ཡན་ཞབས་ཞུ་ཡོད་དུས་སྐབས་སུ་ང་རང་ཚོ་དེ་སྒོམ་དུས་སྐབས་སུ་ཨ་ལས་འདོད་ཆགས་ཆེ་རུ་འགྲོ་བ་ཡིན་ན་དེ་སྡུག་རུ་འགྲོ་བ་རེད་བ། ངས་མཚམས་མཚམས་དེ་དྲན་གྱི་འདུག་ད་ལྟ་གཤིན་རྗེ་གཤེད་ཟེར་དེ་སྤྱིར་བཏང་ག་རེ་ཟེར་ན། གཤིན་རྗེ་ཟེར་དེ་འཆི་བདག་གཤིན་རྗེ་རྒྱལ་པོ་ཟེར་དུས་སྐབས་སུ་མི་གི་སྲོག་འཕྲོག་མཁན་མི་བསད་མཁན་ད་ཡོད་ན་མེད་ན་ཅིག་རེད་བ། དེ་གི་དགྲ་ཡིན་པ་སོང་ཙང་གཤིན་རྗེ་གཤེད་ལབ་རེད་བ། དེ་བོད་ནང་སྔོན་མ་ག་རེ་བྱས་ཟེར་ན། གཤིན་རྗེ་གཤེད་ཉམས་ལེན་བྱེད་མཁན་དེ་ཚོ་གི་མཐུ་བརྒྱབ་ནས་མི་གཅིག་བསད་བཞག་ཡོད། ཁོ་རང་གཤིན་རྗེ་ཆགས། གཤིན་རྗེ་འདྲ་བོ་འདྲ་བོ་ཆགས། དེ་ང་རང་དེ་ནང་བཞིན་ཆགས་སོང་ན་ཡང་ཏོག་ཙམ་འགྲིག་ཡོད་མ་རེད། དེ་བྱས་ཙང་ད་དེ་གི་ཏོག་ཙམ་བྲོ་བ་བྱས་བ། དེ་ནས་ཡིན་ན་ང་ད་རེས་དངོས་འབྲེལ་ཁ་ཤས་ང་རང་གི་གསལ་པོ་ཡང་ཞུ་ཐུབ་ཡོད་མ་རེད་ལ། ང་རང་གི་རེ་བ་ལ་ཡང་ད་རེས་ཉི་མ་ཁ་ཤས་ནས་བཤད་ན་ར་ཁྱེད་རྣམ་པ་གི་ཕ་རྒྱུད་མ་རྒྱུད་དང་བྱ་རྒྱུད་སྤྱོད་རྒྱུད་དང་རྒྱུད་སྡེ་བཞི་ཆ་ཚང་གསལ་པོ་གསལ་རྐྱང་འགོ་ཚུགས་ཀྱི་རེད་ཟེར་གི་རེ་བ་དེ་ང་ལ་ཡིན་ནས་ཁྱེད་རྣམ་པ་གི་དེ་འདྲའི་དཔེ་ག་རེ་ཟེར་རེ་དོགས་ཆེན་པོ་གནང་ཡས་གནང་གི་མ་རེད། དེ་གནང་དགོས་ཡས་མ། ཁོ་ཉི་མ་གསུམ་བཤད་སོང་གང་ཁོ་ཅིག་འགོ་ཚུགས་མ་སོང་དེ་གསུང་ཡས་མ། གང་ཟེར་ན་ང་ཚོ་དེ་ག་ཚོད་སྡུག་ནས་ལོ་15་ཙམ་ལ་དཀའ་ལས་བརྒྱབ་ནས་ད་མཐའ་མ་ཐབས་ཆག་ཐབས་ཆག་ཏོག་ཏོག་འགོ་ཚུགས་ཡོད་ད། ད་དཔེར་ན་ངས་ད་ལྟ་བཤད་ཡོད་དེ། ང་འདྲ་བོ་ཆ་བཞག་ན་མཚམས་མཚམས་དགོང་དག་ཆུ་ཚོད་དང་པོ་ཙམ་ལ་བས་རེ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 ་མགོ་མ་ཚོས་ནས་ཁོ་རང་དེ་ག་བ་ག་ས་ནས་ཚད་ནས་མི་འདས། དེ་འདྲ་བྱས་ཡོད་དེ། ཉི་མ་གསུམ་ནང་འགོ་ཚུགས་སོང་དེ་སྐྱིད་པོ་རེད། ཡིན་ན་ཡང་ག་ཚོད་འདུག་ན་རེད། ད་ང་ག་དྲན་འདུག་ཟེར་ན་ང་ཚོ་གི་གོ་མྱོང་མེད་པ་དེ་མ་ཆགས། རྒྱུད་སྡེ་བཞི་ཡོད་རེད། ཨ་ལས་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མེད་རྒྱུད་རེད་བ། ཨ་ལས་ཕ་རྒྱུད་མ་རྒྱུད། ངོ་མ་ང་ཚོ་ཞེ་དྲག་ཏུ་དྲན་གྱི་མ་རེད། རྒྱུད་སྡེ་བཞི་འདྲ་བོ་ཅིག་དེ་རིན་པོ་ཆེ་གཅིག་གསུངས་སོང་ཟེར་བ། གཅིག་རུ་སྒྲུབ་ཕུག་བླ་མ་གཅིག་གསུངས་སོང་ཟེར། ལིང་ཏོང་གིས་ངོ་མ་གཅིག་བཤད་སོང་ཟེར། ཞེ་དྲག་མགོ་རུ་ཚོས་མ་སོང་ན། ད་ཕྱོགས་གཅིག་ནས་བསམ་བློ་བཏང་ན་ད། བཤད་ཡག་གི་ལས་འགན་དེ། དེ་མ་ཤེས་ད་དབུ་གཙོ་བོ་རིན་པོ་ཆེ་བྱས། ཨ་ནི་མཁན་པོ་དགའ་དབང་དང་ད་ང་ཚོ་དགེ་རྒན་ཟེར་བ་རེད། དགེ་རྒན་ཚོ་གིས་ད་ལྟ་བར་དུ་བཤད་མྱོང་མེད་ན་ང་ཚོ་ནོར་འཁྲུལ་རེད། ཡང་ཁྱེད་རྣམ་པ་གིས་ཉན་མྱོང་མེད་ན་དེ་ང་ཚོ་ནོར་འཁྲུལ་མ་རེད་ད་དེ། རེད་བ། ང་དཔལ་ཆེན་ཆོས་གླིང་ལ་བསྡད་ནས་ང་དེ་ཆོ་ག་མ་ཤེས་ན་ཁྱེད་རྣམ་པ་ནོར་འཁྲུལ་མ་རེད། དེ་ང་རང་ནོར་འཁྲུལ་རེད། མ་རེད་བ། དེ་ཡིན་དུས་ག་ས་ནི། ང་རང་གིས་ད་རེས་དུས་ཚོད་ལ་གོ་སྐབས་དམ་འཛིན་བྱས་ནས་ཉི་མ་ཁ་ཤས་ཤིག་བཤད་རོགས། ཡིན་ན་ཡང་ད་ད་རེས་ཁྱེད་རྣམ་པ་གིས་ཡང་ག་ཚོད་འདུག་ན་ཡང་ད་ཕ་རྒྱུད་མ་རྒྱུད་བྱ་རྒྱུད་སྤྱོད་རྒྱུད་དང་གཉིས་མེད་རྒྱུད་དང་དེ་ཚོ་གོ་བསྡད་དུས་ག་ས་ཡང་རྗེས་མ་ང་རང་ཚོ་ཡང་དུས་ཚོད་རག་དུས་ག་ས་ཡང་བསྐྱར་ང་ཚོ་བཤད། ཡང་བསྐྱར་ང་ཚོ་བགྲོ་གླེང་བྱེད། རབ་བྱུང་བ་ཡིན་ན་རེད། ད་ང་གི་རེ་བ་དེ་ག་རེ་ཟེར་ན་ད་རེས་ཀྱི་རེ་བ་དེ། རྗེས་མ། རྒྱལ་དབང་ཀརྨ་པ་གིས་བཀའ་ཆོས་མུ་མཐུད་ནས་གནང་གི་རེད། ཨ་ནི། ང་རང་ཚོ་གི་རིན་པོ་ཆེ་གི་སྐུ་མདུན་ནས་ཞུས་ན་རེད་ད། ང་གི་རྨང་གཞི་འདྲ་བོ་དེ་བཏང་ཡིན་ཐབས་ཤེས་བྱེད་ཀྱི་ཡོད། རྨང་གཞི་བཏིང་ཚར་རྗེས་ལ་དངོས་གནས་མ་འོངས་པ་ལ་ང་རང་ཚོ་གི་ག་ཚོད་ཐུབ་ཐུབ་དེ་ཚོ་སྦྱང་ཡ་དེ་དཔེ་གལ་ཆེན་པོ་རེད། དེ་མ་གཏོགས་གཞན་པ་ང་རང་ཚོའི་ག་རེ་ཟེར། དཔེ་ཆ་ལྟ་ཟེར་དུས་ག་བཤད་གྲྭ་འདྲ་བོ་དང་ཅིག་ཡོད་རོ། ཉམས་ལེན་བྱེད་ཟེར་དུས་ག་སྒྲུབ་ཁང་དང་། ཨ་ནི། ཚོགས་གྲྭ་ཟེར་དུས་ག་ག་རེ་ཟེར་དུས་ག་དཔེ་ཆ་མ་བཏང་མཁན་ཉམས་ལེན་མི་བྱེད་མཁན་བསམ་བློ་ཞིག་བཏང་ན། དེ་ལ་པད་ད་ཁོ་རང་ནོར་རོ། ད་དེ་གོ་བ་དེ་ད་གོ་བ་ལོག་པ་དེ་ད་ང་སྔ་མ་གཅིག་གི་ལབ་མྱོང་། ཁ་ལག་བཟོ་ཡ་དེ་བུ་མོ་གིས་བཟོ་དགོས་ལབ་ནས་ག་པར་བྲིས་བཞག་དེ་དེབ་དེ་ངས་མེ་སྲེག་བཏང་ཡིན་ཟེར། དེ་ནང་བཞིན་གཅིག་རེད་ད། གྲྭ་ཚང་གི་དཔེ་ཆ་བཏང་མ་རེད་ཟེར་དེ་དེབ་གཅིག་ནང་བྲིས་བཞག་ན་དེབ་དེ་མེ་སྲེག་བཏང་ཡ་རེད་ད། ལྷག་པར་དུ་ཁྱེད་རྣམ་པ་འདྲ་བོ་ཆ་བཞག་ན། ང་འདྲ་བོ་ཆ་བཞག་ན་ད། ད་གིན་ངས་དེ་བཤད་སོང་། བདེ་མཆོག་ལ་དེ་རབ་ཀྱི་སྒང་ལ་གཞལ་ཡས་ཁང་སྒོམ་དགོས་རེད་ཟེར། ཨ་ནི་གསང་འདུས་ཡོད་མ་རེད་ཟེར་ཡ་བརྗོད་ལ། ང་ཚོ་ཏག་ཏག་དཀའ་ལས་བརྒྱབ་ནས་ཁོ་རང་དེ་བྱེད་པ་རེད། བདེ་མཆོག་ལ་ལྷ་དེ་ཚོ་སྐུ་མདོག་ཕྱག་མཚན་དེ་ཚོ་ག་འདྲ་རེད། ང་ཚོ་དཔེ་དཀའ་ལས་བརྒྱབ་ནས་ད། ཁྱེད་རྣམ་པ་ག་དེ་བདེ་མཆོག་གི་དེ་བདག་བསྐྱེད་མདུན་བསྐྱེད་ཆ་ཚང་བློ་ལ་འགྲོ་བསྡད་རེད་གང་། དེ་ལ་གོ་བ་ཏོག་ཙམ་དང་ཉམས་བཏང་ཡ་རོགས་ནི་ཆོག་ཁྱེད་རྣམ་པ་གི་སློབ་སྦྱོང་དེ་ང་ལ་ཡང་ད་ནི་ཉམས་བཏང་ཡ་རོགས་ནི། བདེ་མཆོག་དང་ཕག་མོ་དེ་ཚོ་གི་སྐུ་མདོག་དང་རྒྱན་ཆ་དང་ཅི་ཡོད་རོགས་དེ་ཚོ་རེ་བཞིན་དུ་ཁོ་རང་ཕར་བཤད་བཞག་ད། མི་དེ་ཚོ་བོད་ཁོ་རང་སྐྱབས་སུ་མཆི་དྲན་ཕེར་བ་གོ་གད་པ་ཞུ་བ་རེད་འདུག་ཡིན་ན་ཁྱེད་རྣམ་པ་གི་གནད་འགག་ཆུང་ཆུང་ཅིག་ད་བླངས་ཡོད་མ་རེད། བློ་ནི་ཆ་ཚང་ཟིན་ལ་རེད། བྱེད་སྟངས་ཆ་ཚང་ཤེས་ནས། ཡིན་ནའི་གནད་འགག་གཅིག་པུ་ལ་དོ་སྣང་བྱེད་ཀྱི་ཡོད་མ་རེད། དེ་ཅི་ཙམ་ཡོད་པ་དེ་ནུས་པ་ཞིག་ལ་མཐོང་གི་མ་རེད། ནུས་པ་མ་མཐོང་ཡིན་ཕྱིན་ཉམས་ལེན་གྱི་ནུས་པ་མ་མཐོང་བ་རེད། མིག་མདུན་ལ་ད་རྫིག་པོ་བྱེད་ཡ་མ་རེད་ལ། ཡིན་ན་གཙོ་བོ་ད་ཉམས་རྫིག་པོ་བྱེད་ཡ་ད་མ་རེད། ཡིན་ན་སོ་སོ་གི་དེ་གི་མགོ་ཅིག་ཚུགས་པ་ཡིན་ན་བྲོ་བ་ཆོད་ན་འདྲ་ཡིན། ང་འདྲ་བོ་ཆ་བཞག་ན་རེད་ད། ང་སྔོན་མ་ཚོགས་ལ་འགྲོ་མེད། ཚོགས་ལ་འགྲོ་ཡ་དང་ཉོ་ཕར་ཕར་བྱས་ཡོད། དེང་སང་ཡིན་ན་ང་ཚོ་ཚོགས་ལ་ཤོག་ལབ་ཀྱི་མ་རེད། ཡིན་ན་ང་རང་འགྲོ་རེད་ཞོགས་ཀས་ནང་། རྒྱུ་མཚན་ག་རེ་བྱས་ན་རྒྱུ་མཚན་གཅིག་ལ་རེད། སྔོན་མ་ང་ཚོགས་ལ་འགྲོ་ཡ་བསྡད་ཡིན་ན་རྒྱུ་མཚན་ག་ཡིན་ཟེར་ན་ང་མགོ་ཚུགས་མེད། ད་ལྟ་ང་ཚོགས་ལ་འགྲོ་བའི་རྒྱུ་མཚན་གཅིག་ལ་ག་ཡིན་ཟེར་ན་ང་མགོ་ཚུགས་འདུག་ཏོག་ཏོག་དེ་ག་ལ་ད་དུང་མགོ་ཚུགས་སྙིང་བྲོ་འདུག་ཚུགས་པ་དེ་ཡག་པོ་ཚུགས་སྙིང་བྲོ་འདུག་བྱས་ཙང་ང་ཚོགས་ལ་འགྲོ་བའི་བྱས་ཙང་ང་སྐྱིད་པོ་ཡོད་ད། དེ་བྱས་ཙང་ཨ་ནི་ཁྱེད་རྣམ་པ་གི་དེ་ཚོ་གནད་འགག་ནས་ཧ་གོ་བ་ཡིན་ན་ཕྱོགས་གཅིག་ནས་ཉམས་ལེན་དཔེ་ཡག་པོ་ཆགས་ཀྱི་རེད། སོ་སོ་གི་ཉམས་ལེན་ཡག་པོ་ཆགས་ཀྱི་རེད། ཕྱོགས་གཅིག་ནས་དངོས་འབྲེལ་ཁོ་རང་བསྟན་པ་ལ་ཞབས་ཕྱི་ཆགས་ཀྱི་རེད། གདན་ས་ཆེན་པོ་གི་གྲྭ་པ་ཟེར་དུས་ག་ཚོད་ཅིག་ཡོད་རོ། ལན་པོ་དོ། དེ་མ་གཏོགས་གཞན་པ་ཁ་ཤས་དགོན་པ་ཆེན་པོ་དེ་འདྲ་ཁ་ཤས་ཀྱིས་དེ་དབང་བསྐུར་ཡ་དང་སྒྲུབ་མཆོད་དང་དེ་འདྲ་ག་ཚོད་བདེ་མཆོག་འཇིགས་གཏོར་དེ་ཚོ་ཐང་ག་ཁོ་རང་ནོར་བསྡད་ཡོད་ད། དེ་ཚོ་ཞབས་འདྲེན་རེད་དེ། བདེ་མཆོག་རྦད་ཁོ་རང་བློ་ལ་ཁོ་རང་སྒྲུབ་ཡ་ད། ཞལ་གསུམ་ཕྱག་བཞི་ག་རེ་ཡིན་ན་འདྲ་ད། ཞལ་བཞི་ཕྱག་12་པ་ཡིན་ན་འདྲ་ད། ཞལ་གཅིག་ཕྱག་གཉིས་པ་འདྲ་བློ་ལ་ཁོ་རང་སྒྲུབ་ཡ་ཡིན་ན་ཐང་ག་ལྟར་ཧ་ཁོ་རང་གོ་གི་ཡོད་མ་རེད། དེ་འགྲིག་མི་འདུག་དེ་ཚོ་ང་ཚོ་ཕྱོགས་གང་ཅིའི་ཐད་ནས་རེད་པས་ཁྱེད་རྣམ་པ་དེ་ཐུགས་སྣང་གནང་རོགས། ངའི་རེ་བ་གཙོ་བོ་དེ་མ་འོངས་པ་ལ་རིན་པོ་ཆེ་དང་དེ་ཚོ་ལ་ཞུ། ཡང་ལྷག་པར་དུ་ད་རྒྱལ་བ་ཀརྨ་པ་བཀའ་ཆོས་གནང་བའི་དེ་དུས་སྐབས་སུ་ཐུགས་སྣང་གནང་དེ་འདྲ་བྱས་ད་ང་ཚོ་ཧ་རུ་བུ་རུ་བྱས་ནས་མི་འདུག་གང་དྲག་དྲག་གང་ཡང་ཡར་རྒྱས་བཏང་ཡ་དེ་གལ་ཆེན་པོ་རེད་འདུག་དྲན་སོང་། དེ་བྱས་ཙང་ཨ་ནི་ད་རེས་དེ་ཞུས་པ་ཡིན། ཡང་ཁྱེད་རྣམ་པ་མང་ཆེ་བས་མ་ཟད། འཛིན་གྲྭ་ལ་མང་པོ་དང་བླངས་ཀྱིས་ཕེབས་པ་ནང་བཞིན་ཐུགས་སྣང་གནང་། དེ་ཚོ་དཔེ་མ་སྲིད་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན་རོ།